བྱས་ཙང་ད་ཐེངས་ཀྱི་ང་ཚོ་སྒོམ་གྱི་སྐོར་ཏོག་ཙམ་བཤད་བསྡད་ཡོད་རེད་བ། བྱེད་དུས་སྒོམ་གྱི་འདི་དེང་སང་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་ཙང་རྣམ་པ་ཚོས་ཀྱིས་འདི་སྒོམ་ལ་དོ་སྣང་བྱས་ནས་སྒོམ་ཁྲིད་བྱེད་དེ་ཚོ་གལ་ཆེན་པོ་རེད་ཤག་ལྷག་པར་དུ་ང་ཚོ་ད་ངས་སྔོན་མ་ནས་འདི་འདྲ་དྲན་བསྡད་ཀྱི་ཡོད། ད་དགོན་པ་གྲྭ་ཚང་སོ་སོའི་ནང་ལ་ཆ་རྐྱེན་གྱིས་ད་ཉིན་རེའི་བྱེད་སྒོའི་ནང་ལ་སྐར་མ་གང་ལ་གང་འཚམ་ཅིག་དགེ་འདུན་པ་ཆ་ཚང་འཛོམས་ཏེ་ངས་སྒོམ་རྒྱབ་ཡས་འདི་འདྲ་ཡིན་ན་གཟི་བརྗིད་ཞེ་པོ་ཡོང་ས་རེད། ཁོ་ཕྱི་ལོགས་མི་ལྟ་ཡོང་དུས་ཁོ་རང་ནས་ཅིག་དག་སྣང་འདྲེན་པ་ཅིག་འདུག་བ། འོ་དེ་འདྲས་ཀྱི་གནད་འགག་འདུག་ཨ་ནི་སྒོམ་ཡས་ཁོ་ནི་ད་འཚེ་མེད་ཞི་འདུག་བྱས་ནས་སྒོམ་ཡས་ཡོང་གི་ཡོད་རེད། བྱམས་སྙིང་རྗེའི་ཐོག་ལ་སྒོམ་ཡས་ཡོང་གི་ཡོད་རེད། སྡུག་བསྔལ་གསུམ་གྱི་སྒང་ལ་སྒོམ་ཡས་ཡོང་གི་ཡོད་རེད། ད་དཔེ་དེ་ཚོ་ཚང་མ་སྒོམ་ཡས་རེད། ཁོ་དཔྱད་སྒོམ་འཇོག་སྒོམ་ག་རེ་བྱེད་དགོས་ན་སྒོམ་ཡས་རེད། ཨ་ནི་དེ་ཚོ་ད་རྣམ་པ་ཚོས་མཁྱེན་དང་མཁྱེན་མཁྱེན་པ་རེད། དེ་ཡིན་ན་ཕྱག་དཔེ་དེ་ཚོ་མང་ཙམ་གཟིགས་ན་ཁོ་ཧ་གོ་ཡོང་གི་རེད་བ། ཨ་ནི་ཁོ་ལུས་ཀྱི་འདུག་སྟངས་དེ་ཚོ་ད་ལྟ་མང་པོ་ཅིག་གིས་རྩེ་གཅིག་པའི་སྒོམ་དེ་དང་པོ་འགོ་བཙུགས་ཡོང་དུས་དབུགས་འབྱུང་རྔུབ་སྒང་ལ་སྒོམ་གྱི་འདུག་བ། དབུགས་ཕར་ཚུར་གྲངས་ཀ་བརྒྱབ་ནས། གྲངས་ཀ་བརྒྱབ་དུས་བསམ་བློ་འདི་སྣ་གི་རྩེ་འདི་དབུགས་ཕར་འགྲོ་ས་གི་རྩེ་འདི་ལ་བསམ་བློ་བཏང་། ཨ་ནི་དབུགས་འདི་ཕར་འགྲོ་བ་དང་ཚུར་འགྲོ་བ་དེ་ཁོ་གི་ད་གྲངས་ཀ་འགྲོ་བ་དེ་ཁོས་ངེས་པ་བྱས་ནས། ད་འདི་དངོས་གནས་བྱས་ན་སྒོམ་དངོས་གནས་འདི་ད་སྒོམ་འགྲོ་དང་འགྲོ་གི་རེད་དེ། སྒོམ་དངོས་གནས་དེ་མིན་པ་བྱས་ནས་དངོས་གནས་བྱས་ན་འདི་སྒོམ་ཡས་འདི་རྣམ་རྟོག་འཇོམས་བྱེད། དང་པོ་རྣམ་རྟོག་དཔེ་འཕྲོས་ནས་བསྡད་དེ་ད་འཁྲུག་བསྡད་ཡོད་རེད་བ། དེ་མ་རྣམ་རྟོག་འཇོམས་ཡས་ཆེད་དུ་རྣམ་རྟོག་ཆམ་ལ་ཕབ་པ་ཟེར་ཏེ་རྣམ་རྟོག་འཇོམས་བྱེད་ལ། ཨ་ནི་དབུགས་འགྲོ་འོང་འདི་ལ་སྒོམ། ཨ་ནི་དབུགས་འགྲོ་འོང་འདི་སྒོམ་ནས་རྣམ་རྟོག་དེ་མར་འཇམ་སོང་ན་གཞི་ནས་ཨ་ནི་དམིགས་པ་སོ་སོ་ག་རེ་སྒོམ་གི་ཡིན་ན་དེ་སྒང་ལ་སྒོམ་ཡས་དེ་འདྲ་ཟེར་རེད་འདུག་བ། ད་བྱེད་སྟངས་འདྲ་བོ་དེ་དེ་འདྲ་རེད་ཤག་ད་མ་མཁྱེན་དང་མཁྱེན་དགོས་ཀྱི་རེད་དེ། ཨ་ནི་ཁོ་ང་ཚོ་དཔེ་ཆ་ཞིབ་ཚགས་པོ་བཏང་བ་ཡིན་ན་ཨ་ནི་ལུས་གནད་འདི་ཚོ་ཁྱད་པར་ཞེ་པོ་ཅིག་གཟིགས་དགོས་རེད། ལུས་གནད་ད་ལྟ་ང་ཚོ་སྤྱིར་བཏང་ང་ཚོ་འདུག་སེ་བལྟས་བསྡད་པ་ཙམ་མ་ཡིན་པར་ལུས་གནད་འདུག་སེ་བྱས་བྱས་ད་འདི་བལྟས་པ་འདི་ལ་བཞག་ནས་འདུག་སེ་འདི་བཞག་ཡོང་དུས་ཁོ་རང་བཞིན་ཁོ་རང་གི་སྐེད་པ་ཡར་འདྲོང་པོ་ཆགས་ཡོང་གི་རེད་བ། སྐེད་པ་འདྲོང་པོ་ཆགས་ཡོང་ཡས། ཨ་ནི་ཁོ་ཡང་ཁ་ཤས་ཀྱིས་དེ་སྒོམ་རྒྱབ་དུས་སྐེད་པ་དཔེ་དེ་ཨུ་ཚུགས་ཞེ་པོ་བརྒྱབ་ནས་ཕར། ཨིན་ཇི་སྐད་མ་གསུངས་ན་འདི་ཊའིཊ་ཟེར་གྱི་འདུག་མཁྲེགས་པོ་རི་ཇིཌ་མཁྲེགས་པོ་དེ་འདྲ་བྱས་འདི་མ་རེད། སྒོམ་གྱི་དམིགས་ཡུལ་ཁོ་རང་སེམས་ལྷོད་པོ་དང་ལུས་ལྷོད་པོ་བཟོ་ཡས་དེ་རེད་བ། དེ་བྱེད་དུས་ཁོ་མཁྲེགས་པོ་ཞེ་པོ་བྱས་ན་འགྲིག་གི་མ་རེད། ཁ་ཐུག་ཁ་ཐུག་དགོས་ཡས་དེ་ད་གལ་ཆེན་པོ་བྱེད། ལུས་དྲང་ན་རྩ་དྲང་། རྩ་དྲང་ན་རླུང་དྲང་། རླུང་དྲང་ན་སེམས་དྲང་ཟེར་ལབ་ཀྱི་འདུག་བ། གི་རླུང་གི་རྒྱུ་བ་འདི་ཚོ་ཡག་པོ་ཡོད་དུས་སེམས་ཀྱི་དེ་ཡག་ཡོང་གི་འདུག་བ། ང་ཚོ་ཡིན་ན་དཔེར་ན་འདུག་སེ་ཅིག་ཀློག་ན་ཏོག་ཙམ་ཡག་ཡོང་གི་འདུག་བ། ད་ཉལ་ནས་ཀློག་ན་ཀློག་ད་ཆོག་གི་རེད་དེ། ལམ་སང་གཉིད་ཤོར་གི་འདྲ་བོ་ཡོང་གི་འདུག་བ། དེ་ཁོ་རླུང་དང་སེམས་འདི་ཚོ་ཁོ་རྒྱུ་བ་དེ་ཡག་པོ་འགྲོ་མ་ཐུབ་པ་དེ་འདྲའི་ཁྱད་པར་འདུག་བ། ད་དེའི་ལུས་གནད་བརྒྱད་འདི་ཚོ་ད་ངས་འགྲེལ་བཤད་རྒྱག་དགོས་མ་རེད། ཡོད་ཡོད་པ་རེད། ཨ་ནི་དཔེ་ཆ་ཁ་ཤས་ནང་ལ་འདི་ཚོ་ཁོ་ལུས་གནད་ད་བདུན་ནམ་བརྒྱད། རྣམ་སྣང་གི་ཆོས་བདུན་ནམ་བརྒྱད་ཟེར་དེ་གལ་ཆེན་པོ་ཡིན་པ། སྤྱིར་བཏང་དཔེ་ཆ་ཚང་མ་ནང་ཡོད་རེད། འགའ་ཤས་ནང་ལ་དཔེར་ན་མགོ་དེ་ཚོ་མགོ་གི་དེ་འགྲོ་སྟངས་ཡིན་ན་དཔེར་ན་མགོ་དེ་གཡོན་ལ་ཤུགས་ཆེ་བ་བཀྱོག་ན་འདོད་ཆགས་འཕེལ་བའི་རྒྱུ་བྱེད་པ། གཡས་ལ་ཤུགས་ཆེ་བ་བཀྱོག་ན་ཞེ་སྡང་འཕེལ་བའི་རྒྱུ་བྱེད་པ། མདུན་ལ་ཚུར་གུག་དྲགས་ན། ཕྲན་བུ་གུག་ཟེར་ཡོད་རེད་མ་གཏོགས་ཀྱི་གུག་དྲགས་ན་གཏི་མུག་འཕེལ་བའི་རྒྱུ། རྒྱབ་ལ་ཕར་དགྱེ་དྲགས་ན་ཨ་ནི་ང་རྒྱལ་འཕེལ་བའི་རྒྱུ་ཟེར་དེ་འདྲའི་དཔེ་ཆ་ནང་འདུག་བ། དེ་དངོས་གནས་རེད་འདུག་བ། བསམ་བློ་བཏང་ཡོང་དུས་ཧང་སང་ཡིན། ད་འདོད་ཆགས་འཕེལ་བའི་རྒྱུ་ག་རེ་ཡིན་ན་ངས་ཤེས་གི་མི་འདུག་མ། མདུན་ལ་འདུག་དགའ་རབ་གུག་གུག་བྱས་ན་གཉིད་ཁུག་རྒྱུ་བྱེད་ཀྱི་འདུག་བ། ཁོ་གཏི་མུག་འཕེལ་རྒྱུ། ད་དགྱེ་དགྱེ་བྱས་ན་དངོས་གནས་རེད་ཤག་མི་དཔལ་འབྱོར་ཡག་པོ་ཡོད་མཁན་དང་ཅིག་དངུལ་དང་དབང་ཆ་དགའ་རབ་ཡོད་ན་རྟག་པར་དགྱེ་དགྱེ་འགྲོ་གི་འདུག་ཨ་ཁོ་རེ་ཟེར་ག་ཅིག་འགྲོ་གི་འདུག་དེ་འདྲ་ཟེར། དེ་དེ་ཁོ་ང་རྒྱལ་དེ་ཏན་ཏན་རེད་ཤག་དེ། དེ་ཚོ་དེ་འབྲེལ་བ་འདུག་བ། ད་དེ་ཚོ་ཁོ་ཞིབ་ཚགས་པོ། དཔེ་ཆ་ཁ་ཤས་ནང་དེ་འདྲས་འདུག་ད་ད་དུང་ཞིབ་ཚགས་པོ་ཟེར་གྱི་ཡིན་ན་ཁོ་གནད་འགག་ཡོད་པ་དེ་ཚོ་ཅིག་མཁྱེན་ན་ཨ་ནི་ཡག་པོ་ཡོད་ས་རེད། ད་སྤྱིར་བཏང་ག་རེ་ཟེར་ན་ང་ཚོ་དེ་ད་སེམས་འཁྲུག་དེ་སེམས་འཁྲུག་ལ་བརྟེན་ནས་ལུས་ཀྱི་འབྱུང་བ་འཁྲུག་ལུས་ཀྱི་འབྱུང་བ་འཁྲུག་ལ་བརྟེན་ནས་ན་ཚ་མང་པོ་ཡོང་དེ་དེ་ད་གསལ་རུ་གསལ་རུ་གསལ་རུ་འགྲོ་གི་ཡོད་རེད། གསལ་རུ་གསལ་རུ་འགྲོ་གི་ཡོད། དེ་འདྲ་ཡིན་ཙང་ཁོ་སེམས་ཁོ་རང་གི་ཅིག་དུལ་ཐུབ་ན། ཨ་ནི་ཁོ་ཁ་ཐུག་དེ་ལ་བདེ་སྐྱིད་ཡོད་པ་ཙམ་མ་ཡིན་པ། ཅིག་འབྱུང་བ་ཆ་མ་སྙོམས་པ་དེ་ཚོ་ཆ་སྙོམས་པ་བྱས་དང་འཁྲུག་པ་དེ་ཚོ་མ་འཁྲུག་པ་བྱས་དེ་འདྲས་ཀྱི་བྱེད་དུས་ཁོ་ལུས་སེམས་ཀྱི་ད་འཕྲོད་བསྟེན་ལ་ཤུགས་ཆེན་པོ་ཞེ་པོ་ཅིག་ཡིན་པ། དེ་ད་གསལ་པོ་ཞེ་པོ་ཆགས་འགྲོ་འདུག་བ། དེ་འདྲ་བྱེད་དུས་དེ་ཚོ་ཁོ་གནད་འགག་ཤེས་པ་ཡིན་ན། ད་མང་ཆེ་ཅིག་དེ། བྱེད་རྒྱུ་འབོལ་དྲགས་དྲན་རྒྱུ་འབོལ་དྲགས་ནས་རེད་བ། ན་ཚ་ཚང་མ་ཁ་ཐུག་ཞུ་བ་ཡིན་ན། ཟ་མི་དགོས་ཚང་མ་ཟ། མིག་མཐོང་ཚད་ཟ། རེད་བ། ཨེ་ནི་དྲན་རྒྱུ་དེ་འདྲ་མི་འདྲ་18་དྲན། ཨེ་ནི་དྲན་རྒྱུ་འབོལ་དྲགས་ན་དེ་དེ་དཔེ་བའི་གི་འབྲས་བུ་ཅིག་ཡོང་གི་རེད་བ། ཨེ་ནི་དཀའ་ངལ་ཨབ་སུ་མ་འདུས་དེ་དེ་འདི་འདྲ་རྐྱང་རྐྱང་རེད། མི་ཁ་ཤས་རིག་པ་དྲན་མདོག་ཞེ་པོ་ཅིག་དྲན་མདོག་ཁ་པོ་ཅིག་ག་ཅིག་མཐའ་མ་དེ་དཀའ་ངལ་དཔེ་དེ་མགོ་འབོལ་དགོས་དེ་འདྲ་ནང་ལྷུང་གི་འདུག་བ། འོ་བྱེད་རྒྱུ་འབོལ་དྲགས་ནས། ང་དེ་བྱེད་དུས་དེ་ཚོ་རིགས་ད་དེང་སང་ག་རེ་ཟེར་དགོས་རེད། ཚང་མས་ལབ་ཀྱི་ཡོད་རེད། Attention Deficiency Disorders། ཁོ་མི་ཁོ་རང་ད་འཛམ་བུ་གླིང་ཁོ་རང་འཁྲུག་ཆ་ཆེ་ཐག་ཆོད་བྱས་ནས་ཡུལ་གཅིག་སྒང་ལ་བསམ་བློ་བཏང་ནས་རེད་བ། ཡིད་ལ་བྱེད་པ་དེ་བསྒོམས་ནས་བསྡད་ཡས་འདི་མེད་ནས་དེའི་དབང་གིས་ ཨ་ནི་ན་ཚ་ན་དེ་ངས་བསམ་བློ་འཁྲུག་དེ་མང་པོ་ཡོད་རེད། Attention Deficiency Disorders རེད་བ། དེ་བྱེད་དུས་དུས་ཚོད་ཁོ་བསམ་བློ་འཁོར་ཡོང་དུས་ཨ་ནི་ང་ཚོ་ནང་ཆོས་ཀྱི་ད་རྩེ་གཅིག་པའི་བསམ་བློ་ཡིན་ན་རེད། ཁོ་བྱམས་སྙིང་རྗེའི་བསམ་བློ་ཡིན་ན་རེད། འདི་ཞེ་པོ་ཅིག་གནད་འགག་ཆེན་པོ་ཡིན་པ་འདི་ང་ཚོ་ཅིག་ཧ་གོ་ཡོང་གི་འདུག་བ། འོ་འདུག་སེ་རེད། ད་དེ་འདྲའི་སྐབས་ལ་ཁྱེད་རང་ཚོ་འགྲེལ་བཤད་རྒྱག་ཡ་གཅིག་ད་ང་ཚོ་འདྲ་བས་ན་འདི་འདྲའི་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད། ད་གོ་བདེ་པོ་བྱས་ནས་རྒྱབ་ཀྱི་སྐད་ཆ་རེད། ད་དེང་སང་འཛམ་བུ་གླིང་འདི་ཞེ་པོ་ཅིག་རྒྱུག་གི་འདུག་བ། ད་གིན་རོབ་བཤད་ཚར་སོང་བ། ཡར་མར་ཞེ་པོ་ཅིག་རྒྱུག་གི་འདུག་བ། རྒྱུག་ནས་མི་སུ་དང་སུ་ལ་ཕྱིན་ན་I am busy ཟེར་ག་ཞིག་རེད། ཟེར་གི་འདུག་བ། དེང་སང་I am busy ད་ང་བྲེལ་བ་ཡོད་ཟེར་བ་རེད། ད་བྲེལ་བ་བྱས་པ་ཁོ་རང་གལ་གནད་ཆེན་པོ་ཞེ་པོ་ཅིག་ཡིན་པ་འདྲ་བོ་ཅིག་ཟེར་གི་འདུག་བ། བྲེལ་བ་ཡོད་པ་དེ་གལ་གནད་གལ་མ་རེད་བ། It is not important that you are busy ལབ་གི་ཡོད་ངས་རྩེད་མོ་རྩེ་ནས། What is important is what are you busy about? བྲེལ་བ་བྱས་པ་ཙམ་གྱིས་གལ་གནད་ཆེན་པོ་མ་རེད། ག་རེ་སྒང་ལ་བྲེལ་བ་བྱས་པ་དེ་གནད་འགག་རེད། ད་བསམ་བློ་འདི་བཏང་ཡོང་དུས་མང་ཆེ་བ་ཅིག་ཆོ་མེད་པའི་བྲེལ་བ་རེད་ད། ད་གང་ཚེ་བྲེལ་བ་ག་ཚོད་ཡོད་ན་དེ་མི་ཆེན་པོ་ཡིན་པའི་མཚོན་དོན་འདྲ་ཅིག་རེད་འདུག་བ། ནུབ་ཕྱོགས་ནང་ལ། ད་ཁོ་བཞི་པ་ཆུ་ཚོད་གསུམ་པ་ལ་བཞི་ཐུག་གཉིས་པ་ལ་ལྔ་ཐུག་དྲུག་པ་ཐུག་ད་འདི་ག་རེ་ཡོད་མེད་གང་ཤེས། བྲེལ་བ་འདྲ་ཞེ་པོ་ཅིག་རྒྱུག་དེ་རེད། ད་ཅིག་སྨྱོན་པ་འདྲ་ཅིག་རྒྱུག་དེ་རེད་བ། བྱས་ཙང་mad race མིང་བཏགས་བཏགས་ཀྱི་ཡོད་རེད། དེ་སྨྱོན་པའི་རྒྱུག་སྨྱོན་པའི་རྒྱུག་ཤར་ཟེར་ལབ་ཀྱི་ཡོད་རེད། དེང་སང་སྨྱོ་རྒྱུག་སྨྱོ་རྒྱུག་བྱས་བསྡད་ཡོད་རེད་ད། བྱས་ཙང་ངས་དེང་སང་འཛམ་བུ་གླིང་གི་དེ་ད་འདི་ཨང་གུ་ལི་མ་ལ་རེད་ལབ་དགོས་རེད། དེང་སང་འཛམ་བུ་གླིང་དེ་སོར་མོ་ཕྲེང་བ་ཡོད་བ། སོར་མོ་ཕྲེང་བ་ཁོ་རང་རྒྱུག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 ་མི་མང་ཐག་ཆོད་ཀྱིས་བསད་འདི་བྱེད་མ་ཐུབ་བསྡད་རེད་བ། ཨ་ནི་མི་མཐའ་མ་དེ་ད་བསད་ཡས་མ་རག་དུས་དེ་སངས་རྒྱས་ཀྱི་རྫུ་འཕྲུལ་བསྟན་ནས། སངས་རྒྱས་ཁོང་གིས་ཁྲིད་བསྡད་པ་ཅིག་ཕེབས་བསྡད་པ་དེ་རྫུ་འཕྲུལ་བསྟན་རེད་ཟེར་འདུག་བ། བསྟན་ནས་ནི་ཁོ་རང་གིས་ད་ཁྱེད་རང་དཔེ་དེ་རྗེས་ལ་སུ་དེད་ཀྱི་འདུག་ང་ཧ་གོ་གི་ཡོད་པས། སོར་མོ་ཕྲེང་བ་ཅན་མི་ཚང་མ་ཞེད་འགྲོ་གི་འདི་ད་ཁྱེད་རང་རྗེས་ལ་དེད་བསྡད་ཡོད་རེད། ཁྱེད་རང་ད་འདུག་པས་ད་ཁྱེད་རང་stop ཟེར་ད་བཀག་ཟེར་ལབ་འདུག་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་མ་བཀག་ནས་རྒྱུག་འདུག་ངས་ཁྱོད་རེད་ཟེར། ང་མ་རེད་ཟེར། ཡ་ང་བཀག་ཡོད་ད་ག་རེ་གསུང་གི་ཡོད་ཟེར་ལབ་འདུག་བ་ད། བྱས་ཙང་ད་སོར་མོ་ཕྲེང་བ་འདྲ་བོ་རེད། ང་ཚོ་རྒྱུག་རྒྱུག་རྒྱུག་ནས་རག་ཡས་ཅིག་ག་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ད་ལྷོད་ལྷོད་བྱས་ནས་ཕེབས་དུས་དོན་དག་ཚང་མ་འགྲུབ་འགྲོ་གི་ཅིག་བྱས་ཙང་ང་ཚོ་འདི་ད་ལྟ་ང་ཚོ་དགེ་རྒན་གྱི་ད་སློབ་སྦྱོང་བྱས་ཡིན་ན་འདི་ཚོ་མང་པོ་ཅིག་གི་རྣམ་པ་ཚོ་མཇུག་མ་གི་འཆར་གཞི་སྟེང་ནས་གནང་དགོས་རེད། ལས་ཀ་བྱེད་ཡས་ཅིག་འཆར་གཞི། དགེ་རྒན་སྤུ་གུ་ལ་སློབ་ཁྲིད་བྱས་ཡིན་ན་རེད། དེ་མིན་པའི་གཏམ་བཤད་བྱས་ཡིན་ན་རེད། ད་འདི་སྐོར་ལ་མ་ཤེས་སང་ཉིན་ཡང་གཅིག་བྱས་ན་དེ་དུས་ཚོད་རག་རེད། ང་ད་འདི་དེབ་ཅིག་འཁྱེར་ཡོད། འདི་ནང་ནས་ཁ་ཤས་ཅིག་ངས་ཀློག་ནས་མར་བཤད་དགོས་བསམ་སོང་། སློབ་ཁྲིད་འཆར་གཞི་སྟེང་དགོས་རེད། ཡིན་གཅིག་མིན་གཅིག་གི་ང་ཚོ་མང་ཆེ་ག་རེ་ཟེར་ན། བྱ་བ་ཐམས་ཅད་ལད་མོ་ཡིན། ལད་མོ་གང་གིས་མཁས་པ་ཡིན་ཟེར་ལབ་རེད། འཇིག་རྟེན་ནང་གི་བྱ་བ་མང་ཆེ་མི་དང་སྤྲེའུ་གཉིས་གཅིག་པ་རེད་ཟེར་ལབ། ད་གང་ལྟར་ལད་ཟློས་རྐྱང་རྐྱང་བྱེད། ལད་ཟློས་རྐྱང་རྐྱང་བྱས་ནས་བྱ་བ་ཐམས་ཅད་ལད་མོ་ཡིན། ལད་མོ་གང་གིས་མཁས་པ་ཡིན། ལད་ཟློས་སུས་མང་བ་བྱེད་དུས་འདི་ལ་མཁས་པ་ལབ་ཀྱི་ཡོད་རེད། རེད་བ། དེ་བྱེད་དུས་ཁོ་དེ་འདྲའི་འགྲོ་སྟངས་འདྲ་ཅིག་ཡོད་དེ་ཡོད་རེད་དེ། ཡིན་ན་གང་ཐུབ་ཐུབ་ཅིག་གིས་སོ་སོ་བསམ་བློ་བཏང་ནས། དཔེར་ན་ལད་ཟློས་བྱས་པ་ཡིན་ན་བྱེད་དགོས་པའི་རྒྱུ་མཚན། སོ་སོ་རང་གིས་བསམ་བློ་བཏང་ནས་མི་ཚང་མ་ལ་རྣམ་དཔྱོད་ཅིག་དཔེ་དེ་ཡག་ཐག་ཆོད་རྐྱང་རྐྱང་ཡོད་དུས་སོ་སོ་བསམ་བློ་བཏང་ནས། བསམ་བློ་གསར་བ་ཅིག་དང་བྱེད་སྟངས་གསར་བ་ཅིག་དང་ཐབས་ཚུལ་གསར་བ་ཅིག་ཡོང་ན། ད་འདི་ཕྱོགས་གཅིག་ནས་ཨིན་ཇི་སྐད་མ་སོང་ན་ད་གསར་བ་རེད། ཕྲེ་ཤི་རེད། ཕྲེ་ཤི་བྱེད་དུས་མི་སུ་གང་གོ་མ་མྱོང་དེ་བྱེད་མ་མྱོང་གི་ཉམས་མྱོང་གསར་བ་ཡིན་དུས་ཁོ་དེ་མི་མང་ཆེ་དེ་ལ་ད་དགའ་ཚོར་ཆེན་པོ་བྱེད་ཀྱི་རེད་བ། དོ་སྣང་ཆེན་པོ་བྱེད་ཀྱི་རེད་བ། དེ་མ་གཏོགས་ཁོ་དེ་རེད་བ། ད་ཡང་བསྐྱར་གཅིག་པ་གཅིག་པ་གཅིག་པ་བཤད་བསྡད་ཀྱི་འདྲ་བོ་ཅིག་དུས་ཚོད་རིགས་དེ་ཁོ་སོ་སོ་རང་གི་བསམ་བློ་དང་ཉམས་མྱོང་འདི་དེ་འདྲས་བྱས་ན་མ་གཏོགས་ཤེས་ཐུབ་ཀྱི་མ་རེད་བ། འོ་དེ་རེད། དེ་ཅིག་ད་གང་ཅི་དེང་སང་ད་ཚིག་དེང་སང་ནང་དུས་ཚོད་འདི་མང་པོ་ཡོད་རེད། མེ་ནེ་ཇི་མེན་ཊི་ཟེར་གྱི་ཡོད་རེད། འོ་འདི་ཟེར་རེད་བ། དང་ཀེ་རི་ཡར་ཌི་ཝེ་ལོབ་མེན་ཊི་ཟེར་རེད་བ། དང་ད་ཨིན་ཇི་ཚིག་སྙིང་རྗེ་བོ་མང་པོ་ཡོད་རེད། དེ་ཚོ་ཚང་མ་ནང་ལ་ནང་ཆོས་འགྲོ་ཐུབ་ཀྱི་ཡོད་རེད། ཡང་མེ་ནེ་ཇི་མེན་ཊི་ཟེར་དུས་ད་ཚོང་པ་དང་དེ་ཚོ་གི་ད་བྱེད་སྒོ་རྣམ་གཞག་ག་འདྲ་བྱེད་དགོས་མེད་དེ་འདྲའི་སྐོར་ལ་བཤད་ཀྱི་ཡོད་རེད། དེ་ཚོ་གི་ནང་པ་གི་ག་རེ་བཤད་ཡོད་རེད་ཟེར་ད་མཐོང་ཆུང་རེ་ཅིག་བཏང་གི་བཤད་ཀྱི་འདུག་དང་པོ། ངས་ནང་པ་ལ་བཤད་ཡོད་དེ་ཡོད། གལ་ཆེ་ཤོས་དེ་མའིན་ཌི་མེ་ནེ་ཇི་མེན་ཊི་རེད་བ། ཚང་མ་བཀོད་པ་བྱེད་མཁན་བསམ་བློ་རེད། བསམ་བློ་ཁོ་རང་བཟོ་བཅོས་རྒྱག་མཁན་ནང་ཆོས་ནས་ལབ་ཀྱི་ཡོད་རེད། འདི་ལ་ལྷག་ག་རེ་ལབ་ཡས་ཡོད་རེད་ཟེར་དུས་བརྒྱ་ཆ་100་ཐམ་པ་ཡིད་ཆེས་བྱེད་ཀྱི་འདུག་ཁོ་ཚོས་ཡིད་ཆེས་དང་དོ་སྣང་བྱེད་ཀྱི་འདུག་བ། དེ་བྱེད་དུས་དུས་ཚོད་རིག་དུས་ཁོ་ཆ་ཚང་བ་ཅིག་ང་ཚོ་ནང་ཆོས་ནང་ལ་ད་དངོས་གནས་ནང་ཆོས་ནང་ལ་མེད་པ་ད་ཧ་ལམ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན། ནང་ཆོས་ནང་ལོགས་ལ་འཇིག་རྟེན་བཀོད་པ་པོ་ཁས་ལེན་གྱི་ཡོད་མ་རེད་བ། ད་བཀོད་པ་པོ་དེ་སུ་རེད་ཟེར་ན། ལས་རེད་ཟེར་གོ་རེད། ད་ལས་ཟེར་ན་མ་ཟེར་ན་སེམས་རེད། རེད་བ། ལས་ལས་འཇིག་རྟེན་སྣ་ཚོགས་སྐྱེས། དེ་ནི་སེམས་པ་དང་དེས་བྱས་ཟེར་ཡོད་བ། བྱེད་མཁན་དེ་ཁོ་སེམས་རེད། ད་དྲང་པོ་བཤད་ན་སེམས་ཀྱིས་བྱེད་དགོས། སེམས་ཀྱི་ཆོས་ཐམས་ཅད་སེམས་ཀྱི་ཆོ་འཕྲུལ་ཡིན་ཟེར་ང་ཚོ་ལབ་བསྡད་ཀྱི་ཡོད་རེད། སེམས་ཀྱིས་བྱས་པ་རེད་ལབ་དགོས་རེད། ད་ཡིན་ཐག་ཆོད་བརྒྱ་ཆ་100་ཐམ་པ་རེད་འདུག་བ། ད་འདི་ང་ཚོ་ཡག་པོ་ཅིག་ར་འཕྲོད་ནས་ནང་ཆོས་ནས་བཤད་པ་ནང་བཞིན་ར་འཕྲོད་ནས་མི་གཅིག་འགྲེལ་བ་བརྒྱབ་ན་ད་ཁོ་ཚང་མ་ཁ་གདངས་བསྡད་རེད་མ་གཏོགས་གི་ག་གེ་ཡོད་མ་རེད། དངོས་གནས་བསམ་གྱིས་མི་ཁྱབ་པ་ཅིག་སངས་རྒྱས་བཅོམ་ལྡན་འདས་གསུངས་བཞག་ཡོད་རེད་བ། ད་དེང་སང་གི་འཛམ་བུ་གླིང་ནང་ལ་བལྟས་དུས་དཀའ་ངལ་ག་རེ་འཕྲད་ཟེར་ན། ངས་ནམ་རྒྱུན་ད་ར་ཤི་ཡ་དང་ལུང་པ་འདྲ་མི་འདྲ་མང་པོ་བཤད་དུས་ ངས་རྙེད་དགོས་ཀྱི་ཡོད་རེད། དང་པོ་ངས་གཏམ་བཤད་རེ་ཅིག་བྱེད་དགོས་ན་སྔོན་ལ་དྲི་བ་བཏང་ནས་བདེ་སྐྱིད་དགོས་པས་ཟེར་གྱི་ཡོད། ཁྱོད་ཚང་མ་བདེ་སྐྱིད་དགོས་པས་ཟེར་གྱི་ཡོད། དགོས་ཟེར་གྱི་འདུག་ཚང་མ། བདེ་སྐྱིད་ཉི་མ་ག་ཚོད་དགོས་ཀྱི་ཡོད་ལབ་ཀྱི་ཡོད། ད་དེ་ཚོ་ཅིག་ང་འདི་ང་རང་གིས་བྱས་བཞག་ཆོག་ཡིན་ཙང་ཁྱེད་རང་ཚོ་གིས་འདི་ནང་བཞིན་བྱས་ནས་འཇུག་མ་རེད་བ། དེ་ད་དེ་དང་དེ་ལ་སོགས་པ་དྲི་བ་དེ་འདྲས་དྲིས་ན་ཡག་ག་ཡོང་གི་འདུག་བ། བདེ་སྐྱིད་ཉི་མ་ག་ཚོད་དགོས་ཟེར་གི། ད་འདི་རྒན་ལགས་ཚོ་གད་མོ་ཤོར་སོང་བ། ཁོ་ཚོ་གད་མོ་ཤོར་རོ། ད་གད་མོ་ག་རེ་ཤོར་དགོས་རེད་ཟེར་ན། བདེ་སྐྱིད་ཟེར་གི་འདི་ཉི་མ་ཁ་ཤས་སྐད་ཆ་མ་རེད། ད་གང་ཐུབ་ཐུབ་གང་རེད་པས་དེ་སྤུས་དག་དག་རེད་བ། ད་ཐར་པ་ཐམས་ཅད་མཁྱེན་པ་མིང་བཏགས་ཡོད་ན་ཁར་ད་ད་པས་དེ་གང་དྲག་དྲག་དེ་དགོས་ལབ་ཀྱི་འདུག་བ། ཨོ། ད་ང་གཉིས་དེ་མོས་མཐུན་བྱས་སོང་ང་། བདེ་སྐྱིད་དགོས་དགོས་པ་མ་ཟད་བདེ་སྐྱིད་གཏན་འཇགས་ཡག་པོ་ཅིག་བློ་འཁེལ་བ་ཅིག་དགོས། ད་དེ་ཡིན་ད་ད་ཡིན་ད་ཟེར་གི་རྒྱབ་ཟེར་གོ་ངས་རྩེད་མོ་རྩེ་ནས། ད་དེ་སངས་རྒྱས་བཅོམ་ལྡན་འདས་གསུངས་བཞག་པ་མ་རེད། ང་རང་གཉིས་གོ་བསྡུར་བྱས་ནས་ངས་འདི་ཐག་ཆོད་བཞག་པ་རེད། ད་འདི་ད་དེ་remember this ལབ། ད་འདི་དྲན་གསོ་དྲན་པ་བྱས་ཨ། ད་གཉིས་པ་དེ་ལ་བདེ་སྐྱིད་གཏན་འཇགས་དགོས་ཀྱི་ཡོད་ན། ད་བདེ་སྐྱིད་གཏན་འཇགས་དེ་ག་ནས་ཡོང་ས་རེད། དྲི་བ་གཉིས་པ་ད་བཏང་། ད་ཡག་ཟེར་འདྲ་སྙིང་རྗེ་ཡ་ཅིག་ལ་ད་བདེ་སྐྱིད་གཏན་འཇགས་དེ་ཁྱེད་རང་གིས་ད་སྤུན་སྤུན་ཀྱག་དང་ཁྱིམ་ཚང་དང་བཟའ་ཚང་ནས་ཡོང་ས་རེད་པས་ལབ་ན། ཁོང་ཚོས་ལམ་སང་དེ་ཡོང་ས་མ་རེད་ཟེར་གི་འདུག་བ། ད་ང་ཚོ་གྲྭ་པ་ཚོ་ལ་ཏོག་ཙམ་རྒྱུས་ཆུང་བ་ཡོད་རེད། ད་ཁྱིམ་ཚང་སེམས་གཏིང་གི་དེ་འདྲས་ན་སོ་སོ་བཟའ་ཟླ་བཟོ་འདྲ་པོ་དང་ད་དེ་འདྲས་བཟོས་ན་དེ་འདྲས་དེ་འདྲས་ཡོང་ས་རེད་པས་ཟེར་དུས་ཡོང་ས་མ་རེད་ཟེར་གི་འདུག་ད་ཁོ་ཉམས་མྱོང་ཐོག་ནས་ཁ་གྲག་གི་ཡོད་རེད་ད། ད་སོ་སོ་གཉེན་ཉེ་ཚན་དང་རྒྱུ་ཅ་ལག་དང་མིང་དང་གོ་ས་དང་དེ་འདྲས་ཡོང་ས་མ་རེད་ཟེར་ཏེ། ག་རེ་ཟེར་དགོས་རེད་ཟེར་ན་གཉེན་ཉེ་ཚན་དང་རྒྱུ་ཅ་ལག་དང་མིང་གོ་ས་སྡུག་ཅག་རིམ་པའི་སྐད་ཆ་གི་ཁྱད་པར་ཡོད་མ་རེད་ད། ད་གཉེན་ཉེ་ཚན་ལ་གཉེན་ཉེ་ཚན་ཁ་ཤས་ད་དངོས་གནས་དྲང་གནས་སྡུག་ཅག་ཞེ་པོ་ཅིག་ད་གསོད་རེས་བཏང་དེང་སང་འདུག་བ། ཚགས་པར་ནང་ཐོན་གི་འདུག་བ། ད་དེ་འདྲས་མིན་པའི་དབང་དུ་བཏང་བྱས་ནས་གཉེན་ཉེ་ཚན་སོ་སོ་ལ་ལྟ་སྐྱོང་བྱེད་མཁན་དངོས་གནས་དྲང་ཞེ་པོ་ཅིག་བརྩེ་བ་བྱེད་བསྡད་མཁན་ཅིག་ཡིན་ན་ཡང་། ཁོ་སོ་སོའི་ཀླད་པ་ནང་ལ་འཛུལ་ནས་སོ་སོའི་ཆེད་དུ་བདེ་སྐྱིད་དོན་དུ་བསམ་བློ་བཏང་རོགས་བྱེད་རོགས་པ་དེ་འདྲ་བྱེད་ཅིག་ག་མེད་པ། རེད་བ། བྱེད་དུས་ད་འདི་གི་ང་ཚོ་ག་རེ་ཤེས་དགོས་རེད་ཟེར་ན། བདེ་སྐྱིད་ཟེར་དེ་གཏན་གྱི་བདེ་སྐྱིད་ཟེར་དེ། ནང་ནས་སྒྲུབ་དགོས་ཡོད་པ་ཅིག་འདི་གནད་འགག་ཅིག་ཤེས་དགོས་རེད་ད། ད་ནང་ནས་སྒྲུབ་དགོས་རྒྱུ་མཚན་ག་རེ་ཟེར་ན་དངོས་ཡོད་གནས་ཚུལ་སྒང་ལ། བདེ་སྐྱིད་དེ་ཕྱི་ལོགས་ནས་ཡོང་གི་མི་འདུག་ཟེར་ཁོང་ཚོ་ཁ་གྲག་གི་ཡོད་རེད་དེ། ཁོང་ཚོ་ཁ་གྲག་པ་ཙམ་མ་ཡིན་པར་ང་ཚོས་དཔྱད་པ་ཅིག་བྱས་པ་ཡིན་ན་ཡང་། ང་ཚོས་ཕྱི་ལོགས་ཡོད་བསྡད་མཁན་དེ་གཉེན་ཉེ་ཚན་ཡིན་ན་རེད། སྤུན་སྤུན་ཀྱག་ཡིན་ན་རེད། ཁང་པ་ཡིན་ན་རེད། དངུལ་ཡིན་ན་རེད། དེ་ཚོའི་སྒང་ལ་ང་ཚོ་དབང་ཆ་100%ཐམ་པ་ཡོད་རེད་པས། དཔེར་ན་འདི་ང་ཚོ་ཚང་མའི་མདུན་དུ་ལ་དཔེ་དེ་ཤིང་སྡོང་ཡག་པོ་ཞེ་པོ་ཅིག་དང་མེ་ཏོག་སྙིང་རྗེ་པོ་ཞེ་པོ་ཅིག་སྐྱེས་བསྡད་ཡོད་ན། ད་འདི་མེ་ཏོག་འདིའི་མཛེས་སྡུག་འདི་ལ་བརྟེན་ནས་ང་ཚོ་སེམས་པ་སྐྱིད་པོ་ཡོང་ཆོག་གི་རེད། ཡག་པོ་འདུག་ཨ་བསམ་པ་རེད་ཅེས་ང་ཚོ་དགའ་བོ་ཡོང་ཆོག་གི་རེད། རེད་བ། ཡིན་ན་ཡང་འདི་ཤིང་སྡོང་སྙིང་རྗེ་པོ་མེ་ཏོག་ཡག་པོ་ཡོད་དེ་འདི་ངའི་ཆེད་དུ་སྐྱེས་རེད་ཟེར་ན། ངའི་ཆེད་དུ་སྐྱེས་པ་རེད་པས་དེ། མ་རེད་བ། ངའི་ཆེད་དུ་སྐྱེས་བཞག་པ་མ་རེད་བ། འདི་སྐྱེས་རེད་བསམ་ན་ངའི་ཆེད་དུ་སྐྱེས་པ་རེད། ངའི་བདེ་སྐྱིད་གཏན་འཇགས་འདི་འདི་ཙམ་ནས་ཡོང་གི་རེད་ཟེར་ན། ད་ནོར་རེད་དེ། ཡོང་ངེས་ཡོད་མ་རེད། ད་ག་ནང་བཞིན་གྱི་སོ་སོ་སྤུན་སྤུན་ཀྱག་གཉེན་ཉེ་ཚན་ག་ཚད་མང་པོ་བཟང་པོ་ཡོད་ན། ཁོ་ཁྱེད་རང་ཆེད་དུ་སྐྱེས་བཞག་རེད་པས། མ་རེད། ཁོ་རང་ཁོ་རང་མི་ཚེ་སྐྱེལ་ཡོད་རེད། ཁོ་རང་ཁོ་རང་མི་ཚེ་སྐྱེལ་བདེ་སྐྱིད་སྒྲུབ་པའི་ཐོབ་ཐང་ཅིག་ཁག་ཁག་ཡོད་རེད། ཁོ་རང་ཁོ་རང་རང་དབང་ཡོད་རེད། དེ་ཁྱོད་རང་བྱ་འདི་ག་རེ་སྐད་ཆ་ག་རེ་བཤད་དགོས་ཟེར་ན། མི་མང་ཆེ་གིས་སོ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 འི་དོན་དག་ལ་གཞན་བེད་སྤྱོད་བཏང་ཡིན་བསམ་བློ་བཏང་། ཁྱིམ་ཚང་གི་གཉེན་ཉེ་ཚན་ཡིན་ན་རེད། སྤུན་སྤུན་ཀྱག་ཡིན་ན་རེད། སོ་སོ་དེ་རྣ་བ་མ་མཐུན་དུས་དེ་ལ་བཀའ་བཀྱོན་བཏང་དགོས་ཡིན་ན་རེད། རྡུང་དགོས་ཡིན་ན་འདི་བྱེད། གང་ལྟར་ཕར་ཕྱོགས་འདི་རང་གི་འཁོར་འདྲ་བོ་ཅིག་འཁོར་འདྲ་བོ་ཅིག་ད་གཡོག་པོ་གཡོག་མོ་བཟོ་འདྲ་བོ་ཅིག་ད་བེད་སྤྱོད་བཏང་ཡོད་བཟོ་འདྲ་བོ་ཅིག་ད་བྱེད་ཀྱི་ཡོད་རེད། ང་ཚོ་དྲང་པོ་བཤད་ན། ད་ད་ལྟ་ངས་ལབ་པའི་དེ་གནད་དོན་དངོས་སུ་འདི་ཤེས་ནས་ཁོ་རང་ཚོ་ཁོ་རང་ཚོ་ད་life ཟེར་ན་རེད། མི་ཚེ་ཟེར་ན་ཁོ་རང་ཁོ་རང་ཡོད་རེད། ང་ང་རང་life ཡོད་རེད། བྱས་ཙང་ཕ་གི་དེ་གི་སོ་སོ་གི་མི་ཚེ་འདི་ལ་ངས་གུས་ཞབས་བྱེད་དགོས་རེད། གུས་བརྩི་བྱེད་དགོས་རེད། ཕན་ཚུན་གཉིས་ཀ་བདེ་སྐྱིད་སྒྲུབ་ཡས་ལ་ཕན་ཚུན་མོས་མཐུན་བྱས་ནས་འཆམ་འགྲིག་བྱས་ནས་འགྲོ་དགོས་རེད་ཟེར་ཅིག་སྐད་ཆ་འདི་ཤེས་ཡོད་ན། ད་ཕན་ཚུན་འཆམ་མཐུན་དང་འཆམ་འགྲིག་བྱེད་པ་ལ་བརྟེན་ནས་བདེ་སྐྱིད་ཅིག་ཐོབ་ཀྱི་རེད། ཡིན་ན་བདེ་སྐྱིད་གཏན་འཇགས་དེ་སོ་སོ་རང་གི་བསམ་བློ་བཏང་སྟངས་ཐོག་ནས་ཡོང་དགོས་རེད་མ་གཏོགས་ཕྱི་ལོགས་ཡོང་གི་ཡོད་མ་རེད་ཟེར་ཏེ་བསམ་བློ་ཅིག་ཤེས་ན་འདི་འགྱུར་བ་ཆེན་པོ་འགྲོ་རེད་བ། བྱས་ཙང་ག་དུས་ཡིན་ན་ཁོ་གཅིག་མ་བྱུང་ན། ཁོའི་གི་གནོད་པ་ཡིན། མོའི་གི་གནོད་པ་ཡིན། རྒྱལ་ཁབ་ཀྱི་གནོད་པ་ཡིན། དབུ་ཁྲིད་ཀྱི་གནོད་པ་ཡིན། དེ་འདྲ་ཟེར་བསྡད་དེ་ཡོང་མ་རེད་ད། བྱས་ཙང་ང་ཚོ་ནང་ཆོས་ནས་བཤད་བསྡད་ཀྱི་སེམས་ཙམ་པ་ཡིན་ན་དཔེ་དེ་ཆོས་ཐམས་ཅད་སེམས་ཀྱིས་བྱས་རེད་ཟེར་གསུང་བས་གསུང་གི་ཡོད་རེད་དེ། ཧང་སང་ཡས་ཀྱི་དངོས་གནས་བསམ་བློ་བཏང་སྟངས་རེད་འདུག་བ། དཔེར་ན་དངོས་པོ་གཅིག་ལ། དངོས་པོ་གཅིག་ལ། ང་ཚོ་ཚང་མས་བལྟས་པ་ཡིན་ན་ག་རེ་བྱས་ན་འདི་ལ་ཡག་ཉེས་གཅིག་རེད། ལྟ་སྟངས་མ་འདྲ་གཅིག་གཅིག་ཡག་པོ་ཟེར་རེད་ཟེར་མདོག་ཁ་པོ་རེད། གཅིག་སྡུག་ཅག་རེད་ཟེར་མདོག་ཁ་པོ་རེད། རེད་བ། ང་ཚོ་དེ་འདུག་བ། མི་གཅིག་ལ་ཁོ་གཅིག་ཡག་པོ་ཞེ་པོ་རེད་ཟེར་ན་ག་རེ་ཡག་པོ་ཁོ་སྡུག་ཅག་རེད་མང་ཐག་ཆོད་བཤད་ཡོད་ཟེར་གི་རེད། གཞན་དག་ཅིག་དེ་ལབ་ཀྱི་འདུག་བ། དེ་བྱེད་དུས་ཁོ་ལྟ་སྟངས་མི་འདུག་བ། ད་དེ་ལ་བརྟེན་ནས་ལྟ་སྟངས་དེ་ལ་བརྟེན་ནས་མི་གཅིག་ལ་བདེ་བ་རག་གི་ཡོད་རེད། མི་དེ་མཐོང་ན་ མི་གཅིག་དེ་མི་དེ་མཐོང་བ་དང་སྡུག་བསྔལ་རག་གི་རེད། དེ་ག་རེ་ཟེར་ན་ཕར་ཕྱོགས་མི་དེ་མི་དེ་རང་རེད། སོ་སོ་ལྟ་སྟངས་བྱེད་སྟངས་དང་འབྲེལ་བ་བྱེད་སྟངས་དང་སོ་སོ་གི་ལྟ་སྟངས་ཆ་ནས་ཆགས་ཀྱི་འདུག་བ། བྱས་ཙང་བདེ་སྐྱིད་རང་གི་ལག་པ་ཡོད་ཟེར་དེ། དཔེར་ན་ཆ་བཞག་ན་ཝཱ་ར་ཎ་སི་གི་གནམ་གཤིས་དང་ཚ་བ་ཆེན་པོ་དེ་ཆ་བཞག་པ་ཡིན་ན། ང་ཚོ་སྣང་བ་འགྲོ་ན་འགྲོ་མ་འགྲོ་ན་མ་འགྲོ་ཁོ་རང་ཁོ་རང་ཚ་བ་འགྲོ་སྟངས་འགྲོ་གི་རེད་ཁོ་རང་། 40་degree ཡིན་ན་རེད། 50་degree ཡིན་ན་ཁོ་རང་འགྲོ་གི་རེད་མ་གཏོགས་ཀྱི། ཨོ་ད་དེང་སང་དགེ་འདུན་པ་ཁ་ཤས་སླེབས་འདུག་ཁོང་ཚོ་སྣང་བ་འགྲོ་ས་མ་རེད་ད། རེད་བ། ཚ་བ་དེ་ཆུང་རུ་བཏང་ན་མ་གཏོགས་ཟེར་འདི་འདྲ་བཏང་གི་མ་རེད། ཁོ་འགྲོ་བསྡད་ཀྱི་རེད། དེ་འདི་ངས་ག་རེ་ཟེར་དགོས་རེད་ཟེར་ན། བྱས་ཙང་ཁོ་རང་གི་རང་བཞིན་གྱི་གཏན་ཁྲིམས་ཀྱི་ཐོག་ནས་ཁོ་རང་འགྲོ་བསྡད་དེ་འདི་ངོས་ལེན་བྱས་ནས་དེ་དང་མཐུན་པའི་གི་སོ་སོ་མི་air condition བེད་སྤྱོད་བཏང་དགོས་ཡོད་ན་འདྲ། རླུང་འཁོར་བེད་སྤྱོད་བཏང་དགོས་ན་འདྲ། གཟུགས་པོ་ཡང་སེ་བཀྲུ་དགོས་ན་འདི་བྱས་འགྲོ་ནས་འགྲོ་དགོས་རེད་མ་གཏོགས་ཀྱི། ཁོ་ལ་རྙོག་དྲ་བཤད་ནས་སྤྲང་པོ་ཚ་བ་འདི་ཟེར་ལབ་ནས་སྐད་ལོག་རྒྱབ་མཐུ་རྒྱབ་བྱས་ནས་འགྲོ་གི་མ་རེད། ང་ཚོ་དགོང་དག་ད་དེ་རིང་ཟབ་སྦྱོང་ཐེངས་གཅིག་ད་ང་ཚོ་ཞབས་བརྟན་ཚུགས་ཤག་འོ་ཟེར་ལ་མཐུ་རྒྱབ་དགོས་ཟེར་ལབ་ནས་ཁོས་ཉུང་དུ་ཁས་འགྲོ་གི་མི་འདུག་བ། དེ་དངོས་ཡོད་གནས་ཚུལ་འདི་རེད་ད། དེ་ཡོད་དུས་དེ། སོ་སོ་བཏང་ན་འདི་ལས་ཁོ་ཚ་བ་འདུག་སྟེ་ཡང་འདི་ལ་བརྟེན་ནས་ཡང་ག་རེ་ཟེར་དགོས་རེད། ཡང་ཁོ་བེད་སྤྱོད་བཏང་ཡ་ཡོད་རེད། ཡང་དེ་ཚིག་གི་ཚ་བ་ཡོད་ན་ཚ་བའི་གི་ཡང་ཆ་ནས་ཡང་བློ་སྐྱེད་ལེན་ཡ་འདྲ་བོ། ཉམས་མྱོང་ལེན་ཡ་འདྲ་བོ། ཡང་གྲང་མོ་ཡོད་ན་གྲང་མོའི་ཆ་ནས་བློ་སྐྱེད་ལེན་ཡ་འདྲ་བོ། ད་ཨིན་ཇི་སྐད་མ་སོང་ན་take the best out of the situation། ཁོ་བྱུང་བ་གནས་སྟངས་ག་འདྲས་ཅིག་ན་དེ་ལས་སྤེལ་བའི་གི་དེ་ནང་ནས་ལེགས་ཆ་དེ་ལེན་ནས་བཟང་ཆ་དེ་བལྟས་ནས་འགྲོ་ཡ་རེད་མ་གཏོགས་གི་སྡུག་ཆ་དེ་བལྟས་ནས་བསྡད་ན། རང་མ་སྐྱིད་པ་བཟོས་གཞན་མ་སྐྱིད་པ་བཟོས་མ་གཏོགས་ཕན་ཐོགས་ཅི་ག་ཡོད་མ་རེད་བ། བྱས་ཙང་བདེ་སྐྱིད་གཏན་འཇགས་ཡོང་ཡས་དེ་རང་གི་སེམས་ཀྱི་ནང་ལ་རག་ལས་ཏེ་ཡོད་རེད་ཟེར་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་གཅིག་རེད། དེ་ནས་ད་གིན་དེ་དང་འཕྲོས་ནས་གཅིག་ད་ལྟ་གཅིག་ག་རེ་ཟེར་དགོས་རེད། དེ་སྤུ་གུ་དེ་ཚོ་དོ་སྣང་བྱེད་ཀྱི་མི་འདུག་ཟེར་འདྲ་བོ་དེ་ཚོ། དེ་ཚོ་ཡང་ང་ཚོ་ནང་ཆོས་ནང་ལ་ད་ཡོད་ཡོད་པ་རེད། ད་དཔེར་ན་ཆོས་ཀྱི་སྡོམ་བཞི་ནང་ལ། འཁོར་བར་སྦྱིན་པ། རྙེད་པར་སྨྲ་བ། དོན་སྤྱོད་པ། དོན་མཐུན་པ། ད་འདི་ཚོ་ཡང་ང་ཚོ་འགྲེལ་བཤད་རྒྱས་ས་ཅིག་ད་ལྟ་དཔེར་ན་མདོ་སྡེ་རྒྱན་དང་དེ་ཚོ་ནང་ལ་འགྲེལ་བ་རྒྱས་པོ་ཡོད་རེད། དེ་མིན་པ་ཁ་ཤས་ནང་ལ་ད་ལྟ་རྒྱས་པོ་དེ་འདྲ་ཡོད་ས་རེད། མདོ་སྡེ་རྒྱན་གྱི་འགྲེལ་བ་མང་པོ་འདུག་བ། དེ་འདྲ་མང་པོ་ཅིག་ན་གཟིགས་དང་ཡང་ཁ་ཤས་ནི་འགྲེལ་བ་བསྡུས་བསྡུས་མ་གཏོགས་མི་འདུག་ཁ་ཤས་ལ་རྒྱས་པོ་འདུག་བ། དེ་ཚོ་སྙིང་རྗེ་དེ་ཚོ་ཡིན་ན་ང་ཚོ་དཔེར་ན་སྙིང་རྗེ་ཆེན་པོ་ཚད་མེད་སྙིང་རྗེ་དེ་འདྲ་ཁ་ཤས་དང་སྙིང་རྗེ་འགྲེལ་བཤད་མང་པོ་གསར་པ་དེ་འདྲ་ནང་ཆོས་དེབ་ཁ་ཤས་ནང་ལ་མཉམ་པའི་སྙིང་རྗེ་ཟེར་བ་དེ་འདྲ། ཐ་སྙད་གསར་པ་དེ་འདྲའི་དཔེ་ཆ་ནང་ལ་འདུག་ག་ང་ཚོས་ད་གཟིགས་ཀྱི་ཡིན་ན། ད་དཔེར་ན་འདུ་ཤེས་བཟོ་རོགས་བྱས་ན། ད་འདི་ཉམས་ལེན་བྱས་ཏེ་ཞེ་པོ་ཅིག་བསྡུ་བར་ཁོ་བསྡུ་བའི་དངོས་པོ་བཞི་ཟེར་དུས་ད་འཁོར་བསྡུ་ཡས་དོན་དག་རེད། འཁོར་བསྡུ་ཡས་ཟེར་དུས་ད་convert བྱེད་དོན་དག་མ་རེད། དཔེར་ན་ནང་ཆོས་ནང་ལོགས་ལ་ང་ཚོས་ད་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གིས་ད་བཀའ་སློབ་ནང་ལོགས་ལ་མི་གཞན་དག་ཆོས་ལུགས་ཚུལ་ལ་བརྗེ་ཐབས་ཤེས་བྱས་ཏེ་ད་ནོར་རེད། རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད་གསུངས་བསྡད་ཡོད་རེད། རེད་བ། ད་འདི་བརྗེ་དགོས་ཀྱི་མ་རེད། སོ་སོ་ཆོས་ལུགས་སྤུས་དག་དང་སོ་སོ་ལ་འདི་ཡིད་ཆེས་ཡོད་ན། དེ་ཡང་དག་པ་ཅིག་རང་གི་ད་གིན་ལབ་པ་ནང་བཞིན་ངས་ད་གིན་ལབ་པ་ནང་བཞིན་རང་གི་ཡིད་ཆེས་ཡོད་པའི་སྒང་ནས་ཡག་ཐག་ཆོད་ཅིག་བཤད་ན་མི་ཤུགས་མ་ཐག་ཏུ་མགུ་ཡོང་གི་རེད་དེ། ཁོ་གསེར་ལ་གསེར་གྱི་རིན་པ་དེ་འདྲ་རག་ཡོང་གི་རེད་པ། ད་ང་ཚོ་དེ་དཔེ་དེ་འཛམ་བུ་གླིང་ན་དེང་སང་རྙོག་དྲ་ག་རེ་ཟེར་ན། དངོས་གནས་ཁོ་ལ་ཕན་སེམས་དེ་དང་། འགྲེལ་བཤད་དེ་ཡག་པོ་ཅིག་མ་བརྒྱབ་བྱས་ནས་དེ་ནས་དབང་ཆ་བེད་སྤྱོད་བཏང་ནས་བསྒྱུར་ནས་ད་དེང་སང་ད་ལྟ་དྲག་སྤྱོད་པའི་ལས་ཀ་མང་པོ་བྱས་དེ་ཆོས་ཀྱི་མིང་འཁྱེར་ནས་བྱས་དེ་གོ་རོ། དེ་ཚོ་ཕན་ཐོགས་མ་རེད། ཁུངས་འཁྱོལ་མ་རེད། འོ་དེ་འདྲ་དེ་འདྲ་ཡིན་དུས་ཁོ་ག་རེ་ཟེར་བསྡུ་བའི་དངོས་པོ་བཞི་ནང་ནས་བཤད་ཡོང་དུས་དང་པོ་ཁོ་རང་ནས་འཁོར་བར་སྦྱིན་པ་ཟེར་འདུག་བ་དེ། དང་པོ་ཁོ་ལ་དགོས་ཡས་ག་རེ་དེ་ཏོག་ཙམ་རོགས་པ་ར་བྱས། སྤུ་གུ་ཆུང་ཆུང་དེ་ཚོ་ནས་རྔན་པ་ར་སྤྲད། ཁ་ཤས་ལ་ནི་དཔེར་ན་སྨྱུ་གུ་གཅིག་ཙམ་མ་གཏོགས་ག་གེ་དགོས་མ་རེད། སྨྱུ་གུ་གཅིག་ཙམ་སྤྲད་ར་བ་ཡིན་བྱི་རིལ་འདྲ་བོ་སྤྲད་ར་བ་བྱས་ན། རྒན་ལགས་ཟེར་ཏེ་དཔེ་ཨམ་ཅོག་ཀྲུང་ཀྲུང་བྱེད་དགོས་རེད། སྙིང་རྗེ་སྤུ་གུ་ཆུང་ཆུང་ཚོ་ག་གེ་ཤེས་ཀྱི་ཡོད་མ་རེད། ཨེ་ནི་ཚུར་སླེབས་ཡོང་དུས་ནི་གཞི་ནས་ཅིག་བསླབ་བྱ་རེ་ཅིག་བརྒྱབ་ནས་ཉན་གྱི་རེད་བ། ཐབས་ལམ་ཁོ་ཡོད་རེད། ང་ཚོ་ནི་འཁོར་བར་སྦྱིན་པ་ཟེར་འདུག་བ། ད་དེ་ཚོ་ཡང་ང་ཚོ་གོམས་གཤིས་བྱེད་དགོས་ཅིག་རེད་ཤག་ང་ཚོ་སྤྱིར་བཏང་སྐྱབས་བཅོལ་གནས་སྟངས་ཅིག་བྱས། ཨ་ནི་དེ་འདྲས་ཀྱི་དཀའ་ངལ་མང་པོ་ཞིག་འཕྲད་ནས་ང་ཚོ་མང་ཆེ་ཚུར་ལ་ལེན་ཡས་མ་གཏོགས་ཕར་ལ་སྤྲད་ཡས་དེ་ཞེ་དྲག་མེད་དེ་གོམས་གཤིས་ཅིག་ཉེན་ཁ་ཏོག་ཙམ་ཅིག་སླེབས་བསྡད་ཀྱི་འདུག་བ། ད་ཚུར་ལ་ཤོག་ཆག་རེ་ཅིག་སླེབས་ན་ལེན་རྐྱང་རེ་ཅིག་ཡིན་ཤག་ཤག་རེ་ཅིག་དེ་ལ་ཐེ་ཚོམ་མེད་པ་ངོ་ཚ་ཡ་མེད་པ་ཅིག་ལེན་ཤག་ཤག་རེ་ཅིག་དེ་འདྲས་རང་བྱེད་རྒྱུ་ཨ་ཡོད་མ་ཡོད་བསམ་པ་འདུག་བ། དེ་ཚོ་རིགས་དེ་ཞེ་དྲག་རང་དགའ་པོ་མ་བྱས་ན་ཡག་པོ་ཡོད་ས་རེད། རེད་བ། ཨ་ནི་ཕར་ལ་བལྟས་ཚེ་ཅིག་དཔག་ཚོད་ཀྱི་ག་རེ་ཡིན་ན་ཁོ་སྤྲད་ཟེར་དེ་ཡིན་གཅིག་མིན་གཅིག་རྒྱུ་ཅ་ལག་ཆེན་པོ་སྤྲད་གལ་ཡོད་མ་རེད། ཁོ་སྦྱིན་པའི་ནང་ལ་ག་རེ་ཟེར་དགོས་རེད། ཟང་ཟིང་གི་སྦྱིན་པ་ཆོས་ཀྱི་སྦྱིན་པ་མི་འཇིགས་པའི་སྦྱིན་པ་ཟེར་སྦྱིན་པ་མང་པོ་ཡོད་རེད། དེ་ཚོ་ཕར་ཚུར་གནང་ཡས་དེ་ཚོ་ཐབས་ལམ་འདྲ་བོ་ཅིག་བྱེད་ཀྱི་ཡིན་ན་འཁོར་བར་སྦྱིན་པ་དེ་ལ་བརྟེན་ནས་མི་རང་བཞིན་ཚུར་འགུག་གི་ཡོང་གི་རེད་བ། རེད་བ། དེ་དམིགས་ཡུལ་ཁོ་བཀུག་ཡས་དོན་དག་མ་རེད་དེ་ཁོ་འགུག་ཡོང་གི་རེད། ད་ད་ག་རེད་དེ། འཁོར་བར་སྦྱིན་པ། ཨེ་ནི་གཞན་ནས་ཚུར་ཁུག་དགོས་ག་ལ་ད། ཨེ་ནི་སྙན་པར་སྨྲ་བ་ཟེར་དུས་ད་ད་ལྟ་མདོ་སྡེ་རྒྱན་འགྲེལ་པ་དེ་ཚོའི་ནང་ལ་སྙན་པར་སྨྲ་བ་དེ་སྤྱིར་ཆོས་བཤད་པ་དང་ལྷག་པར་དུ་ཕར་ཕྱིན་དྲུག་གི་དོན་བཤད་པ་ཟེར་ཡོད་རེད། ཕར་ཕྱིན་དྲུག་གི་ནང་ནས་ད་འཁོར་བར་སྦྱིན་པ་སྐབས་ལ་ཕར་ཕྱིན་དང་པོ་སྦྱིན་པའི་ཕར་ཕྱིན་བཤད་ས་རེད། ཨེ་ནི་གང་ལྟར་ཕར་ཕྱིན་དྲུག་གི་སྐོར་ལ་ད་བཤད་པ་ད་སངས་རྒྱས་ཆོས་སྤྱི་དང་ལྷག་པར་དུ་ཕར་ཕྱིན་དྲུག་གི་སྐོར་དེ་ཚོ་ལ་སྙན་པ་ད་བཤད་ཡས་གལ་མེད་ཙང་སྙན་པར་སྨྲ་བ་ཟེར། རེད་བ། ད་བསྙེན་པར་མ་ཚར་བའི་རྗེས་ལ་ཨ་ནི་ག་རེ་བཤད་དགོས་རེད་ཟེར་ན། ད་ཁྱོད་རང་དེ་དང་མཐུན་པ་མི་ཚེ་སྐྱེལ་དགོས་རེད་ཟེར། དོན་སྤྱོད་པ་ཟེར། དེ་དང་མཐུན་པ་ཁྱོད་རང་མི་ཚེ་སྐྱེལ་དགོས་རེད་ཟེར། ཕར་བསླབ་བྱ་རྒྱབ་དགོས་རེད་ཟེར་ལབ་པ་རེད། ད་རྒྱབ་དགོས་རེད་བ། ད་ཕར་ཕྱིན་དྲུག་གི་ཉམས་ལེན་བྱེད་དགོས་རེད་ཟེར་འདུག་ཟེར་ལབ་དགོས་རེད། ད་དེ་ལབ་ནས་སོ་སོ་མ་བྱས་ན། རྒན་ལགས་ཀྱིས་ང་ལ་ཞེ་པོ་ལབ་དུས་ཁོ་རང་བལྟས་ཏེ་ལབ་ཀྱི་རེད་བ། དེ་ལབ་དུས་ཨ་ནི་དོན་མཐུན་པ། ཕར་དོན་སྤྱོད་དགོས་རེད་ཟེར་ལབ་པ་ནང་བཞིན་སོ་སོ་དེ་དང་མཐུན་པ་ཨ་ནི་ལག་ལེན་བསྟར་དགོས་རེད་ཟེར་ལབ་ཡོང་གི་འདུག་བ། ད་དེ་ཚོ་ང་ཚོ་ད་ལྟ་དགེ་རྒན་འོས་སྦྱོང་གནང་མཁན་རྣམ་པ་ཚོས་ཀྱི་དེ་ཚོ་རིགས་དེ་ད་དེ་དང་དེ་ལ་སོགས་པ་ངས་ད་ལྟ་དྲན་པ་གཅིག་གཉིས་མ་གཏོགས་ཡོད་མ་རེད། དེ་དང་དེ་ལ་སོགས་པ་ཚུར་ལེན་ནས་བྱེད་ཀྱི་ཡིན་ན་ཁོ་དཔེ་དེ་ད་དངོས་གནས་ཟ་ཆོག་འཐུང་ཆོག་ཡོད་རེད། དཔེ་ཆ་ཁོ་རང་ནང་ལ། ང་ཚོ་ཆོས་བརྒྱུད་བཞི་ཀའི་གི་ད་བླ་མ་འདི་ཚོ་ཁྲིད་བཞག་པ་དཔེ་ཆ་འདི་ཚོ་ཕན་ཚུན་གཟིགས་རེས་བྱས། བློ་སྐྱེད་ག་ནས་ལེན་ཡོད་ན་ལེན་ནས་བྱེད་ཀྱི་ཡིན་ན་འདི་ཆ་ཚང་འདུག་བ། དེ་བྱེད་དུས་དེ་ཚོ་གི་ཡང་ང་ཚོ་ག་རེ་ཟེར་དགོས་རེད། སློབ་མ་ཚོའི་བསྡུ་ཡས་ལ་ཕན་ཐོགས་རེད་བསམ་གྱི་འདུག་རེད་བ། ཨེ་ནི་དེ་དང་ཆབས་ཅིག་ད་ལྟ་ང་ཚོས་སློབ་ཁྲིད་བྱེད་པའི་སྐབས་ལ་སོ་སོ་གི་སློབ་ཁྲིད་བྱེད་ཡས་དེ། སོ་སོའི་མི་རིགས་དང་རྒྱལ་ཁབ་དང་འཛམ་བུ་གླིང་སྤྱི་ལ་ག་ཚད་ས་ཅིག་གནད་འགག་ཆེན་པོ་ཆགས་ཀྱི་ཡོད་པ། དེ་ཡག་པོ་ཅིག་བློ་ལ་ཆུད་ནས་བསླབ་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་མ་གཏོགས་ཀྱི་ངས་དེ་མི་གཅིག་གཉིས་ཕན་གྱི་མ་གཏོགས་ཞེ་དྲག་ཞེ་དྲག་གང་ཡོང་གི་ཡོད་མ་རེད་བསམ། དང་པོ་ནས་སེམས་ཤུགས་ཆག་ནས་ལབ་བསྡད་ན་དེ་ཡོང་གི་ཡོད་མ་རེད། ཨིན་ཇིའི་ནང་ལ་ཡིན་ན་ripple effect ཟེར་གྱི་ཡོད་རེད། Ripple effect ན་ཆུ་འདྲ་ཅིག་ཡིན་ན་ཁོ་རྡོ་ཆུང་ཆུང་ཅིག་གཞུས་པ་ཡིན་ན། ཁོ་དེ་ལ་མཐའ་དེ་སྒོར་སྒོར་གཅིག་ཆགས་ཀྱི་རེད། དེའི་རྗེས་ལ་སྒོར་སྒོར་གཅིག་ཆགས་ཀྱི་རེད། འདུག་བྱས་ནས་ཕར་ཁྱབ་འགྲོ་གི་འདུག་བ། དེ་ནང་བཞིན་གྱི་མི་གཅིག་གཉིས་ཅིག་ང་ཚོ་ཡག་པོ་བཟོ་ཐུབ་ན་ཡང་། ད་ཤེས་ཡོན་གྱི་ཆ་ནས་མི་མང་པོ་སོ་སོ་ལ་ད་སོ་སོ་སྐད་གྲགས་བཞག་ཡ་དེ་འདྲ་ཡིན་ན་ད་འཁོར་མང་པོ་སླེབས་ཡའི་དོན་དག་ལ་ད་ཐབས་ཤེས་བྱེད་དགོས་རེད་བ། དེ་འདྲ་མེད་ན། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བོད་པའི་སྤུ་གུ་ལོ་གཞོན་པ་གཉིས་གསུམ་ཅིག་ཡག་པོ་བཟོ་ཐུབ་ན། དེ་གཉིས་གསུམ་དེ་གིས་ལྔ་དྲུག་ཅིག་མཇུག་མ་བཟོ་ཡོང་གི་རེད། དེ་གི་དེ་ལས་མང་ཙམ་བཟོ་ཡོང་། ད་འདི་གནད་འགག་ཆེན་པོ་ང་རང་ཉམས་མྱོང་རང་གི་ཐོག་ནས་འདི་གསལ་པོ་ཞེ་པོ་ཅིག་ད་མཐོང་ཡོང་གི་འདུག་དེ་བྱེད་དུས་རྣམ་པ་ཚོ་གིས་ཡང་ཡིན་གཅིག་མིན་གཅིག་མི་མང་པོ་ཞེ་པོ་ཅིག་འཁོར་བྱས་ནས་ཅིག་དེ་འདྲའི་དགོངས་པ་རང་མ་བཞེས་བྱས་ནས་རེད་བ། ད་སོ་སོ་གི་མི་གི་བསླབ་སྟངས་དང་སེམས་ཤུགས་དང་འདི་ལ་བྱས་ནས་འཁོར་ད་མང་པོ་འཁོར་ཡོང་གི་རེད་བ། ཡིན་ན་ལྷག་པར་དུ་འདི་ནང་ནས་གང་ལ་གང་འཚམ་ཅིག་གིས་ག་རེ་ཟེར་དགོས་རེད། མཇུག་མ་ཁྱབ་ཆེན་པོ་གི་ལས་ཀ་བྱེད་ཐུབ་མཁན་ཅིག་དེ་འཛུགས་སྐྲུན་བྱེད་དོན་དག་ཤུགས་ཅིག་རྒྱག་དགོས་ཀྱི་འདུག་མ་གཏོགས་ཀྱི། ཤེས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་ད་ལྟ་དཀའ་ངལ་གཅིག་ག་རེ་ཡོད་ཟེར་ན། ཨིན་ཇི་སྐད་མ་སོང་ནས་mediocre ཟེར་གྱི་རེད། Mediocre། ལྷག་པར་དུ་ལོ་གཞོན་པའི་ནང་ལོགས་ཡིན་ན་མང་ཆེ་བ་བར་མའི་གི་གནས་སྐབས་ལ་མ་གཏོགས་ཀྱི་རྩེ་གྲའི་གནས་སྐབས་ལ་མང་ཆེ་ཁྱོན་ནས་སླེབས་ཀྱི་མི་འདུག་སློབ་སྦྱོང་ཁྱོན་ནས་སླེབས་ཀྱི་མ་རེད། ད་ང་ཚོ་སློབ་གྲྭ་ཁག་ནས་ཐོན་ཡོང་རྒྱུ་མང་ཆེ་བ་mediocre ཟེར་ན་འབྲིང་རིམ་བཟོ་འདྲ་བོ་ཅིག་མ་གཏོགས་ཀྱི་སྤུས་དྲག་ག་ཚང་ལ་ཧ་ལམ་སླེབས་ཐུབ་ཀྱི་མི་འདུག་བ། ད་དེ་འདྲ་བྱས་ན་སྤྱི་ཚོགས་ཁོ་རང་ནང་ལ་གཟེངས་སུ་ཐོན་པའི་ལས་ཀ་བྱེད་ཐུབ་མཁན་མི་གཅིག་གིས་ཆགས་ཀྱི་མ་རེད་བ། དེ་འདྲ་ཡིན་དུས་ང་ཚོ་ཤུགས་བརྒྱབ་ནས་མི་གང་ལ་གང་འཚམ་ཅིག་དངོས་གནས་དྲང་གནས་ག་རེ་བཟོ་དགོས་རེད་ཟེར་ན། ཤེས་ཡོན་ཡག་པོ་ཡོད་བསྡད་མཁན། ལྷག་བསམ་ཡག་པོ་ཡོད་བསྡད་མཁན། ད་ལྷག་བསམ་ཡག་པོ་ཡོད་བསྡད་ཟེར་དུས། ཁོ་མི་གིས་ལབ་ན་མ་ལབ་ན་ཡང་རེད་བ། རང་བཞིན་གྱིས་ཁོ་འགུལ་སྐྱོད་བཏང་ནས་སྤྱི་པའི་དོན་དག་ལས་ཀ་བྱེད་མཁན་གྱི་མི་ཅིག་བཟོ་དགོས་རེད་ད། ད་འདི་ཚོ་དངོས་གནས་བྱས་ན་ནང་ཆོས་ནང་ལ་ཡིན་ན་ད་ག་རང་རེད་འདུག་བ། དཔེར་ན་ང་ཚོ་སྙིང་རྗེ། སྙིང་རྗེའི་མཚན་ཉིད་བཞག་ཡོང་དུས་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་སྙམ་པའི་བློ་གཅིག་ལ་སྙིང་རྗེ་རེད་ཟེར་ལབ་ཤར་བ། ད་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་སྙམ་པའི་བློ་སྙིང་རྗེ་དེ་བློ་དངོས་གནས་ཡོད་ན། རང་བཞིན་གྱིས་ཁོ་བསྡད་མི་ཚུགས་ཆགས་ཡོང་གི་རེད་བ། སྡུག་བསྔལ་བྲལ་ན་སྙམ་པའི་བློ་དངོས་གནས་ཡོད་ན། ང་ཚོ་དཔེ་ཁོ་རང་ལ་དཔེར་ན། ཨ་མ་གཅིག་ལ་སྤུ་གུ་གཅིག་མ་གཏོགས་མེད། འདི་ཆུ་ཁྱེར་སོང་ང་། འདི་ཨ་མ་དེ་གིས་མོ་རང་འཇོན་ཐང་ལ་དཔག་ཚོད་ཀྱིས་ད་ཆུ་ལ་མཆོང་དགོས་ཀྱི་ཡོད་ན་འདྲ། ག་ཅི་ན་ཅིག་བྱེད་ཀྱི་རེད་མ་གཏོགས་ད་བསྡད་ཀྱི་མ་རེད་བ། ད་དུས་ད་དཀའ་ལས་ཁག་པོ་ད་རེད་དེ། ཡིན་ནའི་ཁོ་དུས་ཚོད་ཅིག་ནང་ལ་ཅིག་སླེབས་ཡས་ཅིག་བཟོ་དགོས་ཀྱི་འདུག་བ། ཁོ་རང་རང་གི་ངོས་ནས་འགུལ་སྐྱོད་བཏང་ཡས་ཅིག་ཁོ་རང་རང་གི་ངོས་ནས་འགུལ་སྐྱོད་བཏང་ཡས་ཅིག་མ་བཟོས་ན། ཨ་ནི་ཁོ་བྱས་ན་ང་བྱེད་ཀྱི་ཡིན། དཔེར་ན་དཔེ་གཞན་དག་ཕར་བཞག་ན་ད་ལྟ་འཛིན་གྲྭ་གྲོལ་ནས་འདི་རྒྱ་ཅོག་འདི་ཚོ་ཕྱི་ལོགས་དབོར་དགོས་རེད། སྐུ་མཁྱེན་རོགས་པ་བྱས་ལབ་ན། ད་མི་གཅིག་གཉིས་ཅིག་ཡོང་ན་ད་སྐད་དཔེ་དཀའ་ལས་ཁག་པོ་རེད། ད་རྒྱ་ཅོག་འདི་ཚོ་ལྗིད་ཁོག་སེམས་ཐག་ཁོ་བོ་འདུག་རེད་བ། ཁག་པོ་ཞིག་རེད། ད་ང་ཚོ་ཚང་མ་ཧ་རུ་པ་རུ་བྱས་ན་ཡུག་དེ་བཏོན་བཞག་རེད་ད། དེ་ནང་བཞིན་ང་ཚོ་སྤྱི་ཚོགས་ནང་ལ་དེ་དགོས་ཀྱི་འདུག་བ། ཁོ་སྤྱི་པའི་གི་བདེ་སྐྱིད་དང་དེ་འདྲས་ལ་འབྲེལ་བསྡད་ཡོད་ན། རང་བཞིན་གྱིས་དེ་ལ་སུས་ཀྱིས་མ་བསྐུལ་ན་ཡང་དང་བླངས་བྱས་ནས་བྱེད་མཁན་གྱི་སྤྱི་ཚོགས་ཅིག་དགོས་ཀྱི་འདུག་མ་གཏོགས་ཀྱི། འོ་ད་ཁོ་བྱས་ན་ང་བྱེད་ཀྱི་ཡིན། ཁོ་མ་བྱས་ན་ང་གཅིག་པུ་ག་རེ་རེད། ང་གཡོག་པོ་རེད་པས་ཟེར་མཁན་རེད་བ། དེ་འདྲས་ལབ་བསྡད་ན། ད་དེ་འགྲིག་གི་ཡོད་མ་རེད། དངོས་གནས་བྱས་ན་གཡོག་པོ་རེད། བྱང་ཆུབ་སེམས་དཔའི་ཉམས་ལེན་ལམ་ཉམས་ལེན་བྱེད་མཁན་ཡིན་ན་སེམས་ཅན་གྱི་གཡོག་པོ་བྱེད་ཀྱི་ཡིན་ཟེར་ལབ་རེད། ལབ་ས་རེད་བ་ཡིན་རྒྱུ། འོ་དེ་ཚོའི་རིགས་དེ་ཁོ་ང་ཚོ་ལས་སླ་བོ་ཡོད་མ་རེད། ཡོད་མ་རེད་དེ་ག་ལེ་ག་ལེ། དེ་ཏོག་ཙམ་ཕྲ་ལ་ཕྲན་བུ་ཅིག་ཉམས་ལེན་བྱས་རེད་བ། དེ་འདྲའི་གོམས་གཤིས་ཅིག་ལོ་གཞོན་པ་ནང་ལ་བཟོ་ཐུབ་ན། གང་ལྟར་ག་རེ་ཟེར་དགོས་རེད་ཟེར་ན། ཤེས་ཡོན་སློབ་སྟོན་བྱེད་པའི་སྐབས་ལ་ལོ་གཞོན་པ་འདི་ཚོ་ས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 ོ་བསམ་བློ་བཏང་ནས་སོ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 ་ལས་ཀ་བྱེད་ཐུབ་མཁན་མི་ཅིག་ད་བཟོ་དགོས་རེད། ད་གནད་འགག་ད་འདི་སྒང་ལ་རེད། ཤིན་ཏུ་བརྒྱ་བཤད་སྟོང་བཤད་ན། ད་སོ་སོ་སོ་གི་བསམ་བློ་དང་སོ་སོ་སོ་ལས་ཀ་བྱེད་ཤེས་མཁན་ཅིག་བཟོ་མ་ཐུབ་ན་ད་སློབ་སྦྱོང་གི་འབྲས་བུ་གྲུབ་ཡོད་མ་རེད། གང་ལྟར། ཁོ་ཕར་ལབ་བཞག་ཡ་དེ་སྐྱུག་པ་སྐྱུག་མཁན་མི་ཅིག་ཆགས་ཀྱི་རེད་ད། ཁྱི་དེ་ཚོ་དེ་ནང་བཞིན་རེད། ཁ་ལག་སྤྲད་ཡིན་ན་དགའ་རོགས་ཤ་ཕར་ཕྱིན་མར་སྐྱུག་ཡང་ཡར་འདེད་རྒྱབ་ཡང་མར་སྐྱུག་བྱེད་དེ་ཅིག་འདུག་བ། དེ་མ་གཏོགས་ཆགས་ཡ་ཡོད་མ་རེད། སོ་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 བསམ་བློ་བཏང་ནས། ད་ཕྱི་རྒྱལ་དུ་ཚོ་སློབ་སྦྱོང་སྤྲད་སྟངས་འདི་ཚོ་རིགས་དེ་བྱམས་པ་དང་བྱམས་སྙིང་རྗེ་དང་བྱང་ཆུབ་སེམས་དང་རྫིག་པོ་དེ་འདྲ་གཅིག་ག་ཤེས་ཀྱི་ཡོད་མ་རེད་དེ། སྤྱི་ཚོགས་ཀྱི་དུས་ཚོད་ནང་ལ་ལས་ཀ་བྱེད་དུས་ཚོ་དཔེ་གྱོང་པོ་འདུག་བ། ཁོ་ཚོས་འདི་བསླབ་བཞག་ཡོད་རེད་བ་དང་པོ་ནས། བྱས་ཙང་དུས་ཚོད་ང་ཚོ་ཁོ་ནང་ཆོས་འདི་འདྲེས་ནས་ད་ཤུགས་ཆེན་པོ་བསླབ་ཡས་ཡོད་རེད། ནང་ཆོས་མ་འདྲེས་ན་ཡང་བསླབ་ཡས་ཡོད་རེད། རེད་བ། རེད་བ། འདི་བྱས་འདི་འདྲས་ཅིག་སྤྱི་ཚོགས་བྱུང་བ་ཡིན་ན་ད་ཆོས་འདི་རེད་ད། ངས་བལྟས་ན། ད་ང་དཔེ་མཛོད་རང་གིས་ངས་སྐད་ཆ་བཤད་དགོས་རེད་བ། ཉམས་མྱོང་ཐོག་ནས་བཤད་པ་ཡིན་ད་ཁྱོད་ཚོ་གཅིག་པ་གཅིག་རྐྱང་ར་འཕྲོད་ཀྱི་རེད། འདི་ལམ་སང་ང་ཚོ་ཆོས་བྱེད་སྟངས་འདི། ཁ་ཤས་ཀྱིས་ངས་དཔེ་མཚོན་ཞུ་དུས་ཚོད་ཁ་ཤས་ང་ཚོ་དངོས་གནས་འགྱུར་བ་གཏང་དགོས་རེད་ཤག་དཔེར་ན་སོ་སོ་མཆོད་མེ་གཅིག་སྤར་བ་ཡིན་ན། ད་མཆོད་མེ་འདི་ངས་སྤར་བའི་རྒྱུ་མཚན་གྱིས་ད་ངས་ཞེ་པོ་ཅིག་བསམ་དགོས་རེད། ད་ངས་སྤར་ཤེས་ཡོད་བསམ་ནས། ད་དེའི་སྒང་ལ་ཅིག་དུག་སྦྲང་འབུ་འདྲ་བོ་དང་དེ་ཕྱེ་མ་ལེབ་འདྲ་བོ་དེ་ག་ཚོད་ཤི་ན་མིག་ལྟ་མཁན་ཡོད་མ་རེད་ད། ཕ་གི་མི་དེ་སེམས་ཅན་ཤི་བ་དེ་ལ་ད་སེམས་ཁྲལ་བྱེད་མཁན་ཡོད་མ་རེད། ད་ངས་ཕུལ་ཤེས་ཡོད་ཟེར་འདི་རེད་ད། ངས་གི་བྱས་ཤེས་ཡོད་ཟེར་འདི་ང་འཛིན་འདི་ཕར་བཀྱག་ཤེས་རེད་བ། ད་འདི་ཚོ་ད་ངས་བལྟས་ན་བརྗེ་པོ་རྒྱབ་དགོས་ཟེར་བ། ད་དེ་འདྲ་ཤི་འགྲོ་བ་མཐོང་ནས་ད་འདུག་འདི་བསམ་བློ་མ་བཏང་བྱས་མུ་མཐུད་ནས་མཆོད་མེ་ཕུལ་གི་བསྡད་ན་འགྲིག་ས་མ་རེད་བ། ད་དེ་ལས་འདི་བརྗེ་པོ་བརྒྱབ་ནས་གློག་མཆོད་ཕུལ་གི་ཡིན་ན་འདྲ་ཐབས་ཤེས་གཞན་དག་ཅིག་བྱེད་དགོས་ཟེར་བ། ད་ག་ནང་བཞིན་གྱི་དཔེ་མཛོད་ཆ་བཞག་པ་ན་ངས་དཔེ་མཛོད་ལ་མཐོང་དེ་རེད་འདི། སྐོར་ར་སྐོར་མཁན་ཞེ་པོ་ཡོད་རེད་དཔག་ཚོད་ཀྱི། སོ་སོ་ཁྲི་ལྔ་དྲངས་ཏེ་ད་ང་བྱེད་ཀྱི་ཡོད་ཟེར་ལབ་པའི་འགྲོ་གི་རེད། སྙིང་རྗེ་ཡག་པོ་འདི་རེད། གཞན་ལ་གནོད་ཀྱི་ཡོད་མ་རེད། དགེ་བ་ཡོད་ཀྱི་རེད། ཡག་པོ་འདི་རེད། ཡིན་ན་ཚང་མ་འདུག་སེ་སྐོར་བསྡད་དུས་འདི་ཁྲིད་བསྡད་པ་ལ་ཁྱི་སྐྱག་པགས་ཟེར་གྱི་བཏགས་བཞིན་ཡོད་ན། མི་གཅིག་གིས་འདི་གཡུག་གི་མ་རེད། སྣ་བོ་སྐབས་སྐབས་བྱེད་ག་ཅིག་རེད། ད་དངོས་གནས་བྱས་ན་འདི་གཙུག་ལག་ཁང་ལ་བསམ་བློ་བཏང་ནས་ཡོང་གི་ཡོད་ན་འདི་གཙུག་ལག་ཁང་ལ་འདི་བྱས་ན་ད་འགྲིག་མ་སོང་བསམ་ནས་འདི་ཕར་གཙང་མ་བཟོས་ན་དཀའ་ངལ་གང་ཡང་མི་འདུག་བ། ཞེ་དྲག་ཞེ་དྲག་དེ་ཆོས་བྱེད་སྟངས་དེ་ཚོ་སྔོན་མ་ང་གཙུག་ལག་ཁང་འདི་དུས་ད་ག་རང་རེད། གཙུག་ལག་ཁང་ཡར་ཚོགས་སོང་དུས་སྐྱབས་མགོན་རིན་པོ་ཆེ་ཕེབས་དུས་ད་དད་པ་ཡོད་རེད། ཞེ་པོ་ཡོད་རེད། དེ་ནས་མར་ཚོགས་ཀྱི་བཀྲམ་དང་བཞག་ནས་ད་པགས་པ་འདི་ཚོ་ཚང་མ་འདི་གཏོར་གཡུག་གཙུག་ལག་ཁང་ནང་དང་ལོགས་ལ། གདན་རྙིང་པ་འདྲ་བོ་འདི་ཚོ་གཙང་མ་མ་བཟོས་འདི་གཡུག་དེ་ནས་མར་ཕྱིན་འོ་ད་ག་རང་ཚང་མ་གསང་སྤྱོད་བཏང་ཡོད་རེད། ད་གཙུག་ལག་ཁང་སླེབས་ཀྱི་ཡོད་རེད། དྲི་མ་འདི་ཚོ་སྐུ་མདུན་ཕེབས་ཀྱི་ཡོད་རེད། དེ་དུས་ཚོད་རིགས་དེ་ང་ཚོ་དཔེ་དེ་འགྱུར་བ་བཏང་དགོས། སྔོན་མ་དེ་བ་ཡིན་ན་ངོ་ཚ་བོ་ཞེ་པོ་བྱུང་སོང་། ཐེ་བེ་ནིས་དེ་ཚོ་གསུང་ཆོས་ཞུ་བ་ཡོང་ནས་ད་ཚར་ཚུར་ཚང་མ་མཐོང་བསྡད་ཀྱི་ཡོད་རེད་བ། གད་རྒྱབ་མཁན་ཚང་མ་ཁོང་ཚོ་རེད། ཁོང་ཚོ་སྐུ་མགྲོན་རེད་བ། དངོས་གནས་བྱས་ན། འདི་རྗེས་རྗེས་ལ་ད་ང་ཚོའི་ངོ་རེ་ས་ཡིན་ན་ག་རེ་ཡིན་ན་བོད་པ་ཁ་ཤས་ཁ་ཤས་གད་ཆག་ག་ཅིག་མ་གཏོགས་གཞན་ཆག་མཁན་ཡོད་མ། དེ་ཚོ་རིགས་དེ་བོད་པ་མི་ཁོ་རང་སྡུག་དྲགས་ནི་གད་མ་རེད། མི་ཡག་སྡུག་སྐད་ཆ་མ་རེད། གོམས་གཤིས་ཡོད་མ་ཡོད་སྐད་ཆ། བྱེད་དུས་དེ་ཚོ་རིགས་དེ་ད་རྣམ་པ་ཚོ་གི་སློབ་སྟོན་ནང་ལ་བྱས་ན་སྤྱི་ཚོགས་ཁོ་རང་འགྱུར་བ་འགྲོ་ཡས་ཀྱི་ལས་ཀ་རེད་བ། ད་དེ་བྱས་ན་ཕན་ཐོགས་ག་རེ་ཟེར་ན། ད་དགེ་བ་བྱས་ཡོང་གི་ཡོད་རེད། བོད་པའི་སྤྱི་ཚོགས་ཟེར་ན་གཙང་མ་འཕྲོད་བསྟེན་ཡོད་མཁན་ཅིག་ཆགས་ཀྱི་ཡོད་རེད། ད་བོད་པའི་སྤྱི་ཚོགས་ཟེར་ན་གཙང་མ་འཕྲོད་བསྟེན་ཡོད་མཁན་དེ་འདྲས་ཅིག་ག་ཡོང་ན་མི་སུ་ཡིན་ན་འདི་ལ་ཡོང་སྙིང་བྲོ་གི་རེད། བོད་པ་ཡིན་བསམ་པའི་མི་རིགས་ཀྱི་ལར་རྒྱ་འདི་སླེབས་ཡོང་གི་སྤོབས་པ་འདི་སླེབས་ཡོང་གི་རེད་བ། ད་དེ་མིན་དེ་ག་བ་ཡིན་ན་སྔོན་མ་སྔོན་མ་སྐད་ཆ་ཡོད་རེད། ད་ང་ཚོ་ནང་ཚོགས་བཤད་ན་གལ་ཡོད་མ་རེད། ཏིབ་ཏི་གང་རེད་ད་ཡ་ཞིག་ལབ་རེད། ཏིབ་ཏི་ཝང་རེད་ད་ཡ། ཇང་ཨུ་པར་ཇན་ཌ་ཉི་ཇེ་ཏ་ཏི་ལབ་རེད། བོད་པ་ག་བ་བསྡད་དགོས་རེད་ཟེར་ན་བོད་པ་ཕ་གི་ཡོད་རེད། ཕ་གི་སྒང་ལ་དར་ཆ་དང་འོག་ལ་སྐྱག་པ་བཏང་ཞིག་དེ་བོད་པ་བསྡད་དགོས་རེད་ཟེར་ལ། ད་དེ་ད་བོད་པ་གཅིག་པུ་མ་རེད། ཁོ་ཡུལ་མི་ཁོ་རང་ཚོ་དེ་འདྲ་བྱེད་དེ་བྱེད་བསྡད་དགོས་རེད་དེ། ད་དེ་འདྲས་ཀྱི་ད་གི་ཉེན་ཁ་འདུག་བ། ད་ཉེན་ཁ་འདུག་བ། ཁོ་ཉེན་ཁ་འདུག་བ། རེད་བ། དུས་ཚོད་རིགས་དེ་ཁོ་ང་ཚོ་ཤེས་ནས་བྱེད་ཅིག་རེད་ཤག་དེ་འདྲ་ཡིན་དུས་ཁོ་ད་ལྟ་བོད་པའི་གི་ད་རིག་གཞུང་། སྤྱིར་བཏང་བོད་པའི་རིག་གཞུང་ད་བརྩི་ས་རེད་བ། དེ་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་བརྩི་བ་ཡིན་ན། དེ་ཚོ་རིམ་པས་བཞིན་དུ་ང་ཚོ་ཀློག་ཡོང་ན་རིག་གནས་བཅུ་ཀ་སེམས་ཅན་གཞན་ཕན་ཡས་དོན་དག་རྐྱང་རྐྱང་ལ་བཟོས་བཞག་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ལུང་ཁོ་རང་ནང་ལ་འདུག་བ། སེམས་ཅན་ཕན་ཡས་ཆེད་དུ། རེད་བ། རིག་པའི་གནས་ལྔ་དག་ལ་མཁས་པར་མ་བྱས་ན། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་ཉིད་མི་ཐོབ་སྟེ། དེ་བས་གཞན་དག་ཚར་གཅོད་རྗེས་སུ་བཟུང་ཕྱིར་དང་། གཞན་དག་ལོག་རྟོག་ཡོད་ན་ཚར་བཅད་དང་། ད་རྗེས་སུ་བཟུང་ཡས་དེ་འདྲ་ཆེད་དུ་རེད་མ་གཏོགས་ཀྱི་མ་རེད་བ། བདག་ཉིད་ཀུན་ཤེས་བྱ་ཕྱིར་དེ་ལ་དེ་བརྩོན་བྱ་ཟེར་ལབ་པ་ནང་བཞིན་རེད། རིག་གཞུང་གཏིང་ཟབ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ངས་འདི་ལབ་དགོས་ག་རེ་ཟེར་ན། རིག་གཞུང་ག་ཚད་ཡག་ག་ཡོད་ན་ལུང་པ་དེ་ལ་ཡར་རྒྱས་ཕྱིན་པའི་གི་ད་སྒྲུབ་བྱེད་ཡོད་རེད། རིག་གཞུང་ག་ཚད་སྐྱོ་བ་ཡིན་ན་ལུང་པ་དེ་རྗེས་ལུས་ཐེབས་བསྡད་པའི་གི་ད་སྒྲུབ་བྱེད་མང་པོ་ཡོད་རེད། དཔེར་ན་ད་འདི་ནང་ནས་ངས་འདི་བྲིས་བཞག་པ་ཁ་ཤས་ཅིག་མ་འདི་ག་ལེ་ག་ལེ་ཅིག་ལྟ་ག་བྱས་ན། ད་རྣམ་པ་ཚོས་མཇུག་མ་སློབ་སྟོན་གནང་ཡས་དེ་གལ་ཆེ་ལོས་ག་ཚད་ཅིག་ཡིན་མིན་དེ། དཔེར་ན་རྒྱ་གར་གཞུང་གི་ཤེས་ཡོན་ལྷན་ཚོགས་ཀྱི་དེབ་ཆེན་པོ་དེ་བཏོན་ཡོད་རེད། དེ་ཚོའི་ནང་ལ་ག་རེ་བྲིས་ཡོད་རེད་ཟེར་ན། རྒྱ་གར་རྒྱལ་ཁབ་ཀྱི་མ་འོངས་པའི་གི་ལས་བགོས་འདི། མ་འོངས་པའི་གི་ད་ལས་བགོས་འདི་འཛིན་གྲྭའི་ནང་འཛིན་ཁང་ནང་ལ་བཟོ་གི་ཡོད་རེད། The destiny of India is now being shaped in her classrooms. ལུང་པ་འདི་གི་ལས་སྟངས་ཟེར་ན་ལས་བགོས་ཟེར་ན་ད་ཕེ་ཊི་ཟེར་ན་རེད་བ། དེ་ག་པར་འགྲོ་མིན་དེ་འཛིན་ཁང་ནང་ལ་བཟོ་གི་ཡོད་རེད་ཟེར་ལབ་དུས། ད་འཛིན་ཁང་ནང་ཟེར་འཛིན་གྲྭ་ནང་ལ་ཡོད་མཁན་སྤུ་གུ་དེ་ཚོ་རེད་བ། སྤུ་གུ་དེ་ཚོ་བསླབ་མཁན་སློབ་སྟོན་པ་རེད་བ། དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་ཡོད་རེད། རྒྱ་གར་གྱི་ནང་ལ་ཡིན་ན་ད་ལྟ་དེ་2nd October རེད་བས། གཅིག་ལ་ད་ལྟ་आज के दिन दो फूल खिले ཟེར་དེ། རེད་བ། དེ་རིང་མེ་ཏོག་གཉིས་བཞད་རེད་ཟེར་དུས་ཚོ་ད་དགེ་རྒན་ཆེ་བསྟོད་བྱས་ནས་དེ་འདྲ་བྱུང་ཆོག་དེ་འདྲ་ཡོད་རེད་བ། རེད། འོ་བྱས་ཙང་ཤེས་ཡོན་སློབ་སྟོན་ཟེར་མཁན་དེ་ཚོ་སོ་སོའི་རྒྱལ་ཁབ་སྲ་བརྟན་བཟོ་ཡས་དང་འཛུགས་སྐྲུན་བྱེད་ཡས་དང་ཨ་ནི་མང་ཚོགས་ཀྱི་སྤྱི་བཏང་གི་ད་Standard of Living ཟེར་གི་རེད་བ། ཁོ་མི་ཚེ་སྐྱེལ་སྟངས་ཀྱི་ད་གནས་སྟངས་འཚོ་བའི་གནས་སྟངས་དེ་ཚོ་ཚང་མ་ཡར་རྒྱས་བཏང་ཡས་ལ་འབྲེལ་བ་ཆགས་བསྡད་ཡོད་རེད། མི་ལ་ཤེས་ཡོན་མེད་ན་གང་ཡང་བྱེད་ཐུབ་མ་རེད། བསམ་བློ་འཁོར་གི་ཁོ་རང་ཡོད་མ་རེད། བསམ་བློ་མ་འཁོར་གི་མ་རེད། བྱེད་ཁོ་རང་ངས་དེ་འདྲ་མང་པོ་མཐོང་སོང་། བྱས་ཙང་འདི་ལྟར་བྱེད་ཆོག་ཆོག་འདུག་ཁྱོན་ནས་བྱེད་གི་མི་འདུག་ག་རེ་ཡིན་ན་བསམ་ནས་ཡ་མཚན་དུ་ཁོ་ཤེས་གི་མི་འདུག་བ། སྙིང་རྗེ། བློ་ལ་འཁོར་གི་མི་འདུག་བ། འོ་འདི་རེད་ཤག་འདི་སློབ་སྟོན་དཔེ་གལ་ཆེན་པོ་རེད་ཤག་འོ་འདི་རེད་ཤག་བྱས་ཙང་སྤྱི་ཚོགས་ནང་ལ་ཡང་འཆམ་མཐུན་ཡོང་ཡས་རེད་བ། རྒྱལ་ཁབ་ཁོ་རང་ཡང་ད་ག་རེ་ཟེར་སྲ་བརྟན་ཡོང་ཡས་དེ་འདྲའི་ཐོག་ལ་ཨ་ནི་ཤེས་ཡོན་སློབ་སྟོན་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ལྷག་པར་དུ་ང་ཚོ་བོད་པའི་ཆ་ལ་བཞག་པ་ཡིན་ན་ད་ལྟ་མང་གཙོའི་ལམ་ཁ་ལ་འགྲོ་གི་ཡོད་རེད། འཚེ་མེད་ཞི་བའི་ལམ་ཁ་ལ་འགྲོ་གི་ཡོད་རེད། དབུ་མའི་ལམ་ཁ་ལ་འགྲོ་གི་ཡོད་རེད། ད་མང་གཙོའི་ལམ་ཟེར་ཡས་འདྲ་བོ་དང་འཚེ་མེད་ཞི་བའི་ལམ་ཟེར་ཡས་འདྲ་བོ་དང་འདི་ཚོ་ཚང་མ་ཡོན་ཏན་ཡོད་མཁན་ཅིག་གིས་བྱེད་ཡས་རེད་མ་གཏོགས་ཡོན་ཏན་མེད་མཁན་གྱིས་རེད་མི་འདུག་བ། ང་སྔོན་མ་དེ་སློབ་གྲྭ་ལ་དེ་བྱེད་དུས་ངེད་ཀྱི་དེ་BA བྱེད་པའི་སྐབས་ལ་དེ་ལེན་རེད། ག་རེ་ཟེར། ཆབ་སྲིད་ལེན་རེད། Political Science ལེན་རེད། དེ་དུས་དམངས་གཙོའི་འགྲེལ་བཤད་ནང་དེ་འདྲ་ཡོད་རེད། Democracy is government of the people, by the people, for the people. མི་མང་གིས་མི་མང་གི་ཆེད་དུ་བྱས་པའི་མི་མང་གི་གཞུང་ཟེར་དགོས་རེད། དེ་དམངས་གཙོའི་འགྲེལ་བཤད་རེད། མི་མང་གིས་མི་མང་གི་ཆེད་དུ་བྱས་པའི་མི་མང་གི་གཞུང་ཟེར། ད་དམངས་གཙོ་གི་གཞུང་གི་འགྲེལ་བཤད་རེད་བ། དེ་འདྲ་ཅིག་རེད། བྱས་ཙང་མི་མང་གིས་མི་མང་གི་ཆེད་དུ་བྱས་པའི་མི་མང་གི་གཞུང་འདི་བཟོ་བ་ལ་མི་མང་འདི་ལ་ཤེས་ཡོན་དགོས་རེད། ཤེས་ཡོན་ཡག་པོ་ཡོད་ན་ཨ་ནི་མི་མང་གིས་མི་མང་གི་ཆེད་དུ་བྱས་པའི་མི་མང་གི་གཞུང་ཏན་ཏན་ཆགས་ཀྱི་རེད། དེ་མེད་ན། རེད་བ། Government by the cattle, for the cattle, of the cattle. བ་ཕྱུགས་ཀྱིས་བ་ཕྱུགས་ཀྱི་ཆེད་དུ་བ་ཕྱུགས་ཀྱིས་བྱས་པའི་གཞུང་། འདི་ཆགས་ཀྱི་ཡོད་རེད། དངོས་གནས་ཆགས་ཀྱི་ཡོད་རེད། ཨ་ནི་ཁོ་མི་ཤེས་ཡོན་མེད་དུས། ཨ་ནི་ཤོག་ཤོག་སྟེང་བསམ་བློ་བཏང་སྐད་ཆ་བཤད། དེང་སང་ང་ཚོ་ད་འདི་ཡ་ཞེ་དྲག་འདུག་ཚོད་ཀྱི་ལུང་པ་གཅིག་པ་རེད་འདུག་མི་འདུག་ཕ་ཡུལ་གཅིག་པ་རེད་འདུག་མི་འདུག་རེད་བ། དེ་འདྲས་ད་ཅིག་ཆུང་ཆུང་གི་དེ་འདྲས་བསམ་བློ་བཏང་ནས་རྒྱ་ཆེ་ས་ནས་བོད་ཆ་ཚང་ཤོར་བསྡད་ཡོད་རེད། རྒྱ་མིའི་འོག་ལ། དེ་ལ་ད་ཁ་གཏད་བཅག་ཐུབ་ཡས་དང་འཇོན་ཐང་ཡོད་མཁན་དང་དྲང་པོ་ཡོད་མཁན་སུ་འདུག་དེ་འདྲས་ལྟ་ཡི་འདུག་ཟེར། ད་ཤེས་ཚད་ཀྱི་འདང་གི་ཡོད་མ་རེད་བ། མ་འདང་དུས་ནི་ཆུང་ཆུང་ཅིག་ལ་མགོ་འཁོར་ནས་བསྡད་ཀྱི་འདུག་བ། འོ་དེ་ཚོ་རིགས་དེ་ཁོ་ཤེས་ཡོན་མེད་ན་ཡོང་གི་མི་འདུག་བ། ད་འཚེ་མེད་ཞི་བའི་ལམ་ཟེར། འཚེ་མེད་ཞི་བའི་ལམ་དེ་ཚོ་ཁོ་འཚེ་བ་མི་བྱེད་པ་ཙམ་ལ་འཚེ་མེད་ཞི་བའི་ལམ་ལབ་ཀྱི་ཡོད་མ་རེད་བ། ཁོ་འཚེ་བ་མི་བྱེད་པ་ཙམ་ལ་ཡིན་ན་ད་རྒྱ་ཕྱོགས་དེ་ཁོ་འཚེ་མེད་ཞི་བའི་ལམ་ཉམས་ལེན་བྱེད་ཀྱི་འདུག་ལབ་ན་འགྲིག་གི་ཡོད་རེད། ཁོ་ཚུར་གང་འཚེ་བ་བྱེད་དགོས་མ་རེད་བ། བྱས་ཙང་འཚེ་མེད་ཞི་བའི་ལམ་ཟེར་དུས་ད་it's a dynamic force ཟེར་དགོས་རེད། ཨིན་ཇི་ནང་ལ་ཡིན་ན། ཁོ་དཔེ་དེ་ད་འགུལ་སྐྱོད་བཏང་བསྡད་མཁན་གྱི་ད་ལས་ཀ་བྱེད་བསྡད་མཁན་གྱི་ད་ནུས་ཤུགས་ཅིག་རེད་མ་གཏོགས་ལས་མེད་ཀྱི་ནུས་ཤུགས་ཅིག་མ་རེད་ཟེར་དགོས་རེད། ལས་ཀ་བྱེད་བསྡད་མཁན་ནུས་ཤུགས་ཟེར་དུས་ཁོ་འཚེ་མེད་ཞི་བའི་ལམ་ཟེར་མཁན་དེ་སྙིང་རྗེའི་རྩ་བ་ཅན་བསྡད་མཁན་གྱི་ཆགས་བསྡད་ཡོད་རེད། སྙིང་རྗེའི་རྩ་བ་ཅན་བསྡད་མཁན་ཡིན་ན་ད་གིན་ངས་ལབ་པ་ནང་བཞིན་ཁོ་སྙིང་རྗེ་དངོས་གནས་ཡོད་བསྡད་མཁན་ཅིག་ཡིན་ན་རང་བཞིན་གྱིས་འགུལ་སྐྱོད་བཏང་ཡོད་ཅིག་འདུག་བ། རེད་བ། ང་རང་མདོ་སྡེ་རྒྱན་རེ་གཅིག་ནང་ལ་ཡོད་བ། མགོ་ལ་སེམས་ཅན་ཁུར་ཆེན་ཁུར་བ་ཡི། སེམས་པ་མཆོག་ནི་དལ་གྱིས་འགྲོ་མི་མཛེས་ཟེར་གྱི་ཡོད་རེད། མདོ་སྡེ་རྒྱན་ནང་ལ། མགོ་ལ་སེམས་ཅན་ཐམས་ཅད་ཀྱི་ཁུར་དེ་རི་སི་པོན་སི་བི་ལི་ཊི་འཁྱེར་ནས་བསྡད་བསྡད་མཁན་ཅིག་ཡིན་ན་དེ་འདྲའི་གི་བྱང་ཆུབ་སེམས་དཔའ་དེ་ལྷོད་ལྷོད་བྱས་ནས་གོམ་པ་བརྒྱབ་བསྡད་ན་མཛེས་པོ་ཡོད་མ་རེད་ཟེར་གྱི་འདུག་བ། སྙིང་རྗེ་པོ་ཞིག་འདུག་བ། མགོ་ལ་སེམས་ཅན་ཁུར་ཆེན་ཁུར་བ་ཡི། སེམས་པ་མཆོག་ནི་དལ་གྱིས་འགྲོ་མི་མཛེས་ཟེར་འདུག་བ། ཁོ་ག་རང་བཞིན་གྱི་ཕ་གི་དེ་སྙིང་རྗེ་དེ་དེ་ཡོད་དུས་ག་རེ་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་ང་ཚོ་དཔེ་མཚོན་རེད། དགུང་ལོ་82ཕེབས་ཚར་རེད། ཁ་སང་མོན་རྟ་དབང་ཆིབས་བསྒྱུར་གནང་དང་དུས་སུ་བལྟས་དང་། ལམ་ཁ་དཀའ་ལས་ཁག་པོ་དེ་འདྲས་ཡོད་རེད། ཕེབས་དགོས་བྱུང་སོང་། ཕེབས་སོང་ང་། རེད་བ། བྱེད་དུས་ཁོ་རང་བཞིན་གྱི་དེ། ཨེ་ནས་དཔེ་དེ་སྐྱབས་མགོན་རིན་པོ་ཆེ་ད་ང་ཚོ་ཚང་མས་དོ་སྣང་བྱུང་ཡོད་རེད། དཔེ་དེ་གདན་ས་ཁག་ཡིན་ན་ག་བ་ཡིན་ན་དཔེ་གསུང་ཆོས་དཔེ་དེ་མུ་མཐུད་ནས་ཉི་མ་90འདི་འདྲས་གནང་ཚར་ནས་ང་ཚོ་ཡིན་ན་ད་གསུང་ཆོས་ཅིག་ཚར་སོང་ན་ད་དཀའ་ལས་ཁག་ནས་ལམ་སང་ཨེ་ནས་ཉེན་ཁ་ཆེ་གི་ཆེ་གི་རེད་བ། སྐྱབས་མགོན་རིན་པོ་ཆེ་དཔེ་དེ་གསུང་ཆོས་ཚར་སོང་ན་ད་དུང་དཔེ་དེ་དྲུང་རུ་ར་བ་ཅིག་ཕྱིན་ཨེ་ནས་ཞེ་མོ་ཞེ་ས་མ་ཞུས་ནས་སྐྱིད་སྣང་ཞེ་པོ་ཅིག་གནང་གི་འདུག་བ། དེ་དུས་ད་དོན་དག་འགྲུབ་སོང་བསམ་པ་ར་ཅིག་དགའ་སྣང་ཡོང་གི་འདུག་བ། ད་དུས་ཚོད་ཁོ་སེམས་ཅན་སྒང་ལ་ད་ག་ཚོད་ཟེར་ཅིག་གི་བརྩེ་བ་ཡོད་མེད་དང་ཁུར་ག་ཚོད་འཁྱེར་མེད་དེ་འདྲ་གི་ཁྱད་པར་ཆགས་འདུག་བ། འོ་དེ་འདྲ་བྱེད་དུས། ད་ལྟ་ངས་གཙོ་བོ་ག་རེ་ལབ་དགོས་ཟེར་ན་ཁོ་འཚེ་མེད་ཞི་བའི་ལམ་ཟེར་མཁན་དེ་ཁོ་ཅིག་ལམ་འདི་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་ཡིན་པ་ཤེས་དགོས་པ་རེད་ད། ད་མང་ཆེ་ཅིག་གིས་འདི་མ་ཤེས་མཁན་ཅིག་གིས་འདི་ད་སྙིང་རྗེ་དང་འཚེ་བ་མེད་ཟེར་དེ་འདི་མ་ལབ་རང་ལབ་རེད། ཁོ་ཚོ་དེ་བྱེད་མཁན་མེད་པ་ལུང་པ་ཤོར་ཚར་རེད་ཟེར། འཛིང་ནི་ཐུབ་ཀྱི་མ་རེད། འདི་ལབ་ཀྱི་རེད་ལབ་ངས་ཧ་གོ་ཡོད། འདི་ལབ་མཁན་ཡོད་རེད། ད་དེ་ཁོ་ཆ་ཚང་མ་ཤེས་པའི་སྐད་ཆ་རེད་མ་གཏོགས་ཀྱི་འཚེ་བ་མེད་པའི་གི་ལམ་འདི་འགྲོ་མཁན་ཅིག་ཡིན་ན་ཁོ་ལས་བློ་ཁོག་ཆེ་ཡོད་མ་རེད། དངོས་གནས་བྱས་ན། མདའ་མཚོན་གོ་ཆ་མ་བསྲུངས་པར་རང་ཉིད་གཅིག་པུའི་ཕ་རོལ་དུ། ག་རེ། ཁྱོད་ལས་གཞན་པ་སུས་ཤེས་ཟེར་གྱི་བ། འོ་དེ་སངས་རྒྱས་བཅོམ་ལྡན་འདས་རྣམ་ཐར་ནང་ལ་རང་ཉིད་གཅིག་པུའི་ཕ་རོལ་བདུད་ཀྱི་བྱེ་བ་མང་པོ་ཅིག་བཅོམ་ཡས་དེ་ཁྱེད་རང་མ་གཏོགས་དེ་འདྲའི་ཐབས་ཤེས་སུས་ཤེས་ཀྱི་རེད་ཟེར་སྐད་ཆ་ཡོད་བ། དེ་དུས་ཚོད་ད་སངས་རྒྱས་ཀྱིས་གསུང་གི་རེད། རྒྱལ་བ་རིན་པོ་ཆེས་གསུང་གི་རེད། དེ་ལམ་དུས་ཚོད་ཞེ་པོ་ཅིག་རེད་འདུག་བ། ཁོ་ཚད་པ་བྱས་ཡིན་ན་ད་གལ་མི་འདུག་བ། ད་དེང་སང་ཞེ་པོ་ཅིག་ད་འདི་ད་ཁྱེད་རང་ཚོས་ད་དོ་སྣང་བྱུང་གི་ནོར་ཐི་ཀོ་རི་ཡ་དང་ཨ་མི་རི་ཀ་དུས་ཚོད་ད་དེ་ཞེ་པོ་ཅིག་ཞེ་པོ་བྱས་པའི་སྐད་ཆ་རེད་ད། ཨ་མི་རི་ཀ་གིས་འབོམ་ཅིག་གཡུགས་ཏེ་འབོམ་ཚང་མའི་གི་ཨ་མ་ཡིན། འབོམ་ཚང་མའི་གི་ཨ་མ་དེ་གཡུགས་ཤེས་ཡོད་ཟེར་ལབ་རེད། ད་དེའི་རྗེས་ལ་ར་ཤི་ཡ་གིས་ག་ལབ་ཟེར་ན། ཨ་མི་རི་ཀ་གིས་འབོམ་ཚང་མའི་གི་ཨ་མ་གཡུགས་པ་གང་སང་ཡང་མི་འདུག་འབོམ་ཚང་མའི་གི་པ་ཕ་གཡུག་རྒྱུ་བསྡད་དེ་ཡོད་ཟེར། འོ་དེ་འབོམ་ཚང་མའི་པ་ཕ་གིས་འབོམ་ཚང་མའི་ཨ་མ་དེ་ལས་རྦད་དེ་ཤུགས་ཀྱི་ག་རེ་བཞི་རེ་དྲུག་རེ་གཅིག་གི་ཤུགས་ལྡབ་ཆེ་ཡ་ཡོད་ཟེར་ལབ་ཀྱི་འདུག་ད་དགོང་དེ་བ་ལབ་ཀྱི་འདུག་ད་དེ་ཚོ་དཔེ་ཞེ་པོ་བྱས་པའི་སྐད་ཆ་རེད། ད་ང་ཚོ་གི་སྤྱོད་འཇུག་ནང་དཔེ་ཆ་ཀློག་ཡིན་ན་མི་བསད་དགོས་མ་རེད། ཁོ་རང་ཤི་འགྲོ་གི་རེད་ཟེར་འདུག་བ། རླབས་ཆེན་སྐད་ཆ་ཞེ་པོ་རེད་བ། བསད་དགོས་མ་རེད། ཤི་འགྲོ་གི་རེད་ཟེར། མའོ་ཙེ་ཏུང་ཤི་ཚར་སོང་། ཏེང་ཞའོ་ཕིང་ཤི་ཚར་སོང་། འདུག་སེ་ཤི་འགྲོ་གི་རེད་ཚང་མ། རྣམ་དཔྱོད་ཅན་གྱི་སྐད་ཆ་རེད་དོ་དངོས་གནས། ད་དེ་མི་འདུག་པས་ཧ་ལམ་ཤེས་མེད་པའི་བཟོ་འདྲ་བྱས་ནས་འདི་འདྲ་བྱས་བསྡད་དུས་ཚོད་ད་འགྲིག་གི་མི་འདུག་ད་དུས་ཚོད་གནས་ཚུལ་ཤེས་ཡོང་དུས་ཨ་ནི་ང་ཚོ་བོད་པའི་གི་ད་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་གི་ད་དེ་ནང་ཆོས་ད་ག་རེ་ཡིན་ན་ང་ཚོ་དེ་འཚེ་མེད་ཞི་བའི་ལམ་ལ་འགྲོ་དུས་ཚོད་ང་ཚོ་ཡག་པོ་ཅིག་མགོ་ཚོས་ནས་ཉམས་ལེན་བྱས་ན་ཞིག་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་རེད་དངོས་གནས། དེ་ངས་སྐད་ཆ་སྟོང་པ་འདི་འདྲ་ད་ག་བཤད་བཞག་པ་མེད། ཁོ་ཕྱི་རྒྱལ་དེ་བ་ལ་ཁོང་ཚོ་ཡར་ཐོན་ཞེ་པོ་ཅིག་ཡིན་ཟེར་གོ་རེད་དེ། ང་ཚོ་འདི་ཚོ་མེད་སྐུ་མདུན་གསུང་དང་འདི་ཚོ་བཤད་དུས་ཞེ་པོ་དོ་སྣང་བྱེད་ཀྱི་འདུག་མཐོ་རིམ་སློབ་གྲྭ་དེ་བ་ཕྱིན་ན་ཞེ་པོ་དོ་སྣང་བྱེད་ཀྱི་འདུག་བ། དེ་ཁོ་རང་ཚོ་ལ་ཡོད་མ་རེད་ད་དྲང་པོ་བཤད་ན། ཁོ་དངོས་པོ་རང་དངོས་པོ་ཡར་རྒྱས་ཁོ་རང་ལ་གཡེངས་ནས་འགྲོ་བསྡད་ཡོད་རེད་མ་གཏོགས་ཀྱི། ནང་གི་སེམས་ཀྱི་བདེ་སྐྱིད་མེད་ཙང་ད་ཌི་པི་རེ་ཤན་ཟེར་སེམས་ཁོང་དུ་ཆུད་པའི་ན་ཚ། ལོན་ལི་ནེ་སི་ཟེར་ཁེར་རྐྱང་གི་ན་ཚ། ལོ་སེལ་ཕི་ཨེ་སི་ཊིམ་ན་ཚ། རང་མཐོང་ཆུང་བའི་ན་ཚ། ན་ཚ་འདྲ་མི་འདྲ། རྣམ་པ་ཚོ་གསན་མྱོང་ཡོད་ཀྱི་རེད། ཌི་པི་རེ་ཤན་ཟེར་སེམས་ཁོང་དུ་ཆུད་པའི་ན་ཚ། ད་སེམས་ཐིམ་ནས་འདུག་པས། དཔའ་ཞུམ་ནས་བསྡད་རིང་ན་ཚ། དེ་ནས་ད་ང་ད་ཅི་ག་མི་འདུག་བསམ་ནས་ཁོ་རང་སོ་སོ་མཐོང་བརླག་པའི་ན་ཚ། དེ་ནས་ཁེར་རྐྱང་གི་ན་ཚ་ཟེར་དུས་ད། དཔེ་དེ་ལྡི་ལི་བཟོ་འདྲ་བ་མི་ས་ཡ་20་ཡས་མས་ཅིག་ཡོད་རེད། དེ་ཚོ་ནང་ལ་ཁེར་རྐྱང་ན་ཚ་ན་བསྡད་ཀྱིན། རྒྱལ་ས་ཆེན་པོ་དེ་འདྲའི་ནང་ད་ང་ཚོ་ཡིན་ན་རྣམ་རྟོག་རེད་བ་ད། མི་སྟོབས་ན་དེ་འདྲ་ཡོད་ས་ལ་ད་དེ་འདྲ་སོ་སོ་གཅིག་པུར་ཁེར་རྐྱང་ན་ཚ་ན་ནི། ཁ་ཤས་ང་ལ་དྲིས་ཀྱི་འདུག་དགེ་བཤེས་ལགས་ཁྱེད་རང་གཅིག་པུར་བསྡད་ཀྱི་ཡོད་ཟེར། ང་གཅིག་པུར་བསྡད་ཀྱི་ཡོད་ཟེར། Don't you feel lonely ཟེར་ག་ཅིག་འདུག་ཁྱོད། ཁེར་རྐྱང་གི་དཀའ་ངལ་གྱི་ཚོར་སྣང་དེ་ཡོང་གི་མི་འདུག་ཟེར། ང་ཁེར་རྐྱང་ཚོར་སྣང་བྱེད་ཀྱི་དུས་ཚོད་ཁོ་རང་མི་འདུག་ལ་ཡིན་ཟེར་མ་ཐུབ། དེ་ང་ཚོ་དཔེ་ཆ་སྦྱང་བའི་བཀའ་དྲིན་རེད་བ། དཔེ་ཆ་སྦྱང་བའི་བཀའ་དྲིན་རེད་བ། ང་ཚོ་མང་ཆེ་གྲྭ་པ་མང་ཆེ་ཁེར་རྐྱང་རེད་དེ་ཁེར་རྐྱང་ན་ཚ་ན་མཁན་མི་འདུག་བ། ཁེར་རྐྱང་ན་ཚ་ན་ན་འདི་མཚམས་པ་འདི་ཚོ་ན་དགོས་རེད་བ། ན་ཡས་མི་འདུག་བ། རེད་བ། ཁོ་བསྡད་ས་རི་ཕུག་ལ་བསྡད་ན་བསམ་བློ་སེམས་ཅན་ཐམས་ཅད་བཏང་བསྡད་ཡོད་རེད། མཉམ་དུ་ཡོད་རེད། བསམ་བློ་གི་ཁྱད་པར་རེད་མ་གཏོགས་ལུས་ཀྱི་ཁྱད་པར་མ་རེད་བ། རེད་བ། དེ་བྱེད་དུས་དུས་ཚོད་རིགས་དེ་ཁོ་ང་ཚོ་སྨན་དེ་ང་ཚོ་ལ་ཡོད་རེད། དྲང་པོ་བཤད་ན་དེ་ཚོ་ཚང་མ་འགྲེལ་བཤད་བརྒྱབ་ན། རེད་བ། ད་ཁོ་རང་ཚོ་རང་མཐོང་ཆེ་དྲགས། རང་མཐོང་ཆེ་དེ་ཁྱེད་ནས་པའི་ལྟོ་ར་རྐྱང་རྐྱང་བཏང་ནས་བསྡད་དགོས་འདུག་བ། ད་འདི་ཁྱེད་རང་ཚོ་ཡང་དོ་སྣང་བྱེད་དགོས་གཅིག་ཡོད་རེད་ད། ཨ་མི་རི་ཀ་དང་ས་ཆ་མང་པོ་ཅིག་ལ་གཟབ་གཟབ་མ་བྱས་ན་དྲང་པོ་བཤད་ག་བྱས་ན་རླུང་ལངས་འགྲོ་གི་རེད། དྲང་པོ་བཤད་ན་མི་མི་དགའ་ཟེར་དེ་དངོས་གནས་རྒྱུག་པ་རྒྱུག་པ་གཞུས་ན་ཁྱི་མི་དགའ་ཟེར་བ། དཔེ་འདི་ད་འདི་ཁོ་རང་ཚོའི་སྐད་ཆ་ཉན་དང་འདི་ཚོ་ད་བལྟས་ཚེ་ཤེས་དགོས་ཡོད་རེད། ད་གཙོ་བོ་གཙོ་བོ་འདི། དངོས་གནས་ཁོ་ལ་ཕན་སེམས་རང་བྱས་འགྲོ་ཡས་དེ། སྔོན་མ་ང་ཚོ་དེ་ཕ་གི་གཅིག་ཚུགས་རེད། ནོར་བུ་གླིང་ག་ལ་ཆོས་ཚོགས་ཆེན་པོ་གཅིག་ཚུགས་རེད། དེ་དུས་ད་ཆོས་ཚོགས་ཕྱི་རྒྱལ་ལ་ཆོས་ཚོགས་ཡོད་དེ་ངས་དེ་འདྲའི་བླ་ཆེན་མང་པོ་ཡོད་རེད། གདན་ས་ཁག་གི་མཁན་པོ་མཁན་ཟུར་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཕེབས་ཡོད་རེད། དེ་དུས་ད་ཕྱི་རྒྱལ་གྱི་ཆོས་ཚོགས་ཡོད་མཁན་ཁ་ཤས་ཅིག་གིས་ད་ཕྱི་རྒྱལ་གྱི་རིག་གཞུང་དང་ཕྱི་རྒྱལ་གྱི་བསམ་བློ་དེ་ཚོ་ཤེས་དགོས་པ་ཞེ་པོ་གསུངས་སོང་། དེ་གནད་ཆེན་པོ་ཡིན་གྱི་རེད་བ། ཡིན་ན་སྐུ་མདུན་གྱིས་བཀའ་སློབ་གནང་བ་སྐབས་ལ་འོ་ད། དཔེ་དེ་ཕྱི་རྒྱལ་ལ་ཆོས་བཤད་དགོས་ཡོད་ན་ཕྱི་རྒྱལ་གྱི་བསམ་བློ་དང་ཚོ་གོམས་གཤིས་ཞེ་པོ་ཤེས་དགོས་པ་ད་མང་པོ་བཤད་སོང་། ད་ཁྱོད་རང་ཚོ་གདན་ས་ནས་ཕེབས་མཁན་མཁན་པོ་མཁན་ཟུར་ཡོད་རེད། ད་ཁྱོད་ཚོ་བླ་རྒན་ཚོ་སེམས་ཤུགས་མ་ཆག་ང་ཁྱེད་རང་ཚོ་མཉམ་དུ་ཡོད། ང་དེ་འདྲའི་གང་ཡང་ཤེས་ཀྱི་མེད་གསུངས་སོང་སྐུ་མདུན་གྱིས། ཡིན་ན་ངས་ཀྱིས་ག་རེ་བྱེད་ཀྱི་ཡོད་ཟེར་ན་ད་མི་གཅིག་པ་རེད། སྙིང་རྗེ། ཁོ་ག་རེ་བྱས་ན་མ་བྱས་ན་མི་གཅིག་པ་རེད་བསམ་ནས་ཕན་སེམས་ཀྱིས་ཁྱེར་ནས་བཤད་བཞག་དུས་ཕན་གྱི་ཡོད་པའི་བཟོ་འདྲ་ཅིག་འདུག་ད་ལྟ་བར་དུ་འགྲིག་བསྡད་པའི་བཟོ་འདྲ་ཅིག་ཡོད་ད་གསུངས་སོང་། ད་དེ་ད་གིན་ངས་བཤད་བསྡད་དེ་རེད། ངས་སྒྲུབ་བྱེད་དེ་རེད། སྐུ་མདུན་བཀའ་གནང་ཡས་དེ་རེད། དེ་བྱེད་དུས་གལ་ཆེ་ཤོས་དེ་ཁོ་མཐའ་གཅིག་ཏུ་ཟིན། ད་ག་རེ་རྫིག་པོ་བྱས་ན་མ་བྱས་ན་རྒྱལ་མཆོག་སྐལ་བཟང་རྒྱ་མཚོའི་གསུང་ནང་ལ་ཡོད་པ། མཐོ་དམན་སྐྱ་བཙུན་ཕོ་མོ་སུ་འདྲ་ལ་བལྟས་ཀྱང་། ཆ་ལུགས་རྣམ་འགྱུར་ཕོ་གྲུབ་ཆེ་ཆུང་ཙམ་མ་གཏོགས། སྡུག་གི་མི་ཚེ་སྐྱེལ་བ་མཉམ་མཉམ་དུ་འདུག་པས། སྐལ་མཉམ་གྲོགས་མཆེད་རྣམས་ཀྱི་སྣང་ཚུལ་འདི་སྐྱོ་བ་ཟེར་བརྗོད་པ། ད་མཐོ་བ་ལ་ཡར་བལྟས། དམའ་བ་ལ་གཅིག་བལྟས་རེད་བ། སྐྱ་བོ་ལ་གཅིག་བལྟས། བཙུན་པ་ལ་གཅིག་བལྟས། མཐོ་དམན་སྐྱ་བཙུན་ཕོ་མོ་སུ་འདྲ་ལ་བལྟས་ཀྱང་ཁྱད་པར་ག་རེ་འདུག་ཟེར་ན། ཆ་ལུགས་ཏོག་ཙམ་མ་འདྲ་མ་འདྲ་ཡོད་རེད། ད་ཕོ་གི་མ་འདྲ་ཅིག་གོན། མོ་གི་མ་འདྲ་ཅིག་གོན། སྐྱ་བོ་མ་འདྲ་ཅིག་གོན། གྲྭ་པའི་མ་འདྲ་ཅིག་གོན། རྣམ་འགྱུར་མ་འདྲ་འདྲ་ཅིག་ཡོད་རེད། ཁ་ཤས་གཉོམ་ཆུང་མདོག་ཁ་རེད། ཁ་ཤས་ཀྲོག་མདོག་ཁ་རེད། རེད་བ། ཆ་ལུགས་རྣམ་འགྱུར་ཕོ་གྲུབ་ཆེ་ཆུང་ཙམ་མ། ད་ཀྲོག་ཀྲོག་ཆེ་ཆུང་འདྲ་བོ་དེ་འདྲས་མ་གཏོགས། སྡུག་གི་མི་ཚེ་སྐྱེལ་བ་མཉམ་མཉམ་དུ་འདུག་པས་རེད་བ། ད་སྡུག་བསྔལ་གསུམ་དང་དྲུག་ག་རེ་ལབ་ཀྱི་ཡིན་ན་དེ་འདྲས་ཅིག་གི་འོག་གཞན་དབང་དུ་སོང་ནས་འགྲོ་བསྡད་པ་དེ་གཅིག་པ་དེ་འདྲས་བསམ་བློ་འཁོར་ཡོང་དུས། ཨ་ནི་ཁོ་སྣང་ཚུལ་འདི་སྐྱོ་བ་ཟེར་དུས་དེ་སྙིང་རྗེ་སྐྱེ་དགོས་གཞི་རྩ་ཅིག་རེད་ཤག་གསུང་གི་འདུག་བ། གསུང་འདུག་བ། རྒྱལ་མཆོག་སྐལ་བཟང་རྒྱ་མཚོས་ཡག་པོ་ཞེ་པོ་ཅིག་གསུང་འདུག་བ། སྐྱབས་མགོན་རིན་པོ་ཆེ་འདི་གསུང་གི་འདུག་བ། ང་ཚོ་སྙིང་རྗེ་འདི་སྙིང་རྗེ་བཅོས་མ་ཡིན་པའི་རྟགས་མཚན་གཅིག་ལ། མི་སྐྱོ་བོ་ཐབས་ཆག་ཅིག་སླེབས་ན་སྙིང་རྗེ་རེ་ཅིག་སྐྱེས་ནས་ནི་ཁོ་པེ་ཤག་རེ་ཅིག་སྤྲད་ཕྱེད་ཀ་བྱེད་ཀྱི་འདུག་བ། ད་ཁོ་རྒྱུ་ཕྱུག་པོ་རེད་མིང་ཡོད་མཁན་ཅིག་ལབ་ན། སྙིང་རྗེ་ཟུར་ཁོ་རང་ཡོད་མ་རེད། ང་དེ་འདྲ་ཅིག་ཆགས་རོགས་བྱས་ན་བསམ། ཁོ་ག་རི་རྫིག་པོ་རེད་ཅེ་ན་ང་དེ་ཟུར་དུ་བ་ཅིག་སྐྱོན་རོགས་བྱས་ན་བསམ་ཡོད་འགྲོ། ད་གཞན་དག་མེད་ན་ཁོ་གློག་བརྙན་འཁྲབ་མཁན་སྐད་གྲགས་ཆེན་པོ་རེད་ཟེར། ད་གཞན་མ་བྱུང་ན་ཁོ་གི་ས་ཡིག་དེ་ཅིག་རག་ན། ད་དེ་ཚོ་དཔེ་སྙིང་རྗེ་ཁྱོན་ནས་མེད་པའི་རྟགས་མཚན་རེད་ཤག་དངོས་གནས་བྱས་ན། ཁོ་ཚོ་གཅིག་བྱས་ན་ད་དུང་སྙིང་རྗེ་ཡུལ་ཤུགས་ཆེ་ཡ་བྱེད་དགོས་ཡ་ཞིག་རེད་ཤག་ད་དཔེ་སྤྲང་པོ་ཟེར་རོགས་དེ་ཚོ་ཁོ་པ་ད་ཟག་ས་ལ་མར་ཟག་ནས། ཁོ་རང་པ་མར་ཟག་ནས་ད་ཁོ་ལ་ཕྲག་དོག་འགྲན་སེམས་ཤུགས་ཆེན་པོ་ཞེ་དྲག་རང་ཡོད་ཀྱི་མ་རེད། དེ་ཉུང་ང་ཡོད་ཀྱི་རེད། ད་སྒང་ལ་གཅིག་ཡིན་ཟེར་དེ་ཚོ་ལ་ད་འགྲན་སེམས་ཡོད་རེད། ཕྲག་དོག་ཡོད་རེད། རེད་བ། རེད་བ། མི་དགེ་བའི་ལས་མང་ང་བསགས་ཀྱི་འདུག་བ། དེ་ཚོ་རིགས་དེ་རྒྱུ་དཔལ་འབྱོར་དང་མིང་གོ་ས་བེད་སྤྱོད་བཏང་ནས་དེ་འདྲ་བྱེད་དུས་ཁོ་སྙིང་རྗེ་སྐྱེ་དགོས་ཡ་རེད་ཞེས་གསུང་གི་འདུག་བ། འདི་བྱེད་དུས་ཁོ་ངས་འདི་གཙོ་བོ་ག་རེ་ལབ་དགོས་ཟེར་ན་ཁོ། ག་རེ་ཟེར་བ་རེད། ཁོ་དེ་འདྲའི་གི་གནས་སྟངས་འདྲ་བོ་ཅིག་ཡག་པོ་ཅིག་ཤེས་པ་ཡིན་ན། ཨ་ནི་ཁོ་ག་རེ་བྱས་ནས་ག་རེ་ཟེར་བ་རེད། ཕར་ཕྱོགས་ལ་ད་ལྟ་རྟོག་བྱེད་དང་བརྩེ་སེམས་བྱེད་དང་དེ་ཚོ་ཞུགས་མ་ཐག་ཏུ་ཡོང་བསྡད་ཀྱི་རེད་བ། ཡོང་བསྡད་ཀྱི་རེད་བ། ཁོ་འདི་ཁྱབ་ཆེན་པོ་ཅིག་མཐོང་མ་མཐོང་གི་སྐད་ཆ་ཞིག་རེད་འདུག་བ། འོ་དེ་འདྲས་ཀྱི་གང་ལྟར་ངས་ག་རེ་ལབ་དགོས་རེད་ཟེར་ན་ད་ལྟ། རྣམ་པ་ཚོས་དེ་འདྲའི་གསུང་བཤད་གནང་དུས་ད་འཚེ་མེད་ཞི་བའི་དུས་ཚོད་གསུང་བཤད་གནང་དུས་ཁོ་ནང་ཆོས་རང་ལ་འགྲེལ་བཤད་བརྒྱབ་བསྡད་པ། ཁོ་གསལ་པོ་ཡོད་རེད། གསལ་པོ་ཡོད་དུས་དུས་ཚོད་པ་གཏིང་ཟབ་ཟབ་པར་འགྲེལ་བཤད་རྒྱག་ཡོད་ད། ཨ་ནི་སྐྱབས་མགོན་རིན་པོ་ཆེས་གསུང་གི་ཡོད་རེད། གཞན་དག་གི་མཁས་པ་མང་པོ་གསུང་གི་ཡོད་རེད། ཁོ་འཚེ་མེད་ཞི་བའི་དུས་ཚོད་རྣམས་དཔེར་ན་ལྷག་པར་དུ་མི་ད་ཕན་ཚུན་འབྲེལ་བ་བྱེད་དང་ལག་ལེན་བསྟར་ཡས་དུས་ཚོད་འཚེ་མེད་ཞི་བའི་ལམ་ནས་འགྲོ་དགོས་ཡིན་པ་འདི་གསལ་པོ་ཞེ་པོ་ཅིག་དཔེར་ན་མི་གི་ལུས་ཀྱི་གྲུབ་སྟངས་ཆ་བཞག་པ་ཡིན་ན་ཡང་། རེད་བ། ཁོ་དཔེ་དེ་ལག་པ་གཉིས་དེ་ཁོ་རིང་པོ་བྱས་ནས་གཅིག་གཅིག་གྲོགས་པོ་བྱས་དང་གཅིག་འཆམ་པོ་བྱས་དང་། དེ་འདྲས་ཀྱི་ཆེད་དུ་བཟོས་ཤག་མ་གཏོགས་ཀྱི་རྡུང་རེས་བསད་རེས་བྱེད་ཆེད་དུ་ཡིན་ན་ད་འདི་མཛུབ་གུ་ལྔ་པོ་དེ་དགོས་ས་མ་རེད། རིལ་རིལ་རྐྱང་རྐྱང་གྱིས་སྤྲད་བཞག་ནས་ཕར་ཞུས་བཞག་ཞུ་བསྡད་ཀྱི་རེད་བ་ཟེར་སྐུ་མདུན་གསུངས་འདུག་འདི་མཇུག་མ་མཁས་པ་གཞན་དག་གི་དེབ་ནང་ལ་འདི་མཐོང་སོང་། ད་ག་ནང་བཞིན་གྱི་སེམས་ཅན་གཞན་དག་མེད་པའི་སོ་དེ་ཡོད་པའི་འདི་ཚོ་སེམས་ཅན་བསད་ཡས་ཆེད་དུ་མ་རེད། བསད་ག་འགྲོ་ག་བྱས་ན་སྟག་དང་གཟིག་ཡིན་མདོག་མདོག་བྱས་ནས་འགྲོ་ག་བྱས་ན། སེམས་ཅན་བསད་ཕར་བཞག་ནས་སོ་ཚང་མ་གོག་བསྡད་ཀྱི་རེད། འགྱོ་ཡས་ཁེ་ཡ་མ་རེད། སེན་མོ་འདི་ཚོ་དེ་འདྲས་པའི་བྱ་རྒོད་ནང་བཞིན་བྱ་རྒོད་འདི་ཚོ་ཞེ་པོ་ཅིག་འདུག་བ། དཔེ་དེ། ཁོ་རང་གི་བསད་ཡས་རང་བཟོས་བཞག་འདུག་ང་ཚོ་འདི་སེན་མོ་འདི་གང་ཡང་གོག་འགྲོ་གི་རེད། བསད་ཐུབ་ཀྱི་མ་རེད། རེད་བ། བྱས་དུས་ཁོ་འདི་སོ་འདི་ཚོ་གཙོ་བོ་ག་རེ་ཟེར་ན་གཅིག་མི་ལ་ཕར་བསྟན་ནས་གད་མོ་བགད། རེད་བ། འཆམ་མཐུན་ཡོང་ཡས་དེ་འདྲས་ཀྱི་ད་ད་གཟོད་དེ་འདྲས་ཀྱི་ད་ལུས་ཆ་ཚང་འགྲེལ་བཤད་རྒྱག་ཡས་འདུག་བ། ད་ངས་གཅིག་དང་གཉིས་དེ་ཞུ་མི་དགོས་བྱས་འདུག་དེ་ཚོ་ང་ཚོ་ག་རེ་ཟེར་དགོས་རེད། ཁོ་འགྲེལ་བཤད་རྒྱབ་དུས་དེ་འདྲས་ཀྱི་ཐོག་ནས་མར་བབས་ན་ཕན་ཐོགས་པོ་ཡོང་ས་རེད་བ། འོ་དེ་འདྲས་འདི་འདྲས་རེད་ཤག་འོ་འདུག་སེ་རེད། བྱས་ཙང་། དེ་ཅི་བྱེད། ད་དེང་སང་གི་རྒྱ་གར་ཁོ་རང་ཚོའི་ཤེས་ཡོན་ནང་ལ་བྱས་པ་ཡིན་ན་ནི་ད། དེང་དུས་ཀྱི་སྤྱི་ཚོགས་ཟེར་དགོས་རེད། དེང་དུས་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཚན་རིག་དང་། ཨ་ནི་བཟོ་རིག་ཟེར་ཏེ་Science and Technology ད་འདི་གལ་ཆེན་པོ་བརྩི་གི་ཡོད་རེད། ཟེར་དུས་ད་ང་ཚོ་ནང་པ་ཚོས་ཀྱི་ད་Science and Technology གལ་ཆེ་ལོས་རེད་ཟེར་ན། གལ་ཆེན་པོ་རེད། ད་Science གི་འདི་གལ་ཆེ་རྒྱུ་ང་སང་ཉིན་ང་ཚོ་བལྟས་ཏེ་ཤེས་ཡས་ཅེས་རེད་བ། ད་ག་ནང་བཞིན་འཕྲུལ་རིག་འདི་ཚོ་ཡ་ད་ང་ཚོ་འཕྲུལ་རིག་ཚང་མས་བེད་སྤྱོད་བཏང་གི་འདུག་བ། བཏང་དུས་ད་ནང་ཆོས་སྐོར་དེ་འགྲེལ་བཤད་རྒྱབ་ཡས་དང་རེད་བ། ཁོ་ཁྱབ་སྤེལ་བྱེད་ཡས་དང་འགྲེལ་བཤད་རྒྱག་ཡས་དེ་འདྲའི་ཐོག་ལ་བེད་སྤྱོད་བཏང་ཐུབ་ན་ད་འདི་ཡག་པོ་ཞེ་པོ་ཅིག་རེད། ངས་དཔེ་མཛོད་ཁང་ལ་འདི་ལབ་བསྡད་ཀྱི་ཡོད། ང་ཚོ་བོད་པ་གྲུང་པོ་བྱེད་དགོས་འདུག་ཟེར་གྱི་ཡོད། ངས་ནམ་རྒྱུན་ག་རེ་གྲུང་པོ་བྱེད་དགོས་འདུག་ཟེར་ན། བོད་པའི་ཆོས་དང་རིག་གཞུང་འདི་སྲུང་སྐྱོབ་དང་ཁྱབ་སྤེལ་བྱེད་ཡས་ལ་གྲུང་པོ་བྱེད་དགོས་འདུག་ཟེར་གྱི་ཡོད་རེད། བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་དང་ཁྱབ་སྤེལ་བྱེད་ཡས་ལ་གྲུང་པོ་བྱེད་དགོས་འདུག་ཟེར་གཞན་དག་གང་ཡང་མ་རེད། འཕྲུལ་ཆས་བེད་སྤྱོད་བཏང་གྲུང་པོ་བྱེད་ཟེར་གྱི་ཡོད་རེད། གང་ཟེར་ན་ང་ཚོ་མི་འབོར་ཉུང་ཉུང་རེད། དཔལ་འབྱོར་མཐུན་རྐྱེན་ཡོད་མ་རེད། བོད་པའི་གནས་ཚུལ་ཡིན་ན་རེད། ཆོས་དང་རིག་གཞུང་གི་གནས་ཚུལ་ཡིན་ན་རེད། ཁོ་ཁྱབ་སྤེལ་བྱེད་ལ་ནུས་པ་གང་ཡང་མེད་པ་དཔལ་འབྱོར་ཐོག་ནས། ད་གྲུང་པོ་བྱས་ནས་འཕྲུལ་ཆས་བེད་སྤྱོད་བཏང་ན། ད་མཐེབ་ཀྱུ་གཅིག་མནན་ད་ཕར་ཁྱབ་འགྲོ་གི་འདུག་དེང་སང་། རྒྱ་མི་ཁ་གཏད་ཆོག་གི་ཡོད་རེད་ད། མཐེབ་ཀྱུ་གཅིག་མནན་ན་ཁྱབ་ཐུབ་ཡས་བཟོ་ཡས་འདུག་བ། ད་དེ་བཟོ་ཡས་ཡོད་རེད། དེ་འདྲའི་བོད་པའི་གནད་དོན་ཡིན་ན་རེད། ཆོས་དང་རིག་གཞུང་གནད་དོན་ཡིན་ན་རེད། དེ་ཚོ་ཁོ་མང་པོ་གཅིག་གིས་ང་རང་ཚོ་སོ་སོ་རང་གིས་ཡིན་གཅིག་མིན་གཅིག་བརྩམ་དགོས་ཡས་ཡོད་མ་རེད། སྐུ་མདུན་གསུང་ཡིན་ན་རེད། གཞན་དག་དེ་འདྲ་ཡིན་ན་དེ་ཚོ་ཕར་ཕྱོགས་བསྡུས་བྱས་ནས་ཨ་ནི་མང་པོ་ལ་ཁྱབ་སྤེལ་གྱི་དེ་འདྲའི་ལས་ཀ་བྱེད་ཐུབ་ཀྱི་ཡིན་ན་དེ་ནུས་པ་ཞེ་པོ་ཅིག་ཐོན་གྱི་རེད་བ། འོ་དེ་བྱས་ནས་ངས་ད་ལྟ་དཔེ་མཛོད་ཁང་ལ་དེ་ཚོའི་རིགས་ལ་ཅིག་ཤུགས་ཅིག་བརྒྱབ་ནས་བྱེད་བསྡད་ཀྱི་ཡོད་རེད། འོ་ཅིག་དཔེ་ཆ་དེ་ཚོ་ཉར་ཚགས་བྱས་ཡིན་ན་རེད། ཁྱབ་སྤེལ་བྱས་ཡིན་ན་དེ་ཚོ་ཅིག་བྱེད་བསྡད་ཀྱི་ཡོད་རེད། འོ་དེ་གནད་འགག་ཆེན་པོ་ཅིག་མཐོང་འདུག་ཟེར་ཡིན། རེད་བ། ཨེ་ནས་རྒྱ་གར་གྱི་ད་ལྟ་ཤེས་ཡོན་གྱི་སྲིད་བྱུས་གཅིག་ནང་ལ་ག་རེ་ཡོད་ཟེར་ན། རྒྱ་གར་གྱི་ད་འདི་ང་ཚོ་བོད་པ་ལ་སྦྱར་ན་གཅིག་པ་གཅིག་རྐྱང་ཆགས་ཀྱི་རེད། རྒྱ་གར་ཟེར་མཁན་འདི་གིས་འཛམ་བུ་གླིང་སྤྱི་ལ་ཞབས་འདེགས་ཞུ་ཡས་ནང་ལ་རེད་བ། དངོས་པོ་རྐྱང་རྐྱང་གི་ཁེ་ཕན་ཐོབ་ཡས་དེ་ལས་ལྷག་ས་ཅིག་ཞབས་ཕྱི་ཞུ་ཡས་བསམ་བློ་བཏང་དགོས་འདུག་ཕྱི་དངོས་པོ་གི་ཁེ་ཕན་ཅིག་ཡོད་པ། Material gain། དེ་ལས་ལྷག་ས་ཅིག་ཞབས་ཕྱི་ཞུ་ཡས་ཀྱི་བསམ་བློ་བཏང་དགོས་འདུག་དེ་རྒྱུ་མཚན་ག་རེ་ཟེར་ན། རྒྱ་གར་ཟེར་མཁན་དེ་གནའ་སྔ་མོ་ནས་མར་དཔེ་དེ་ཡར་ཐོན་གྱི་ད་ག་རེ་ཟེར་དགོས་རེད། རྣམ་པ་ཞེ་པོ་ཅིག་ཡོད་བསྡད་མཁན་རེད་པ། རིག་གཞུང་བཟང་པོ་ཞེ་པོ་ཅིག་ཡོད་བསྡད་མཁན་དེ་རིག་གཞུང་མང་པོ་ཅིག་བརྒྱུད་ནས་ཡོང་བསྡད་མཁན་དེ་འདྲས་ཅིག་ཡིན་ཙང་། འགྲོ་བ་མི་སྤྱི་ཡི་གི་ད་བདེ་སྐྱིད་ཐོག་ལ་ཕན་ཡས་དང་ཡར་རྒྱས་ལ་ཕན་ཡས་ཀྱི་ད་རིག་གནས་མང་པོ་ཞེ་པོ་ཅིག་སློབ་གསོ་མང་པོ་ཞེ་པོ་ཅིག་སྤྲད་ཡོད་རེད། དེ་བསམ་བློ་བཏང་ནས་བྱེད་དགོས་འདུག་རེད་པ། བྱས་ཙང་ང་ཚོ་ལ་ད་ག་རང་ཡོད་རེད་པ། ང་ཚོ་བོད་པ་གི་ད་ངོམ་ཡས་ཡོད་ན་མེད་པ་ན་བོད་པའི་རིག་གཞུང་ཟེར་དགོས་རེད། ད་གཙོ་བོ་དེ་ནང་ཆོས་རེད། ད་དེ་འཛམ་བུ་གླིང་སུ་གིས་ལས་སླ་བོ་ཅིག་མཐོང་ཆུང་བྱེད་ཚུལ་བྱེད་མི་ཐུབ་པ་ཅིག་ཆགས་བསྡད་ཡོད་རེད། དེང་སང་འཛམ་བུ་གླིང་ནང་ལོགས་ལ་ནང་པའི་གི་མི་འབོར་ཆ་བཞག་པ་ཡིན་ན་ཕལ་ཆེར་ས་ཡ་500་ཡས་མས་ཅིག་བརྩི་གི་ཡོད་རེད། ས་ཡ་450་ནས་500་ཡས་མས་ཅིག་བརྩི་གི་ཡོད་རེད། ད་དེའི་ནང་ལ་ད་ལྟ་ད་ང་རང་ཚོ་ནང་ལོགས་བཤད་ན་སྐྱོན་མི་འདུག་མི་གཞན་དག་བཤད་པ་ཡིན་ན་ཁོ་རང་ཚོ་བསྔགས་བརྗོད་བྱེད་ཀྱི་འདུག་བསམ་སྲིད་ཀྱི་རེད་དེ། གང་ཅི་མདོ་དང་སྔགས། སྔགས་ནང་ལ་ཡོད་པའི་རྒྱུད་སྡེ་བཞི་ཀ་ཆ་ཚང་ཉམས་ལེན་ཡོད་བསྡད་མཁན་ཅིག་བོད་པ་ལ་མ་གཏོགས་ཡོད་མ་རེད། ད་དེ་ཡང་རྣམ་པ་ཚོས་རིམ་པས་རིམ་པས་དོན་གཉེར་བྱས་ནས་རྒྱ་ནག་ལ་ཆོས་ག་འདྲས་དར་ཤག་རེད་པ། དེ་མིན་པའི་ལུང་པ་གཞན་དག་ཆོས་ག་འདྲས་དར་ཤག་དར་སྟངས་ཁོ་རང་ནས་ཁ་གྲག་ཡོང་གི་རེད། དཔེར་ན་རྒྱ་ནག་ཆ་བཞག་པ་ཡིན་ན་དང་པོ་ཕར་ལེན་དུས་ནས་ནང་པའི་གི་ཆ་ཤས་ཆ་ཤས་ཆ་ཤས་དེ་འདྲས་ལེན་ནས། ཨ་མི་ཏཱ་བྷ་ཡིན་ན་རེད། ག་རེ་ཡིན་ན་དེ་འདྲའི་ཆ་ཤས་ཆ་ཤས་ལེན་ནས་དེ་མ་གཏོགས་ཡོད་མ་རེད། འདི་ཞེ་པོ་ཅིག་རེད་ཟེར་འགྲོ་བསྡད་ཡོད་རེད། ཨ་ནི་སྡུག་ས་ལབ་ན་ཁ་ཤས་ཁ་ཤས་ཀྱིས་ཨ་མི་ཏཱ་བྷ་དེ་འཇིག་རྟེན་བཀོད་པ་པོ་རེད་ཟེར་བཤད་ནས། ང་ཉི་མ་གཅིག་ཚོགས་འདུ་གཅིག་སྒང་ལ་རྒྱག་རེས་ཤོར་འགྲོ་བྱས་བྱུང་། ཁོ་ཨ་མི་ཏཱ་བྷ་དེ་དཔེ་འཇིག་རྟེན་བཀོད་པ་པོ་ཟེར་རེད་ལབ། ངས་ནང་ཆོས་ནང་ལ་དེ་འདྲས་ཡོད་མ་རེད་ཟེར། ཁོ་རླུང་ཞེ་པོ་བསྟན་གི། འོ་དེ་འདྲས་རེད། བྱེད་དུས་དེ་ཁོ་སྐད་མི་འདུག་ད་ང་ཚོ་དངོས་གནས་དྲང་གནས་དཔེ་དེ་མདོ་སྔགས་གཉིས་ཀ་རེད་པ། ཨ་ནི་མདོ་ནང་ལ་ཐེག་ཆེན་ཐེག་དམན་ལམ་ཆ་ཚང་། ཨ་ནི་དེའི་སྒང་ལ་སྔགས་རྒྱུད་སྡེ་བཞི་ཀ་ཆ་ཚང་། དེ་ཡང་རྦད་དེ་སྔ་མ་བྱུང་རེད་ཟེར་མེད་པ་ཅིག་ད་ལྟ་ཉམས་ལེན་བྱས་བསྡད་ཡོད་དུས། ད་དེ་གཟི་བརྗིད་ཞེ་པོ་ཅིག་རེད་འདུག་བ། དེ་ཚོ་ཆ་ཚང་བ་ཅིག་ང་ཚོ་ཡོད་པ་འདི་ད་ཁོ་གཞན་ལ་ངོ་སྤྲོད་བྱེད་ཡས་འདི་གལ་ཆེན་པོ་རེད་འདུག་བ། ད་རིག་གཞུང་རིག་གཞུང་ལབ་དུས་རིག་གཞུང་དེ་ལ་གཉིས་ཡོད་རེད་ཟེར་ལབ་རེད། རིག་གཞུང་ཁ་ཤས་ཡར་རྒྱས་འགྲོ་ཡས་ལ་འགོག་རྐྱེན་མི་བྱེད་མཁན་རིག་གཞུང་གཅིག་དང་། རིག་གཞུང་ཁ་ཤས་ཀྱིས་ཡར་རྒྱས་ལ་འགོག་རྐྱེན་བྱེད། ད་ཆོས་དང་རིག་གཞུང་ག་རེ་ཡིན་ན་དེ་སོ་སོ་དང་མ་མཐུན་པ་ན་ཆོས་ཡོད་མ་རེད་ཟེར། ད་སྔ་མ་དེ་འདྲས་མེད་པ་ཟེར་ལབ་ནས་འགྲོ་བསྡད་ཅིག་རིག་གཞུང་ཁ་ཤས་ཀྱིས་ཡང་ལེགས་ཆ་ལེན་གིན་ལེན་གིན་འགྲོ་བསྡད་མཁན་དེ་འདྲས་གཉིས་ཡོད་རེད། དེ་འདྲས་ད་དཔྱད་པ་བྱེད་ཀྱི་འདུག་མཁས་པ་དེ་ཚོ། བྱེད་དུས། སོ་སོ་གི་རིག་གཞུང་གི་ད་གནད་འགག་ཡིན་ན་རེད། རིག་གཞུང་ལ་ཁོ་ཚོ་སོ་སོ་གི་ལྟ་སྟངས་ཡིན་ན་རེད། དེ་ཚོ་གལ་ཆེན་པོ་རེད། རེད་བ། ཡིན་ན་དེ་དང་ཆབས་ཅིག་ཡང་བསམ་བློ་ཡག་པོ་མ་བཏང་ན་དེ་ཚོ་གི་ཡང་སྤྱིར་བཏང་མི་ཡི་ཡར་རྒྱས་འགྲོ་ཡས་ལ་འགལ་རྐྱེན་བྱས་པ་དེ་འདྲས་ཡོང་གི་ཡོད་རེད། རེད་བ། ད་ཁོ་འདི་ངས་འདི་གཙང་མ་རེད། ག་རེ་ཟེར་ན་ངའི་ཨ་མའི་ཕོར་པ་རེད་ཟེར་བརྗོད་པ། ང་ཚོ་འདི་ནི་གཙང་མ་ཡིན། གང་ཟེར་ན་ངའི་ཨ་མའི་ཕོར་པ་རེད་ཟེར་དེ་འདྲས་ལབ་བསྡད་ན་འགྲིག་གི་ཡོད་མ་རེད། བྱས་ཙང་ང་རང་ཚོ་ཆོས་དང་རིག་གཞུང་ཟབ་པོ་ཡོད་བསྡད་པ་འདི་ཡོད་པ་འདི་ད་འཛམ་བུ་གླིང་སྡིངས་ཆ་སྒང་ལ་བསྟན་ཐུབ་པ་ཅིག་ཡིན་གཅིག་མིན་གཅིག་དགོས་ཡ་རེད་ཤག་རེད་བ། དེ་མ་གཏོགས་གཞན་སྔོན་མ་སྐད་ཆ་བྱུང་ཡོད་རེད། དེང་སང་འདི་ཉེན་ཁ་ཡོད་རེད། ང་ཚོ་དགོན་པ་གྲྭ་ཚང་དེ་བར་ཕྱི་རྒྱལ་དེ་ཚོ་ཡོང་པར་འདྲ་རྒྱབ་ཞེ་པོ་བྱེད་དུས་ང་ཚོ་ཞེ་པོ་ཡིན་མདོག་མདོག་བྱེད་ག་བྱེད། ཁོ་ཚོས་ད་ག་ཟེར་ཁོ་རང་ཚོས་དེབ་པར་རྒྱབ་ཡོད་རེད། ཁྱད་མཚར་པོ་འདུག་ཕ་གིར་སྐྱིད་པོ་བྱུང་སོང་ཟེར་དེ་འདྲའི་སྟོན་ཡས་དོན་དག་རེད། ང་ཚོ་གི་དངོས་གནས་དྲང་གནས་ཀྱི་སློབ་པ་སློབ་གཉེར་ག་འདྲས་བྱེད་ཀྱི་ཡོད་མེད། རེད་བ། འཛམ་བུ་གླིང་ཞི་བདེ་ལ་ག་ཚོད་ཕན་གྱི་ཡོད་མེད་དེ་འདྲའི་ཉམས་མྱོང་བྱུང་མཁན་དཀོན་པོ་དཀོན་པོ་རེད་བ། རེད་བ། དེ་བྱེད་དུས་ཡང་དེ་འདྲས་ང་ཚོ་ཧང་སང་ནས་ཞེ་པོ་ཅིག་ཡིན་མདོག་མདོག་བྱས་བསྡད་ན་འགྲིག་གི་ཡོད་མ་རེད། ད་ང་ཚོ་ཆོས་དང་རིག་གཞུང་ཡིན། སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་ད་ང་ཚོ་ཡོད་ནི་ཞེ་པོ་ཅིག་ཡོད་རེད། ད་ཁྲོམ་འདྲ་པོ་དེ་སྟོན་ཐུབ་ཀྱི་མི་འདུག་བ་གསུང་གི་འདུག་བ། ཁ་ཐུག་ཞུས་པ་ཡིན་ན། རྒྱུ་ཆ་དེ་ཡོད་རེད། ཆ་ཚང་ཁྲོམ་སྟོན་ཆོག་ཆོག་ད་སྟོན་དགོས་རེད་མི་ལ་ཕར། ད་སྟོན་དུས་ཡང་མིན་ན་སྐད་ཡིག་གི་མ་འདང་ཡིན་ན་འདྲ། ཡང་མིན་ན་དེ་མིན་པའི་སེམས་ཤུགས་ཀྱི་མ་འདང་ཡིན་ན་སྟོན་མ་ཐུབ་པ་དེ་འདྲ་ཆགས་ཀྱི་འདུག་བ། གསུང་གི་འདུག་བ། བྱས་ཙང་སྟོན་ཡས་དུས་ཚོད་སླེབས་ཤག་ཟེར་ཅིག་ཉར་ཡས་ད་སྟོན་ཡས་ད་ཚང་མ་དུས་ཚོད་སླེབས་ཤག་ད་ད་ཅི་ངས་རིག་གཞུང་གི་སྐད་ཆ་བཤད་ཡོང་དུས། རིག་གཞུང་ཡག་ཉེས་ལ་བརྟེན་ནས་ཁ་ཤས་ཀྱི་དཔེ་ཚགས་ཚུད་པོ་ཡར་རྒྱས་འགྲོ་བ། ཁ་ཤས་ཚགས་མ་ཚུད་པ་དེ་འདྲ་ཡོད་རེད། དཔེར་ན་ཆ་བཞག་འདུག་སེ་ཆགས་ཡོད་རེད། དཔེར་ན། ཐའི་ལེན་ཌ་དང་མ་ལེ་ཤི་ཡ་དང་ཨིན་ཌོ་ནེ་ཤི་ཡ་དང་ཕི་ལི་པིན་སི་དང་ཨ་མི་རི་ཀ་དེ་ཚོ་ནང་ལ་ཡོད་བསྡད་མཁན་གྱི་རྒྱ་མི་གི་ད་མི་རིགས་གྲངས་འབོར་ཉུང་བ་དེ་འདྲས་ད་ཡོད་ས་རེད། ས་ཆ་དེ་ཚོ་ན། དེ་ཚོ་ཚང་མ་གི་དཔེ་དེ་ལས་ཀ་ཧུར་བརྩོན་དང་ཡང་རིག་གཞུང་གཅིག་གི་ཁྱད་པར་དེ་ནས་ཡར་རྒྱས་མགྱོགས་པོ་འགྲོ་གི་འདུག་ཟེར་བ་རེད། དཔལ་འབྱོར་ཡར་རྒྱས་ཟེར་བ་རེད། ཡར་མགྱོགས་པོ་འགྲོ་གི་འདུག་ཟེར། དེ་ག་ནང་བཞིན་ད་ལྟ་བྷ་ར་ཟིལ་དང་ཨ་མི་རི་ཀ་དེ་ཚོ་ནང་ལ་ཡོད་བསྡད་མཁན་དེ། ད་བྷ་ར་ཟིལ་ཆ་བཞག་པ་ཡིན་ན་ད། ཉི་ཧོང་པ་མི་ཕལ་ཆེར་སྔོན་མ་ནས་ཕྱིན་པ་ད། ས་ཡ་གཅིག་ལྷག་ཙམ་ཡོད་རེད། དེ་ད་ཨ་མི་རི་ཀ་དེ་ཚོ་ནང་ལ་ཡང་ཉི་ཧོང་མི་ཡོད་བསྡད་མཁན་དེ་ཚོ་དཔེ་ཡར་རྒྱས་ཞེ་པོ་འགྲོ་གི་འདུག་རེད་བ། ད་ད་ག་ནང་བཞིན་གྱི་ད་ལྟ་དེ་བྷ་སི་ཀི་ཟེར་མཁན་ད་ལྟ་དེ་སྡེ་ཚན་ཅིག་ཡོད་རེད། སྤེན་གྱི། རེད་བ། དེ་ཚོའི་རིགས་དེ་ཡང་ཁོ་རིག་གཞུང་ཁྱད་པར་བྱས་ནས་ཡར་རྒྱས་ཆེན་པོ་འགྲོ་གི་འདུག་ད་ག་ནང་བཞིན་ད་ལྟ་ཇིའུ་སི་མི་རིགས་ཅིག་འདུག་བ། དེ་ཚོ་ལུང་པ་ག་པར་ཕྱིན་པ་ཡིན་ན་ཁོ་ཚོ་ད་དཔེར་ན་ཨ་མི་རི་ཀ་ཆ་བཞག་པ་ན་མང་ཆེ་ཕྱུག་པོ་རྐྱང་རྐྱང་རེད། ཇིའུ་སི་མི་རིགས་དེ་ཚོ། ཁོ་ལས་ལ་ཧུར་བརྩོན་བྱས་པའི་འབྲས་བུ་དེ་ལ། དཔེར་ན་ད་ཇིའུ་སི་ཆ་བཞག་ན་ད་ལྟ་ཇེ་རུ་ས་ལེམ་ཟེར་དེ་ས་ཆ་འདི་ལ་ད་སྔ་མོ་ད་ལོ་ཞེ་པོ་ཅིག་ཕྱིན་ཚར་རེད། ང་འགྲོ་ཡ་རག་སོང་དེ། ཕལ་ཆེར་1989་ཡིན་པ་ཡོད། དེ་འདྲ་ཅིག་ལ་ང་ཕྱིན་པ་ཡིན། དེ་དུས་དངོས་གནས་དྲང་གནས་དཔེ་དེ་དམག་ས་འདྲ་བོ་ཅིག་མ་གཏོགས་ཡོད་མ་རེད། བྱེ་ཐང་འདྲ་བོ་ཅིག་མ་གཏོགས། ད་དེ་རྗེས་མ་སྐྱབས་མགོན་རིན་པོ་ཆེ་ང་ཆིབས་ཞབས་མཉམ་དུ་ཅིག་ཐེངས་ཁ་ཤས་ཕྱིན། ལོ་རེ་རེ་འགྲོ་ན་དཔེ་དེ་ཡར་རྒྱས་ཆེ་རུ་ཆེ་རུ། ཤིང་ནགས་མང་རུ་མང་རུ། དེ་དཔེ་དེ་འཛུགས་སྐྲུན་ཆེ་རུ་ཆེ་རུ་ཕྱིན་ནས། ད་དེང་སང་མཐའ་ཚང་མ་དགྲ་གིས་བསྐོར་བསྡད་ཡོད་དེ་ཁྱོན་ནས་གླགས་འཚོལ་དགོས་མ་རེད་ད། མཐའ་ཚང་མ་དགྲ་རེད། གླགས་འཚོལ་གྱི་ཡོད་མ་རེད། དེ་ཚང་ཁོ་དཀའ་ལས་བརྒྱབ་ནས་ལས་ཀ་བྱས་ནས་དེ་ཆགས་རེད་བ། བྱས་ཙང་ཇིའུ་སི་མི་རིགས་དང་བོད་པའི་མི་རིགས་འདྲ་བོ་འདུག་ཟེར། ཁོང་ཚོ་སྔོན་མ་ང་ཚོ་མཉམ་དུ་བགྲོ་གླེང་ཞེ་དྲག་ཚུགས་རེད། རྡ་རམ་ས་ལ་བ་ཡོང་ནས་རེད་བ། ད་ང་ཚོ་དེ་འདྲའི་འདྲ་བོ་ཡོད་མེད་གང་ཤེས། གང་ཅི་ག་རེ་ཟེར་ན་ཅིག་འདི་ཡོད་རེད། དཔེར་ན་ཆ་བཞག་ན་ཁོང་ཚོ་ཆོས་སྲུང་སྐྱོབ་ག་རེ་བྱས་ཡོད་ཟེར་ན། སྔོན་མ་ད་ཇིའུ་སི་དེ་ཚོ་དཔེ་ལོ་སྟོང་ཕྲག་མང་པོ་ས་སྟོང་ལ་འཁྱམས་བསྡད་རེད་བ། ས་ཆ་མེད་པ་བྱས་ནས་གནས་ངེས་མེད་བྱས་ནས་འཁྱམས་བསྡད་དུས། ཨ་ནི་ཁོང་ཚོ་རྟག་པར་ཧོམ་ཅར་ཆི་ཟེར་གྱི་རེད། གཟའ་ཉི་མ་རྟག་པར་ཚུགས་ཀྱི་རེད། གཟའ་ཉི་མའི་ལྷ་ཁང་ཟེར་ཚུགས་བྱས་ནས། དེ་ནང་ལ་ནི་སོ་སོའི་མི་ཚེ་གི་སོ་སོ་གི་ད་ལུང་པའི་གི་ལོ་རྒྱུས། ཆོས་ཀྱི་ལོ་རྒྱུས་དེ་ཚོ་འགྲེལ་བཤད་བརྒྱབ། ལོ་གཞོན་པ་ལ་འགྲེལ་བཤད་བརྒྱབ། ཨ་ནི་དེ་མཉམ་དུ་ཁ་ལག་ཟ་ཡ་རེད་བ། ད་དེ་འདྲས་བྱས་ཡོད་རེད། བྱས་ཙང་ད་གིན་ང་ཚོ་ལབ་ཡོད་དེ། ལོ་གཞོན་པ་ཆོས་ལ་ཡིད་འཕྲོག་པ་ཡོང་ངེས་ཆེད་དུ་རེད་བ། དུས་ཆེན་དེ་འདྲས་ལ་ཡང་སྐད་བཏང་ནས་འགྲེལ་བཤད་བརྒྱབ། ཁ་ལག་དེ་ཚོ་མཉམ་དུ་ཟ། དེ་འདྲས་མ་གཏོགས་ཁྱོད་རྟག་པར་བསྡད་ནས་ངས་བཤད་དགོས་ཟེར་འདྲ་རྐྱང་རྐྱང་མིན་པ་བྱས་ནས་རེད་བ། དེ་འདྲས་བྱས་འདུག་བ། ཁོང་ཚོ་དེ་འདྲས་བྱས་ནས་ད་ཡར་རྒྱས་ཕྱིན་རེད་ཟེར་གྱི་ཡོད་རེད། རེད་བ། ཨ་ནི་གཉིས་ནས་ད་ལྟ་དེ་རྒྱ་གར་གཞུང་གིས་འདི་ཚོའི་ནང་ཉམས་ཞིབ་བྱས་བཞག་པ་འདི་ཚོའི་ནང་ནས་ག་རེ་ཟེར་ན། གཞན་ལ་བྱམས་སྙིང་རྗེ་དང་བརྩེ་སེམས་དེ་ཡོད་བསྡད་མཁན་འདི་ཚོ། སྤྱིར་བཏང་མི་ཚེའི་ནང་ལ་དཀའ་ངལ་འདྲ་མི་འདྲ་འཕྲད་པའི་སྐབས་ལ། ཁོར་ཡུག་ནང་ལ་དཀའ་ངལ་མང་པོ་འཕྲད་པའི་སྐབས་ལ་ག་རེ་བྱས་ན་མི་འདི་ཚོ་གདོང་ལེན་ཡག་ག་བྱེད་ཐུབ་ཀྱི་འདུག་ལམ་སང་སེམས་ཤུགས་མ་ཞུམ་པ་བྱས་ནས། རེད་བ། དཔེར་ན་ང་ཚོ་བོད་པ་ཆ་བཞག་ན་འདི་གསལ་པོ་ཞེ་པོ་ཅིག་རེད། དཀའ་ངལ་ཞེ་པོ་ཅིག་འཕྲད་ནས་ལམ་སང་དཔའ་ཞུམ་གྱི་མི་འདུག་བ། བོད་པ་ལས་སླ་བོ། དེ་ཡང་ང་ཚོ་ཡོད་རེད་ད། ཁོ་ལམ་སང་དགའ་ཆོག་ཆོག་སྡུག་ཆོག་ཆོག་དེ་འདྲ་རང་ཡོད་མ་རེད་བོད་པ། རང་འགའ་ཤས་དཔེ་དེ་དགའ་ན་ལམ་སང་དགའ། འཕག་འཚག་ཞེ་པོ་རྒྱབ། སྐད་རྒྱབ་སྟེ་སྡུག་ན་ལམ་སང་མིག་ཆུ་བཏང་བྱེད་འདུག་བ། ང་ཚོ་བོད་པ་ལས་སླ་བོ་མིག་ཆུ་བཏང་གི་མ་རེད་ད། རེད་བ། དེ་འདྲས་ཀྱི་ཡང་ང་ཚོ་ཁྱད་པར་འདུག་བ། དེ་ཚོ་རིགས་དེ་ཁོ་བསམ་བློའི་ནང་ལོགས་ལ་ཁོ་མི་གཅིག་བག་ཆགས་ཀྱི་འགྲོ་སྟངས་འདྲ་བོ་ཁོ་བརྟན་པོ་ཅིག་བཟོས་བཞག་པ་དེ་འདྲས་ཁྱད་པར་འདུག་བ། འོ་དེ་རེད་ཤག་ད་ཡིན་ན་ཡང་ཁོ་ཆོས་ལུགས་ཡིན་ན་རེད། རིག་གཞུང་ཡིན་ན་གང་རེད་ན་གཅིག་རང་གཅིག་དེ་རང་ཡིན་ཟེར་ནས་དེ་བསམ་བློ་ཁྱོན་ནས་མ་བཏང་ཅིག་དམ་འཛིན་བྱས་བསྡད་ན། ཨ་ནི་སོ་སོ་གི་མིའི་རིན་ཐང་ལ་ཡང་གནོད་ཀྱི་འདུག་སྤྱི་ཚོགས་ནང་གི་སྒྲིག་འཛུགས་ལ་གནོད་ཀྱི་འདུག་འདི་མ་ཟད་འདིའི་མིང་ཐོག་ནས་ནི་མི་གཞན་དག་ལ་ད་མནར་གཅོད་བཏང་ཡས་དང་སྡུག་པོ་བཏང་ཡས་དེ་འདྲས་མང་པོ་ཡོང་གི་འདུག་ཟེར། དེ་འདྲས་ཀྱི་ལོ་རྒྱུས་ནང་ལ་ད་ང་ཚོ་ཡང་གཡས་གཡོན་འདི་བ་མང་པོ་ལྟ་གི་འདུག་དེང་སང་ISIS་ཟེར་འདྲ་བོ་དང་ད་དེ་ཨབ་གྷ་ནི་སི་ཐན་འདི་ཚོ་ནང་འདུག་བ། འོ་འདུག་སེ་རེད། དེ་ཚོ་ང་ཚོ་ཡང་ཤེས་ཡས་གལ་ཆེན་པོ་ཅིག་རེད་ཤག་ཟེར་ཅིག་བྱས། དེ་ནས་ཡར་རྒྱས་འགྲོ་བའི་ཐབས་ལམ་འདྲ་བོ་གཅིག་དེ། ད་སོ་སོ་སོ་འགན་ལེན་ནས་བྱེད་དགོས་འདུག་ཟེར་ད་གིན་ངས་གོང་དུ་ཞུས་ཚར་བ་གཅིག་རེད། སོ་སོ་འགན་མ་ལེན་བྱས་ནས་གཞན་གཅིག་ལ་ཁག་རྐྱང་རྐྱང་བཏགས་བསྡད་ན་ཡོང་གི་མ་རེད་ཟེར་ཅིག་ད་འདི་ན་སྒྲུང་ཅིག་ཡོད་རེད། འདི་ལ་སྒྲུང་ཆུང་ཆུང་ཅིག་ཀོ་ལོམ་བི་ཡ་ཟེར་ལུང་པ་འདིའི་ནང་གི་སྒྲུང་ཅིག་རེད་ཤག་ད་ཁོ་ཚོ་ཡར་རྒྱས་ཞེ་དྲག་མ་ཕྱིན་དུས་ཁོ་ཚོ་ག་རེ་ལབ་དགོས་རེད་ཟེར་ན། ང་ཚོ་ཡར་རྒྱས་ཞེ་དྲག་མ་འགྲོ་ཡས་ཀྱི་རྩ་བ་དེ་བ་ཕྱུགས་ལ་ཐུག་སོང་ཟེར་གྱི་ཡོད་རེད། ག་འདྲས་ཐུག་རེད་ཟེར་ན། ཀོ་ལོམ་བི་ཡ་ཟེར་ཁོ་ཚོ་ལུང་པ་ནས་ད་ལྟ་དེ། ལག་པས་ཅིག་ལག་པས་ཁའི་ཧེན་བེག་ཅིག་བཟོ་གི་ཡོད་ས་རེད་བ། ད་དེ་གོང་ཆེན་པོ་ཅིག་བརྒྱབ། ཨ་ནི་རྒྱུ་ཆ་དེ་སྤུས་དག་པོ་མེད་པ་བྱས། དེ་འདྲས་བྱས་ནས་ད་མ་འགྲིག་པའི་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་ས་རེད་བ། ད་དེ་འཕྲད་ཡོང་དུས། ཨ་ནི་ཁོ་ཚོས་ད་བཟོ་མཁན་ཅིག་ཡོད་རེད་བ། ཁོ་ཚོས་ག་རེ་ལབ་དགོས་རེད་ཟེར་ན། No es, no es nuestra culpa ཟེར་དགོས་རེད་ཟེར། རེད་བ། དེ་ངའི་ནོར་འཁྲུལ་མ་རེད། ད་སུའི་ནོར་འཁྲུལ་རེད་ཟེར་ན། འདི་དང་པོ་དཔེ་ཀོ་བ་མཉེད་མཁན་འདི་ཚོའི་ནོར་འཁྲུལ་རེད། རེད་བ། ཅིག་གཞུང་དང་འབྲེལ་བ་ཡོད་རེད། ཀོ་བ་མཉེད་མཁན་འདི་ཚོའི་ནོར་འཁྲུལ་རེད་ཟེར་ལབ་ཀྱི་ཡོད་རེད། ད་ཀོ་བ་མཉེད་མཁན་འདི་ཚོ་རྩ་ཆེ་དུས་འདི་ང་ཚོའི་ནོར་འཁྲུལ་མ་རེད། ཕ་གི་སེམས་ཅན་བསད་ས་བཤས་ཁང་འདི་མི་འདི་ཚོ་ལས་ཀ་བྱེད་སྟངས་བལྟས་ནས་ཀོ་བ་འཕྲོ་བརླག་བཏང་བཞག་འདུག་དེ་འགྲིག་གི་ཡོད་མ་རེད། འདུག་ཟེར་ནས་ཕ་དེ་ནས་མཐའ་མ་མཐའ་མ་དེ་བ་ཕྱུགས་ནོར་འཁྲུལ་རེད། དེ་བཟོ་རོགས་ཀྱི་སྐྱེས་རེད་ཟེར་ཅིག་སྒྲུང་ཅིག་ཡོད་རེད། འོ་ཅི་དེ་དུས་ཚོད་རིགས་དེ་ཁོ་ང་ཚོ་གཅིག་གིས་འགན་མ་འཁྱེར་བྱས་ནས་གཅིག་གིས་ནོར་འཁྲུལ་རེད་རྐྱང་རྐྱང་ལབ་བསྡད་དུས་ཚོད་མེད་པ་བྱས་ནས་རེད་བ། ཨ་ནི་ང་ཚོ་ཁོ་སློབ་སྐྲུན་བྱས་ཡིན་ན་རེད། ཅིག་ཅ་ལག་འཛུགས་སྐྲུན་བྱས་ཡིན་ན་དེ་ཚོ་མི་རིགས་ཀྱི་ལ་རྒྱ་ལ་བརྟེན་ནས་སྤུས་དག་པོ་བཟོ་ཡས་ཅིག་བྱེད་གལ་ཆེན་པོ་འདུག་བ། ཨ་ནི་གཅིག་ད་ལྟ་ངས་དྲན་ཐོག་གཅིག་ཡང་ཁ་ཐུག་ཞུས་པ་ཡིན་ན། ད་རྣམ་པ་ཚོ་འཇུག་ངོ་སློབ་སྟོན་བྱེད་པའི་སྐབས་ལ། སྤྱིར་བཏང་སློབ་སྟོན་བྱས་ད་སྐད་ཆ་མང་པོ་ཡོང་གི་རེད་དེ། བོད་ཡིག་འདི་སྤུས་དག་པོ་ཡོང་བའི་ཆེད་དུ་ད་སོ་སོ་ས་གནས་ག་པར་བསྡད་ཀྱི་ཡོད་ན་དེ་བ་ལ་བོད་ཡིག་ཤུགས་ཆེན་པོ་བྲིས་ཡས་དང་སྦྱར་ཡས་དང་རེད་བ། ད་ང་ད་ལྟ་ཨ་མི་རི་ཀ་དང་ཨིང་ལན་དང་དེ་བར་འགྲོ་དུས་ཅའི་ན་ཊའུན་ཟེར་ཏེ་རྒྱ་མི་གི་གྲོང་སྡེ་ཟེར་དེ་འདྲ་ཡོད་རེད། དེ་ཚོ་ནང་ལ་ཕྱིན་ན་དཔེ་རྒྱ་ནག་སླེབས་པ་ནང་བཞིན་ཡོད་རེད། རྒྱ་མིའི་ཟས། རྒྱ་མིའི་གོས། རྒྱ་མིའི་ཡི་གེ་ཆ་ཚང་ཁྲ་ཆིལ་གྱི་ཡོད་རེད་རྒྱ་མི། ད་ང་ཚོ་དེ་ཚོ་ཞེ་དྲག་མི་འདུག་བ། ག་པར་ཕྱིན་པ་ན་བོད་ཡིག་དེ་ཞེ་དྲག་རང་དོ་སྣང་མེད་པ་བྱས་ནས། དེ་ཚོ་འཐུས་ཤོར་འགྲོ་གི་འདུག་ད་དེ་མེད་དུས་ད་ཕྲུ་གུ་བསླབ་པའི་ཐབས་ཤེས་གཅིག་དེ་རེད། བོད་ཡིག་ནང་ལ་ཁྱབ་བསྒྲགས་འདྲ་མི་འདྲ་འདྲ་བོ་དང་སྦྱར་པང་འདྲ་མི་འདྲ་ཡོད་ན་ཁོ་ག་རེ་བྱས་ན་ཀློག་ཡོང་གི་རེད་བ། ཡང་ང་དེའི་སྐོར་ལ་སྔོན་མ་དེ་འདྲ་ཅིག་བྱས་ནས་ཡང་སྤོ་ལགས་ཅིག་རླུང་བས་ལངས་སོང་སྙིང་རྗེ། སྔོན་མ་འབོམ་སྦེ་དེ་བ་ཅིག་རེད། ང་ནང་ཆོས་བཤད་ག་ཅིག་ད་ལོ་མང་པོ་གོང་ལ་རེད། ནང་ཆོས་བཤད་ག་ཕ་གི་ཅིག་སླེབས་བསྡད་ཡོད། དེ་དུས་སྐུ་མདུན་གྱིས་ད་ལྟ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་པའི་དུས་ཚོད་དེ་འཁེལ་སོང་བ། དེ་དུས་ནི་དེ་བོད་པ་སུ་ར་གསུང་དེ་མང་པོ་ཅིག་དེ་མཛད་སྒོའི་དབུ་འབྱེད་ཡིན་ན་ཅིག་ཡོང་རོགས་བྱས་ངས་ཕྱིན་པ་ཡིན་པ། དེ་དུས་སྡིངས་ཆ་སྒང་ལ་འདི་ཨིན་ཇི་དང་ཧིན་དི་མ་གཏོགས་བོད་ཡིག་སྣ་གཅིག་མི་འདུག་ངས་མཇུག་ལ་ཡིན། ད་དེ་མཇུག་ལ་མ་རེད། དེ་གི་གཏམ་བཤད་བྱེད་དུས་ལབ་ཡིན། ད་འདི་འདྲ་བྱས་ནས་ཉམས་འགྲོ་གི་འདུག་ད་ཡིན་གཅིག་མིན་གཅིག་རྒྱབ་དགོས་འདུག་ཨ་ནི་སྐུ་མདུན་གྱིས་དཔེ་དེ་འདི་ཞི་བདེའི་གཟེངས་རྟགས་བཞེས་པའི་དུས་ཆེན་རེད་ཟེར་ལབ་ནས། ཨ་ནི་ཁ་ལག་ཅིག་དང་གཞས་ཅིག་འཁྲབ། རྟག་པར་དེ་འདྲ་འགྲོ་བསྡད་ཀྱི་འདུག་བ་ཟེར་ག་པར་ཡིན་ཟེར། དེ་སྐུ་མདུན་མས་དེ་ཞི་བདེའི་གཟེངས་རྟགས་ག་རེ་བྱས་ནས་བཞེས་རེད། རེད་བ། ཁོང་ང་རང་ཚོའི་བོད་པ་གི་སྐུ་མདུན་གྱི་རྗེས་འཇུག་ཡིན་པའི་ཆ་ནས་འདི་ལག་བསྟར་བྱེད་ཡས་ག་རེ་ཡོད་རེད། དེ་ཚོ་ཅིག་ཁྱབ་ཆེ་སའི་ཡིག་ཆ་བཀྲམ་ཡས་དང་ལག་ལེན་བསྟར་ཡས་དེ་འདྲ་བསམ་བློ་བཏང་དགོས་འདུག་མ་གཏོགས་གི་ཆ་རྐྱེན་ནང་བཞིན་ཅིག་ཁ་ལག་ཅིག་དང་གཞས་ཅིག་འཁྲབ་འདུག་སེ་འགྲོ་བཞག་ན་འགྲིག་ས་མ་རེད། ད་དཔེར་ན་འདི་ཡི་གེ་གཅིག་བོད་ཡིག་སྣ་གཅིག་མི་འདུག་བ། ད་གཅིག་ཡོད་པ་ཡིན་ན་ཁོ་གང་ལ་གང་འཚམ་ཞུ་ནུས་ཡོད་རེད། གང་ལ་གང་འཚམ་ཅིག་ཀློག་འགྲོ་གི་རེད། ཤེས་འགྲོ་གི་རེད་བ། འདུག་སེ་ལབ་ནས་ཡང་དུས་དུས་ཅིག་དང་ཁོ་གྲ་སྒྲིག་བྱེད་མཁན་ཚོ་གི་ཐུགས་ལ་བབས་ཡོད་མེད་གང་ཤེས་རེད་བ། འོ་དེ་འདྲའི་བཟོ་འདྲ་ང་ཚོ་འཐུས་ཤོར་འགྲོ་གི་འདུག་བ། ཡིན་གཅིག་མིན་གཅིག་འདི་བྱེད་དགོས་ཀྱི་རེད་ཤག་ཨ་ནི་འདི་དྲི་བ་དྲིས་ལན་ཅིག་དགོས་མ་རེད་པས། འོ་ཡིན་ས་རེད། ད་དྲི་བ་དྲིས་ལན་ཡིན་ས་རེད་ཕལ་ཆེར། དུས་ཚོད་ཞེ་དྲག་མི་འདུག་འབད་བརྩོན་བྱས་ན་ཆ་རྐྱེན་ཕུན་སུམ་ཚོགས་པ་ཡོད་རེད། ད་དེ་བོད་ནང་བཞིན་ཅིག་ཡོང་གི་མི་འདུག་དེ་རྒྱུ་རྐྱེན་ག་རེ་ཅིག་ལ་ཐུག་གི་ཡོད་ན། དེ་གཅིག་དང་། ཨ་ནི་ཕྱི་རྒྱལ་ལུང་པ་ལ་སླེབས་ནས་བོད་གི་མང་པོ་ཅིག་འདུག་ཨ་ནི་ན་ནིང་ང་འདི་ཁེ་ན་ཌ་ཅིག་འགྲོ་ཡིན། ཝིག་ཊོ་རི་ཡ། ཨ་ནི་བུ་མོ་ཆུང་ཆུང་ཅིག་ཡོད་རེད། ད་ཨ་མདོ་རེད། ཁོ་འདི་སླེབས་ཀྱི་སྒང་ལ་ལོ་ག་རེ་ཟེར། ལོ་6་ཡིན་ཟེར། ཁེ་ན་ཌ་སླེབས་ཀྱི་སྒང་ལ་འདི་དྷ་རམ་ས་ལ་སློབ་གྲྭ་ཁག་ཅིག་ལ་འགྲོ་བ་རེད་ཟེར། ལོ་6་ཡོད་རེད། ད་འདི་སླེབས་ནས་ལོ་2་མ་གཏོགས་འགོར་ཡོད་མ་རེད་ཟེར། བོད་ཡིག་དང་བོད་སྐད། བོད་ཡིག་ད་གསལ་པོ་ཧ་གོ་མ་སོང་། བོད་སྐད་ཆ་ཚང་བརྗེད་ཚར་ཤག་ད་ལྟ་ཨ་མ་ད་ཕར་སླེབས་ཐུབ་མི་འདུག་པ་ཕ་འདུག་བོད་སྐད་ཅིག་བཤད་ཐུབ་ཀྱི་མི་འདུག་ཕར་སླེབས་ཀྱི་སྒང་ལོ་6་ལོན་ནས་ཆེན་པོ་ཆགས་བསྡད་ཤག་ནས་རྗེས་ལ་ང་ཚོ་དེ་ཟ་ཁང་གཅིག་ལ་འགྲོ་ཡིན། ཟ་ཁང་གཅིག་ལ་འགྲོ་ཡིན། ད་ཝེ་ཐི་ནམ་ཟ་ཁང་དེ་ཐུག་པ། ཝེ་ཐི་ནམ་ཐུག་པ་ཞིམ་པོ་ཡོད་རེད་ཟེར་ད་ཅིག་སོང་ཡིན། སོང་ཡིན། ད་རྒྱ་མི་གཅིག་གིས་འདི་བུ་ཆུང་ཆུང་ཅིག་ཁྲིད་ཡོང་དེ་ཤག་ཁོ་ད་ལྟ་ཁེ་ན་ཌ་སྐྱེས་ཡ་རེད་ཟེར། སླེབས་ནས་ལོ་ད་ཕལ་ཆེར་གསུམ་བཞི་དེ་འདྲ་མིན་འགྲོ། དེ་འདྲ་ཡིན་ས་རེད། རྒྱ་སྐད་ཁྲ་ཁྲ། ཕ་མ་གཉིས་ཀ་ཨ་མ་དང་ཁོ་གཉིས་བཤད་ན་རྒྱ་སྐད་ཁྲ་ཁྲ་རེད་ཤག་ཕ་གི་ལུང་པ་ནས་སྐྱེས་རྒྱུ་རེད། དེ་གི་ཁྱད་པར་དེ་ག་འདྲས་བྱས་ནས་ཤོད་དགོས་རེད། དེ་ནི་ང་ཚོ་ཕ་མ་གི་ནི་ག་རེ་ཟེར་དགོས་རེད། དེ་སློབ་སྦྱོང་སྤྲད་སྟངས་མ་འགྲིག་པ་རེད། ནི་གཙོ་བོ་མི་རིགས་ཀྱི་གཤིས་ཀ་འདྲ་བོ་རེད། ཆགས་པ་རེད། དེ་ག་འདྲས་རེད། དེ་སྐོར་ལ་ཅིག་གསུང་རོགས་གནང་། ད་ངས་འདི་ཚོ་རྒྱུ་མཚན་ཆ་ཚང་ཅིག་ཤེས་མེད་གང་ཤེས། དེ་སྤྱིར་བཏང་མི་ཟེར་མཁན་དེ་འདི་རེད་འདུག་བ། སྐྱབས་བཅོལ་ནང་ལ་ཞེ་དྲག་མ་ཡོང་དེ་འདི་སྐྱིད་དྲགས་ཡིན་ས་རེད་དེ། ངས་དྲང་པོ་བཤད་ན། སེམས་ཤུགས་ཀ་ཅེ་སི་སྐྱོ་རུ་འགྲོ་དེ་ངན་འདྲ་བོ། ཆོས་དང་རིག་གཞུང་ལ་ཡང་དོ་སྣང་སྐྱོ་རུ་འདྲ་བོ་དེ། ཏོག་ཙམ་སྐྱིད་དྲགས་ཡིན་ས་རེད། སྐྱིད་དྲགས་ཟེར་དུས་ཞེ་པོ་སྐྱིད་པོ་བཏང་ཡ་དེ་རྒྱས་སྤྲོས་བྱེད་ཆེན་པོ་མེད་ན་ཡང་། ཟ་ཡ་འཐུང་ཡའི་དཀའ་ངལ་མེད་ས་ཅིག་བསྡད་ཡ་གི་དཀའ་ངལ་མེད་ས་ཅིག་དེའི་སྒང་ལ་མི་གཞན་དག་གིས་ཅིག་བཙན་གནོན་དང་བཏང་མཁན་དེ་མེད་དུས། ཨེ་ནི་མི་ཟེར་མཁན་དེ་སྣང་བ་ཡེངས་འགྲོ་གི་འདུག་བ། སྣང་བ་ཡེངས་ནས་ཨེ་ནི་འགྲིག་བསྡད་ཡོད་བསམ་པ་འདྲ་བོ་ཅིག་བྱས་ནས་འགྲོ་བསྡད་ཡ་ཅིག་འདུག་བ། དེ་ཏན་ཏན་ཡིན་ས་རེད་དེ། ད་དཀའ་ངལ་ཅིག་འཕྲད་ཅིག་བྱས་ཡོང་དུས། ཨེ་ནི་ཁོ་ལམ་སང་ཅིག་ཚུར་འབུད་རྒྱག་ཅིག་བཏང་དུས་ཚུར་ངར་གི་རེད་བ། ད་དེ་ནང་བཞིན་བྱས་ནས་ཁོ་དཀའ་ངལ་ཅིག་འཕྲད་ཡོང་དུས་ད་ཅིག་བྱས་ན་མ་གཏོགས་འགྲིག་གི་མི་འདུག་ཟེར་དུས་ཆགས་ཡོང་དུས། དེ་འདྲས་ཀྱི་ཁྱད་པར་ཅིག་ཏན་ཏན་འགྲོ་གི་ཡོད་ས་རེད་བསམ་གི་འདུག་དེ་འདྲ་ཡིན་ཙང་ད་ད་ལྟ་ང་ཚོས་ད་གིན་གོང་དུ་ལབ་པ་ནང་བཞིན་རེད། ཁོ་ཡང་སེ་ཅིག་འདི་བོད་པའི་ཆོས་དང་རིག་གཞུང་དང་ཡི་གེ་འདི་ཚོ་བརླག་ན་ཨ་ནི་དཔེ་དེ་ག་རེ་ཟེར་དགོས་རེད། ང་ཚོ་ད་ལྟ་ད་རྒྱ་མི་མཉམ་དུ་ག་རེ་ཟེར་དགོས་རེད། ད་འཐབ་རྩོད་ཟེར་ན་འདི་ཚོ་ཁོ་གཞི་རྩ་ཁོ་རང་བརླག་འགྲོ་གི་ཡོད་པ། ཉེན་ཁ་ག་ཚོད་སླེབས་ཀྱི་ཡོད་པ། ད་ལྟའི་གནས་སྟངས་ག་རེ་ཡིན་པ་འདི་ཚོ་ཡང་སེ་འགྲེལ་བཤད་རྒྱབ་ཡ་གལ་ཆེན་པོ་རེད་ཤག་དཔེར་ན་ལོ་གཞོན་པ་འདི་ཚོ་ཡིན་ན་རེད། ང་ཚོ་གནས་སྟངས་འདི་མང་ཆེ་གིས་འགྲེལ་བཤད་རྒྱག་གི་མི་འདུག་བ། ད་ལྟའི་གནས་སྟངས་འདི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ཅིག་ཟ་ཡ་བཏུང་ཡ་འགྲིག་ས་ཀྱི་ཡོད་དུས་དེ་ཚང་མ་བློ་རེ་ཅིག་ཁེངས་བསྡད་དེ་ཛ་དྲག་མ་བྱུང་བར་དུ་འདི་བསྡད་ཀྱི་འདུག་བ། ད་ཡིན་ན་འདི་ངོ་སྤྲོད་ཅིག་བྱས་ནས་ད་ལྟའི་གནས་སྟངས་འདི་ག་འདྲས་ཅིག་ཆགས་བསྡད་ཡོད་རེད་ཟེར་ན། བོད་ལ་ཆ་བཞག་པ་ཡིན་ན་ད་ རྒྱ་མིའི་འོག་ལ་རེད། ང་ཚོ་བཤད་མི་དགོས་རེད། མི་སྟོབས་ནག་དེ་ག་ས་ཆ་རང་ལུས་མེར་སྲེག་བཏང་རེད། ད་རྒྱ་གར་ནང་ལ་ཆ་བཞག་པ་ཡིན་ན་མི་སྤྱིར་བཏང་གི་རྒྱ་གར་གྱིས་ང་ཚོ་ཡག་པོ་ཞེ་པོ་བྱེད་ཀྱི་ཡོད་དེ། ཡིན་ན་གནས་སྟངས་དེ་སྐྱབས་བཅོལ་གྱི་གནས་སྟངས་རེད། སྐྱབས་བཅོལ་ཟེར་མིང་འཁྱེར་དེ་ཡོད་རེད། རྡོག་སྒྲིལ་དེ། ལག་འཁྱེར་དེ་ཡིན་ན་ཟླ་བ་6་ཡང་མིན་ན་ལོ་1་ནང་ལ་རྟག་པར་བཟོ་དེ་དགོས་ཀྱི་འདུག་ད་ག་དུས་གར་ཆག་འགྲོ་ཡོད་མེད་ཧ་གོ་ཡ་ཡོད་མ་རེད་བ། དེ་ཚོ་གནས་སྟངས་དེ་ཧ་གོ་ནས་དེ་ཚིག་གི་གཟབ་གཟབ་བྱེད་དགོས་དེ་འདྲ་ལབ་ཀྱི་ན་ཏོག་ཙམ་ཁྱད་པར་འགྲོ་གི་རེད་བསམ་གྱི་འདུག་ད་དེ་ཚོ་ང་ཚོ་ཞེ་དྲག་ལབ་ཤེས་ཀྱི་མི་འདུག་བ། དེ་ཚོ་རེད་དེ། ཁོ་དཀའ་ངལ་ཡོད་པ་དེ་མང་ཆེ་ཅིག་གིས་ཞེ་དྲག་ཤེས་ཀྱི་མི་འདུག་བ། འདི་མ་ཤེས་དུས་ནི་འདུག་སྣང་མེད་འདྲ་ཅིག་བྱས་ནས་བསྡད་བསྡད་ཅིག་འདི་ཅིག་ལབ་དགོས་ཡོད་ཟེར་བསམ་གྱི་འདུག་དེ་ནས་ད་ལྟ་མི་སྤུ་གུ་ཆུང་བ་གི་སྐད་བརྗེད་རེད། ད་གིན་ངས་གོང་དུ་ཞུས་ཟེར་བ་དང་དག་རེད། ང་ཚོའི་མི་རབས་ཀྱི་རྗེས་མ་དེ་འདི་རྗེས་མ་དེ་ཉིད་དེ་དཔེ་ཁག་པོ་རེད་ཤག་ལོ་ཡག་སེ་སླེབས་ས་གི་ཡིན་ན་ཁོར་ཡུག་ཁོ་རང་གི་འདི་རེད་འདུག་ཁ་སང་ངས་ཉེ་ཆར་ཕ་གིར་ད་མི་ནི་ཡ་པོ་ལིས་སྤྱི་བཏང་ང་གུང་སེང་ཕྱིན་པ་རེད། ཨ་ནི་འདི་དེ་བ་སྐད་ཆ་བཤད་ག་ཡོང་རོགས་ཟེར་དེ་འདྲའི་ལོ་གཞོན་པ་དང་རྒན་པ་མང་པོ་ཐུག་ཡ་རག་སོང་། ན་རྒན་པ་འདི་ཚོ་ཆོས་ལ་དོ་སྣང་བྱེད་སྔ་རྒྱུན་ལས་ཤུགས་ཆེ་རུ་ཕྱིན་ཤག་ཡང་འདི་ཁོར་ཡུག་ཁྱད་པར་འདུག་ད་ཕ་གི་ལ་ཁོ་ཅིག་ཁོར་ཡུག་ཁ་ཁ་ཅིག་སླེབས་དུས་རིན་ཐང་དེ་སླེབས་ནས་ཨ་ནི་ཁོ་རྒན་པ་འདི་ཚོ་གི་ནང་ཆོས་ཀྱི་བགྲོ་གླེང་དེ་འདྲའི་ཚུགས་དཔེ་ཡག་པོ་བྱེད་ཀྱི་འདུག་དོ་སྣང་ཆེན་པོ་ཆོས་གནས་སྟངས་ཁ་ཤས་ཡག་པོ་ཆགས་ཤག་དེ་འདྲ་རེད། ད་གཞོན་པ་འདི་ཚོ་གི་ཁོ་ཨ་མི་རི་ཀ་སློབ་གྲྭ་འགྲོ་ཤག་རེད་བ། ད་གཟའ་སྤེན་པའི་ཉི་མ་ཟེར་ནས་འཛིན་གྲྭ་ཅིག་ཚུགས་ཀྱི་ཡོད་རེད། ད་འདི་ལ་བསླབ་སྟངས་རེད། མཐུན་རྐྱེན་རེད། ད་དཀའ་ལས་ཁག་པོ་ཅིག་འདུག་བ། དེ་ཞིབ་ཞིབ་ཐོན་ཡས་མི་འདུག་བ། དེ་འདྲ་ཡིན་ཙང་ད་གལ་ཆེ་ཤོས་ཀྱི་ཕ་མ་རེད་ཤག་ང་དུས་དུས་ལབ་ཡས་བྱུང་། ཕ་མ་རེད་ཤག་ངས་དུས་དུས་ངས་བསྟན་བཤིག་གི་ལངས་ཡིན་ད་ཅིག་ཟུར་ཟ་འདྲ་ཅིག་བྱས་ཡིན། ག་རེ་ལབ་ཟེར་ན་ཕ་མ་ཁྱེད་རང་ཚོ་གི་དེ་ཕྲུ་གུ་ནི་ཅིག་སྐད་ཡིག་བརླག་གི་འདུག་གཉིས་བརླག་གི་འདུག་ཟེར་ལབ་ནས་ཁྱེད་རང་ཚོ་གི་ཕ་སྐད་དེ་བོད་སྐད་མ་རྒྱབ་བྱས་ནས་ཨིན་ཇི་སྐད་འདྲ་ཅིག་རྒྱབ་ཀྱི་འདུག་བ། བསྟན་འཛིན་bring the cup ཟེར་བ་ཞིག་རེད་དེ། བསྟན་འཛིན་དཀར་ཡོལ་ཁྱེར་ཤོག་མ་ལབ་བྱས་ནས། དེ་འདྲ་ལབ་ན་ག་འདྲས་ཤེས་ཀྱི་རེད་ལབ་དགོས། དེ་ལབ་ཡས་དེ་མ་ལབ་བྱས་ནས་ཁྱེད་རང་ཚོ་དེ་ག་ད་བོད་ཡིག་སྦྱང་གི་མི་འདུག་བོད་ཡིག་སྦྱང་གི་མི་འདུག་ཐེངས་མ་30་ཟེར་ལབ་ཀྱི་ཡོད་ཟེར་ཁ་ཤས་གཅིག་ག་ཕན་གྱི་མ་རེད་ལབ། ཁྱོད་རང་འདུག་ཟེར་ལབ། ད་དུང་སུན་རོགས་རེད་ཟེར་ལབ་ཡིན། དེ་ལས་ཞེ་དྲག་དེ་ལབ་ཟེར་ཞེ་དྲག་བསྡད་ནས་ལབ་དགོས་མ་རེད། དེ་བོད་པའི་མིང་དེ་ཚོ་བེད་སྤྱོད་དང་སྤུ་གུ་ལམ་སང་ཤེས་ཀྱི་འདུག་དཔེར་ན་ཆ་བཞག་ན་ད་སན་ཧྥ་རན་སི་ཀོ་ལ་ངོ་ཤེས་པ་ཅིག་ཡོད། དེ་རྒྱ་མོ་གཅིག་མཉམ་དུ་ཆང་ས་བརྒྱབ་རེད་དེ། ད་ཁོ་གཉིས་དམ་བཅའ་བྱས་ནས་ཁོའི་མཉམ་དུ་ཡོད་ན་དཔེ་དེ་བོད་སྐད་མ་གཏོགས་རྒྱབ་ཡས་མེད་པ་བཟོས། རྒྱ་མོ་དེ་མཉམ་དུ་ཡོད་ན་རྒྱ་སྐད་མ་གཏོགས་རྒྱབ་ཡས་མེད་པ་བཟོས་ནས་བུ་མོ་ད་ལྟ་ལོ་3-4་ཅིག་རེད། སྐད་ཡིག་གཉིས་ཀ་རྒྱབ་ཡོང་གི་འདུག་ཡག་ཐག་ཆོད། འདི་དེ་ཕ་མ་རང་ལ་ཞེ་པོ་ཅིག་གཞན་དག་ལ་སློབ་གྲྭ་ལ་ད་ཨ་མི་རི་ཀའི་སློབ་གྲྭ་འགྲོ་གི་རེད། ཁོ་གོ་སྐབས་མི་འདུག་བ། ཕ་མ་ལ་ཞེ་པོ་ཅིག་འགན་ཆེན་པོ་རེད་ཤག་ད་དེའི་སྒང་ལ་ད་ལྟ་ང་ཚོ་ཤེས་རིག་ལས་ཁུངས་དང་ད་འདི་བ་གཡས་གཡོན་ཚོགས་པ་དེ་འདྲས་ཀྱིས་གོ་བསྡུར་བྱེད་དགོས་རེད། ད་ཨེ་ནི་མེ་ཤན་ཟེར་ཞིག་འདུག་བ། འགུལ་བརྙན་དེ་འདྲའི་ཐོག་ནས་ད་དེ་བཟོ་ཡག་པོ་བཟོ་ཐུབ་ན་ད་ཕྲུ་གུ་གིས་མ་ལྟ་ཟེར་ན་ལྟ་ནས་ཤེས་ས་རེད། དེ་ཡང་ང་ཚོ་ཚང་མས་ཀྱི་ཐབས་ཤེས་བྱེད་དགོས་རེད་ཤག་དཔེར་ན་ཆ་བཞག་པ་ཡིན་ན་མདང་དགོང་རང་སྐད་ཆ་བྱུང་། མདང་དགོང་རང་ང་འདི་ནས་མར་ཡོང་དུས་ནིའུ་ཡོག་ལ་ཕར་འགྲོ་མཁན་གྱི་བོད་པ་ཞིག་འདུག་དེ་མཉམ་དུ་ང་ཚོ་སྐད་ཆ་བཤད་དུས་དེ་འདྲ་ཞིག་འདུག་ཨ་མི་རི་ཀར་བསྡད་བསྡད་མཁན་དེ་ཚོ་གི་ལོ་གཞོན་པ་མང་པོ་གིས་ཀོ་རི་ཡའི་གློག་བརྙན་ལྟ་ལྟ་ཉན་གི། ད་སྐད་ཡིག་དམིགས་ཟུར་དུ་སྦྱང་གི་ཡོད་མ་རེད་ད། ཀོ་རི་ཡན་གྱི་གློག་བརྙན་ལྟ་ལྟ་ཉན་གི་ཀོ་རི་ཡན་སྐད་གང་ལ་གང་འཚམ་རྒྱབ་མཁན་མང་པོ་འདུག་ཟེར་གི་འདུག་ད་བོད་པ་ལ་འདི་ཚོའི་ཆ་རྐྱེན་བསྐྲུན་ཐུབ་ཀྱི་མེད་དུས་ཤེས་ཀྱི་མེད་རེད། ད་ཡིན་ན་དྲག་ཏུ་ད་འགྲོ་གི་འདུག་བ། དེང་སང་ད་ཡུ་ཊུབ་འདི་ཚོ་ནང་མང་ད་འདི་ཚོ་ང་ཚོ་བྱས་ཙང་ང་ཚོ་གིས་ཕྱོགས་བསྡུས་བྱས་ནས་ལྟ་ཆོག་ཆོག་འདི་འདྲའི་བཟོ་ཡ་ར་བོ་བྱེད་དགོས་ཀྱི་ཡོད་ས་རེད། ད་ཐབས་ལམ་འདྲ་མི་འདྲ་མ་གཏོགས་ཐབས་ལམ་གཅིག་གཉིས་ཀྱིས་ཡོང་ས་མ་རེད། ཨ་ནི་གཅིག་ནས་ད་ལྟ་ང་ཚོས་དེ་ག་ས་སྦྱང་དགོས་རེད་མ་ལབ་བྱས་ནས་ཏོག་ཙམ་ཅིག་ཁོར་ཡུག་ཡིད་དུ་འོང་བ་ཅིག་དཔེར་ན་ལོ་གཞོན་པ་དེ་ཚོ་ཁོ་མར་བསྡད་ནས་ཕྲུ་གུ་ཆུང་ཆུང་དེ་འདྲས་མར་བསྡད་ནས་སྔ་མ་ནང་བཞིན་བྱས་ནས་ཨ་ནི་བོད་ཡིག་བསླབ་ཡས་དེ་འདྲས་བྱེད་ཀྱི་འདུག་དེང་སང་། ད་དེ་ཞིག་ངོས་ཡོད་མ་རེད་ཟེར་ལབ་ངས་ནི། ལོ་གཞོན་པ་སྐབས་ལ་ལོ་ཁོ་རང་ཆ་ནས་འཕག་འཚག་ལོག་ཡས་དུས་ཚོད་རེད་ཕྲུ་གུ་ཆུང་ཆུང་དེ་ཚོ། སྔོན་མ་ང་སེ་ར་ཐེངས་མ་གཅིག་ལོ་མང་པོ་གོང་ནས་རེད། གཏམ་བཤད་བྱེད་ག་ཅིག་ཤོག་ལབ་ནས་སེ་ར་གི་ཕ་གི་དགོན་པའི་གི་དེ་སློབ་གྲྭ་དེ་རེད། ང་ཁང་པ་ཐོག་ས་གཉིས་པ་བཟོ་འདྲ་བྱས་ནས་མར་འདུག་སེ་ལྟ་དུས། གྲྭ་ཕྲུག་700་ཙམ་ཞིག་འདུག་ཁོ་ཚོ་འདུག་སེ་བང་བསྒྲིགས་བསྡད་དུས། ཆུང་ཤོས་དེ་གཅིག་བང་གཅིག་བསྒྲིགས་ཤག་དེ་ནས་འབྲིང་དེ་བང་བསྒྲིགས་ཤག་དེ་ནས་གཟུགས་པོ་རིང་ཤོས་དེ་ཚོ་ཆེ་དེ་ཚོ་བང་གཅིག་བསྒྲིགས་ཤག་ད་ཆུང་ཆུང་དེ་ཚོ་འདུག་སེ་ལྟ་ཡོང་དུས་ཁྱོན་ནས་བསྡད་ཁོ་ར་ཚུགས་མི་འདུག་འཕག་འཚག་གློད་ནས། དེ་གཉིས་པ་དེ་ཏོག་ཙམ་འཕག་འཚག་ཉུང་བ་འདུག་ཨ་ནི་རྒན་པ་དེ་ཚོ་ཞེ་དྲག་འཕག་འཚག་འདི་ལུས་ཀྱི་ཁོ་རང་འགྲོ་སྟངས་ཀྱི་ཁྱད་པར་རེད་འདུག་འོ་དེ་ལ་དཔག་པའི་གི་བསླབ་དུས་ཁོ་རང་གི་ཅིག་ཆུང་ཆུང་དེ་ཚོ་ཡིན་ན་འཕག་འཚག་གློད་པའི་སྒང་ནས་བསླབ་ཡས་དེ་འདྲས་རེད་བ། ཞེས་ཞབས་བྲོ་འཁྲབ་ཡས་ཡིན་ན་རེད། ད་གར་རྩེད་མོ་རྩེ་ཡས་ཡིན་ན་རེད། དེ་འདྲའི་སྒང་ནས་བསླབ་ཡས་བཟོ་འདྲ་བོ། ཁོ་ལོ་ལ་དཔག་པའི་ད་གིན་ང་ཚོ་སྐད་ཆ་བྱུང་བ་ནང་བཞིན་རེད། དེ་ཆེས་གལ་ཆེན་པོ་རེད་ཤག་དེ་མ་གཏོགས་ཀྱི་ཚང་མ་མར་བསྡད་ནས་ཨུ་ཚུགས་བརྒྱབ་བསྡད་ན་གང་འཚམ་ཅིག་ནས་ཕན་ཡས་སོགས་ལ་གནོད་ཡས་ཉེན་ཁ་འདུག་ཉོབ་ནས་ཨ་ནི་ཡོང་རོགས་བྱེད་ཀྱི་མི་འདུག་ལོ་གཞོན་པ་མང་པོ། བྱེད་དུས་དེ་འདྲའི་སྐབས་ལ་ཐབས་ཤེས་བྱས་ནས་དཔེར་ན་སིང་ག་པུར་སྡེ་བ་ལ་དེ་འདྲས་རེད། ནང་པའི་ཆོས་ཚོགས་མང་པོ་ཡོད་རེད། ཉི་ཤུ་རྩ་གྲངས་ཡོད་ཀྱི་རེད། བོད་པའི་ཡོད་རེད། དེ་བས་ནི་སིང་ག་པུར་ཁོ་རང་ཚོ་གི་ཡོད་རེད། ད་དེ་ཚོ་ནང་ཆོས་ཚོགས་ཚང་མ་ནང་ལ་ཡོད་མ་རེད། མི་ཁ་ཤས་ཁ་ཤས་ལ་ཡོང་གི། གོ་བདེ་བཤད་དེ་རྐྱང་རྐྱང་མ་གཏོགས་ཡོད་མ་རེད་བ། ད་ཡེ་ཤུ་གི་དགོན་པ་དེ་ཚོའི་ནང་ལོགས་ལ། ད་ཅིག་སྟོང་ཕྲག་མང་པོ་རེད། ཅིག་ཚོགས་ཡོང་གི། མཚམས་མཚམས་ཁྲི་ལས་བརྒལ་བ་དེ་འདྲ་ཚོགས་ཡོང་གི་རེད་པས། ཉིན་རེ་ཉིན་རེ་འཕེལ་འགྲོ་གི་འདུག་ཁོང་ཚོ་དེ་བ་ལ་ཅིག་དེ་ཆོས་བཤད་རེ་འདི་བསྡུས་རེ་ཅིག་མ་གཏོགས་མེད་པ་བྱས། འདི་སྒང་ལ་ཨ་ནི་ཅིག་ལོ་གཞོན་པ་དེ་ཚོ་ཕར་འདུག་ཚུར་འདུག་བྱས་རེད་པ། ཁ་ལག་ཟོས་རེད་པ། ད་འདྲ་མི་འདྲ་ང་ད་ང་ཚོ་དེ་འདྲའི་སླ་བོ་བྱེད་ཤོག་ད་བྱེད་ཀྱི་མེད་དེ། གང་ལྟར་ཏོག་ཙམ་ཅིག་ཐབས་ལམ་ཅིག་མ་བྱས་རང་བྱས་ཡིན་ས་རེད། ཁོ་ཕ་གི་དེ་ལོ་གཞོན་པ་དེ་ཚོ་ཡོང་དུས་ལངས་ཡས་ཀྱི་ཅིག་ཁོར་ཡུག་འདྲ་བོ་ཅིག་བསྐྲུན་ཡས་དེ་འདྲས་བྱེད་དགོས་ཀྱི་ས་རེད་པ། ཨེ་ནི། ངས་དྲི་བ་འདིར་དུས་ཅིག་ཞུ་ཆོག་པ་བྱས། ནི་ད་དེང་སང་དེ་བོད་པའི་སྤྱི་ཚོགས་ད་བོད་ཕྱི་ནང་ག་བ་ཡིན་ན་སྤྱི་ཚོགས་ཚང་མ་ནང་ལོགས་ལ་ཨེ་ནི་ཅིག་ཤེས་ཡོན་དེ་གསོ་སྦྱོང་དང་ཨེ་ནི་སྤྱིར་བཏང་ད་སྤྱི་ཚོགས་མི་རབས་གསར་པའི་ནང་ལོགས་ལ་ཨེ་ནི་ནང་ཆོས་ཟེར་ཡག་དེ་གི་ཨེ་ནི་སྤྱི་ཚོགས་ནང་ལ་དར་ཆེ་བའི་དབང་གིས་བོད་ནང་ལོགས་ལ་སྔོན་མ་ཨེ་ནི་ད་ཅིག་ཨེ་ནི་བོད་རྒྱལ་ཁབ་དེ་ཨེ་ནི་ད་ལྟ་ཉམས་ཆག་འགྲོ་ནས་ཤོར་འགྲོ་ཡག་དང་། ཨེ་ནི་ད་ལྟ་བཙན་བྱོལ་ནང་ལ་བྱས་པ་ཡིན་ན་ཨེ་ནི་དང་པོ་བོད་གཞུང་གི་ད་ལྟ་མར་སློབ་གྲྭ་ནང་ལ་ཨེ་ནི་དེ་ནང་ཆོས་ངོ་སྤྲོད་སྐོར་ལ་དེ་འདྲའི་རྩོད་འོང་ཡག་དང་དེ་ཚོ་བྱེད་འོང་དུས་ན་དེ་འདྲའི་རྩོམ་ཡིག་འདྲ་མང་པོ་ཅིག་འདུག་ཨེ་ནི་ལོ་2000་གོང་གི་གད་སྙིགས་དེ་དག་སློབ་གྲྭ་ནང་ལ་གཡུགས་སོང་ཟེར་ཡག་དེ་འདྲའི་ངས་རྩོམ་ཡིག་མང་པོ་འདྲ་བོ་དེ་འདྲའི་མང་པོ་མཐོང་སོང་། ཨེ་ནི་དེ་འདྲའི་དེང་རབས་ཀྱི་ཨེ་ནི་ད་དེ་ཤེས་ཡོན་པ་ཡི་རིགས་ནང་ད་དེ་འདྲའི་ཅིག་ལ་ཨེ་ནི་བསམ་ཚུལ་དེ་འདྲའི་མང་པོ་ཅིག་བོད་པའི་སྤྱི་ཚོགས་རང་གི་ནང་ལ་ཨེ་ནི་དེ་འདྲའི་ཅིག་སླེབས་བསྡད་ཀྱི་འདུག་ཨེ་ནི་དེ་ཚོའི་ཐོག་ལ་ཨེ་ནི་ད་ལྟ་ང་ཚོ་ད་ཅིག་ཆོས་ཕྱོགས་ཀྱི་མི་སྣ་འདྲ་བོ་ཅིག་ངོ་བོ་ལ་ལྟ་སྟངས་མ་ཡིན་པ། ཨེ་ནི་སྤྱིར་བཏང་དངོས་ཡོད་གནས་ཚུལ་གྱི་བྱས་ན་ཨེ་ནི་ནང་ཆོས་ཨེ་ནི་དེང་སང་ད་ཅིག་སློབ་གྲྭ་ཁག་རེད། ཨེ་ནི་མི་མང་བོད་པའི་མང་ཚོགས་རང་གི་ནང་ལ་ཨེ་ནི་ཅིག་དེའི་ཐོག་ལ་ཤུགས་ཆེར་འདྲ་བོ་གཏོང་ཡག་དེ་འདྲ་བྱེད་དགོས་རེད། དེ་ལ་ཨེ་ནི་དངོས་ཡོད་ཀྱི་ཨེ་ནི་སྤྱི་ཚོགས་ཀྱི་ཨེ་ནི་ཡར་རྒྱས་འགྲོ་ཡག་གི་གནོད་རེད་ཟེར་ཡག་དེ་མི་དེ་ཚོ་གི་ལབ་ཡག་དེ་དང་། ཨེ་ནི་དེ་ད་དངོས་ཡོད་གནས་ཚུལ་ལ་ག་འདྲའི་འདྲ་ཅིག་ཡོང་གི་ཡོད་མེད་ཐོག་ལ་ཨེ་ནི་ངེད་ཀྱི་བསམ་ཚུལ་ཅིག་གསུངས་རོགས་བྱེད། དེ་དྲི་བ་གལ་ཆེན་པོ་རེད། ཡིན་ན་དེ་ཚོ་ང་ཚོ་ཤེས་དགོས་ཡ་གཅིག་ལ་ནང་ཆོས་གཅིག་པུའི་སྐད་ཆ་མ་རེད། མི་ཁ་ཤས་ཅིག་གཞན་དག་ཚང་མས་བྱས་དེ་མ་རེད་ཞེས་ལབ་སྟེ་འགྲོ་མཁན་ཅིག་ག་དུས་ཡིན་ན་ཡོད་རེད་སྤྱི་ཚོགས་ནང་ལ། དེ་ང་ཚོ་ཡིན་གཅིག་མིན་གཅིག་ངོས་འཛིན་བྱེད་དགོས་རེད། ཁོ་རང་ཚོ་དེ་ལབ་ཡས་ཐོབ་ཐང་ཡོད་ཀྱི་རེད་དེ། ཡིན་ན་ང་ཚོས་དེ་ག་ས་ཅིག་ཧང་སངས་ནས་འདི་ཚོ་ཚང་མ་རེ་རེ་བཞིན་དུ་ཅིག་དོ་སྣང་བྱེད་དགོས་དེ་ངས་ཆ་ག་ཡོད་མེད་བསམ་གྱི་འདུག་ད་མང་ཉུང་བལྟ་དགོས་རེད་བ། ག་རེ་ཟེར་གཉིས་ཟེར་ག་དུས་ཡིན་ན་འདི་ཤར་རེད་ལབ་ན་ནུབ་རེད་ལབ་ཨུ་ཚུགས་རྒྱབ་བསྡད་མཁན་ཡོད་རེད་ག་དུས་ཡིན་ན། རེད་བ། དེ་བྱེད་དུས་དེ་ཚོ་ངས་ཞེ་དྲག་རང་མཐོང་མ། ད་ཡིན་ན་ཡང་རྒྱུ་མཚན་གཅིག་བསམ་བློ་ག་རེ་བཏང་ཟེར་ན། བཏང་གི་ཡོད་རེད་ཟེར་ན། ད་གིན་ང་ཚོས་ལབ་བསྡད་རེད། ནང་ཆོས་ཁོ་རང་ལྟ་གྲུབ་ཡག་པོ་ཞེ་པོ་ཅིག་ཡོད་བསྡད་པ་གཅིག་ལ་ལག་ལེན་ཐོག་ལ་བཀར་མ་ཐུབ་ནས། དེ་སྐྱོན་ཆ་ཡོད་རེད། ང་ཚོ་ངོས་ལེན་བྱེད་དགོས་རེད། ལག་ལེན་ཐོག་ལ་བཀར་མ་ཐུབ་པ་ཡིན་ཙང་ད་མི་ཚང་མས་ཀྱི་ཁོས་ག་རེ་ལྟ་དགོས་རེད་ཟེར་ན། ཁོའི་བསམ་བློ་འགྱུར་བ་ག་ཚོད་ཕྱིན་ཤག་མི་དེ་ཡག་པོ་ག་ཚོད་ཆགས་ཤག་འདི་ཁོ་ཚོས་ཚད་གཞི་ཤེས་ཀྱི་ཡོད་མ་རེད། ཁོ་ཚོ་ག་རེ་ཤེས་ཀྱི། ཁོ་ཚོ་ག་རེ་ལ་ཚད་རྒྱག་དགོས་ཟེར་ན། ད་དེ་ཚོ་གྲྭ་པ་དང་ད་ནང་ཆོས་སྦྱང་མཁན་དེ་ཚོ་གི་སྤྱི་ཚོགས་ནང་ལ་ག་རེ་བྱས་སོང་འདི་ལྟ་དགོས་རེད། ད་ཁོ་ཚོ་འདི་ལ་ལྟ་ནས་ཁོ་ཚོ་སྡོམ་རྒྱབ་ཡོང་གི་འདུག་བ། དེ་བྱེད་དུས་ང་ཚོ་གི་ད་གིན་འཁོར་བར་སྦྱིན་པ་ལབ་པ་ནང་བཞིན་རེད། སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་ད་གྲྭ་པ་ནང་ལས་ཀ་བྱེད་མཁན་ཡོད་རེད། སྤྱིར་བཏང་བྱས་ནས་མེད་པ་ད་མ་རེད་དེ། ད་དུང་ཤུགས་ཆེར་བཏང་ནས། དཔེར་ན་ང་ཚོ་སེ་ར་བྱེས་ཀྱི་ཕ་གིར་ཁྲིད་དེ་ལ་དེ་འདྲ་དེ་དབང་པོ་སྐྱོན་ཅན་གྱི་ཅིག་བཙུགས་འདུག་བ། དཔེ་མ་སྲིད་ཡག་པོ་བཙུགས་འདུག་བ། ད་ག་ནང་བཞིན་གྱི་ཡ་གི་རྡ་རམ་ས་ལ་གཏོང་ལེན་ཟེར་དེ་སྐུ་ཞབས་ཅིག་བཙུགས་འདུག་བ། དཔེ་མི་ཉམ་ཐག་ག་གེ་མེད་གད་སྙིགས་ནང་བསྡད་མཁན་ཚོགས་པ་དེ་ཚོ་ཡར་དེ་ད་མིས་བཟོས་བཞག་ཡོད་རེད། དེ་འདྲ་བཟོ་རོགས་ད་ཁོ་མེད་པ་མ་རེད། བྱེད་དུས་འདི་ཚོ་ནང་ཚུལ་ད་དྲངས་ན་འདི་ཚོ་དྲངས་ཡས་ཡོད་རེད། མེད་པ་མ་རེད། དེ་དྲངས་ཤག་དེ་ཚོ་དྲངས་འདུག་བ། དེ་གཅིག་དྲངས་ཡོད་རེད། གཉིས་པ་དེ། ཁོ་ང་ཚོས་ཀྱི་ནང་ཆོས་དེ་གད་སྙིགས་དང་ཆོས་མེད་པ་ཅིག་ཡིན་ན། ད་ཆོས་ཡོད་ས་དེ་ག་རེ་རེད། ང་ཚོ་བསམ་བློ་ད་ཁོ་ལ་ད་མི་དེ་ལབ་མཁན་དེ་ལ་ད་ལན་རྒྱབ་དགོས་མེད་ཅིག་ཆོས་སུ་ཡོད་མ་རེད། ལན་རྒྱབ་དགོས་མེད་གང་ཤེས་དེ། ཡིན་ན་ག་རེ་འདི་ཆོས་མེད་ན་ད་ཆོས་ཡོད་པ་ཅིག་དགོས་རེད་བ། འདི་ཆོས་མི་འདུག་འདི་ཆོས་འདུག་ཟེར་ཅིག་དགོས་ག་རེ་རེད་དེ། ད་འདི་ཧ་ཐོན་ན་ད་ཚན་རིག་རེད་ཟེར་གི་རེད། ཟེར་གི་རེད་ཧ་ཐོན་ན། འདི་རྒྱ་མི་གིས་འདི་ལབ་བསྡད་ཀྱི་ཡོད་རེད། དེང་སང་དཔེ་འདི་ཚན་རིག་དང་མཐུན་པ་བྱེད་དགོས། གསང་སྤྱོད་ནང་འགྲོ་ན་ཚན་རིག་དང་མཐུན་པ་བྱེད་དགོས་མདོག་མདོག་རེད་ཅེས་ལབ་བསྡད་ཀྱི་ཡོད་རེད། དབུགས་ཅིག་བཏང་ན་ཚན་རིག་དང་མཐུན་པ་དབུགས་བཏང་དགོས་མདོག་མདོག་རེད་བྱེད་བསྡད་ཀྱི་ཡོད་རེད་དེ། དྲང་པོ་བཤད་ན། དེ་ཡིན་དུས་ད་ཚན་རིག་འདི་ཤེས་ཀྱི་ཡོད་ན་ཚན་རིག་ཁོ་རང་ཚོས་ཀྱི་འདི་ཚན་རིག་དང་མཐུན་པ་འགྲོ་དགོས་ཟེར་ནས་ཚན་རིག་བསྔགས་བརྗོད་བྱེད་བསྡད་སོང་། མི་སྐད་གྲགས་ཆེ་རིང་བྱེད་སའི་ནང་ཆོས་མཉམ་དུ་ད་ང་ཚོ་ད་འདི་ག་བཤད་ཤེས་མ་རེད། དེབ་ཁོ་རང་ད་20་ཙམ་ཟིན་གྱི་བཏོན་ཚར་རེད། ཕན་ཐོགས་འདུག་ཟེར་ནས་འཛམ་བུ་གླིང་ལ་ཁྱབ་ནས་འགྲོ་བསྡད་ཡོད་རེད། རེད་བ། དེ་བྱེད་དུས་ཁོ་དེ་ཁོ་དེ་འགྲིག་མ་སོང་ཏག་ཏག་ཅིག་ད་ཡིན་ན་འདི་ཁོ་གི་དེ་ང་ཚོ་སྐྱོན་མེད་པ་རེད་ཟེར། སྐྱོན་མེད་མ་རེད། སྐྱོན་ག་རེ་སྐྱོན་ལྷག་ཟེར། ད་ངས་ལབ་པ་ནང་བཞིན་ལག་ལེན་ཐོག་ལ་བཀལ་མ་ཐུབ་བྱས་ནས། བྱམས་སྙིང་རྗེ་ཐོག་ལ་ཡིན་ན་རེད། དངོས་སུ་སྤྱི་ཚོགས་ནང་ལ་འཛུགས་སྐྲུན་ཕན་ཐོགས་བྱས་ཡིན་ན་འདི་ཚོ་མེད་པ་བྱས། བྱེད་དུས་ད་དེ་འདྲའི་ཆ་ནས་སྐྱོན་ཆ་ཆགས་ཡོང་དུས་ད་བྱས་ཙང་ད་ལྟ་ང་ཚོ་འདི་དེ་འདྲའི་ཟབ་སྦྱོང་གི་ཐོག་ནས་ག་རེ་ཡིན་ན་དགེ་འདུན་པ་ཚོ་ཡར་རྒྱུག་མར་རྒྱུག་བྱས་ན་ད་དགེ་འདུན་པ་ཟེར་མཁན་དེ་ཁོ་འགྲོ་བདེ་སྡོད་བདེ་རེད་བ། དཔེ་སྟབས་བདེ་བོ་རེད་བ། དཔེ་དུས་མཚན་ཕྱི་པོ་བསྡད་དགོས་ན་སྔ་པོ་ལངས་དགོས་ན་ཁོ་གཅིག་བྱས་ན་ཞེ་པོ་ཅིག་བྱེད་ཐུབ་ཡས་ཀྱི་ད་དོན་ཉུང་བ་བྱ་བ་ཉུང་བ་ད་དེའི་སྒང་ལ་བེད་སྤྱོད་བཏང་ཡས་ཡོད་རེད་བ། རེད་བ། རང་དོན་ལ་དོན་ཉུང་བ་བྱ་བ་ཉུང་བ། གཞན་དོན་ལ་དོན་མང་བ་བྱ་བ་མང་བ་ད་བྱེད་ཐུབ་ཡས་ཡོད་རེད། དེ་བྱེད་དུས་ཞེ་པོ་ཅིག་བྱེད་ཐུབ་ཡས་ཡོད་རེད་ད། འོ་འདུག་བྱས་པ་ཡིན་ན་ཁོ་རང་བཞིན་གྱིས་འགག་འགྲོ་གི་རེད་བ། མ་གཏོགས་གཅིག་གཉིས་ད་ག་རེ་བྱས་ན་གཅིག་བྱས་ན་རྒྱ་མི་གི་འདི་འདྲས་ཡོད་འགྲོ་སྲིད་ཀྱི་རེད། འགའ་ཤས་ནི་དངོས་གནས་དྲང་གནས་ཀྱི་སྤྱི་ཚོགས་ལྷག་བསམ་ཡོད་པ་བྱས། ཁོ་རང་གི་ད་སྔོན་མ་གི་དངོས་གནས་ཅིག་ཁག་མེད་པ་འདྲ་བོ་ཡོད་རེད། ད་སྔོན་མ་ཁོ་ཆོས་བྱས་འདུག་སེ་ད་སྤྱི་ཚོགས་འཛུགས་སྐྲུན་མ་བྱས་བསྡད་དེ་ནི་ཤོར་རེད་བ། ད་དེ་དངོས་ཡོད་གནས་ཚུལ་རེད་བ། དེ་ཆོས་ཀྱི་གནོད་པ་ཟེར་གང་ཡང་མ་རེད་དེ། ཆོས་དེ་ཡང་དག་པ་ཅིག་བེད་སྤྱོད་བཏང་མ་ཐུབ། རྒྱལ་ཁབ་སྲུང་སྐྱོབ་ཀྱི་ལས་ཀ་དེ་ལས་ཀ་ཁག་ཁག་རེད་བ། དེ་བྱེད་མ་ཐུབ་ནས་བསྡད་དེ་རེད་བ། ང་སོག་ཡུལ་འགྲོ་དུས་སྔོན་མ་སྐྱབས་མགོན་རིན་པོ་ཆེ་ཕ་གི་སོག་ཡུལ་དུས་འཁོར་དབང་ཆེན་གནང་ནས་དེ་རྗེས་དེ་ལ་ད་ཁྱེད་རང་ཉི་མ་ཁ་ཤས་བསྡད་ཤོག་ཕ་གི་དེ་བ་མཐོ་རིམ་སློབ་གྲྭ་དེ་བ་བཤད་ག་རྒྱུགས་ཟེར་ཅིག་དེ་དུས་ང་དེ་དྲི་བ་དྲིས་སོང་། དེ་འདྲ་ཅིག་སོག་པོ་ཅིག་གིས་དྲིས་སོང་། ངས་དེ་དུས་ལན་བརྒྱབ་ཡིན། ད་ཡིན་སྲིད་ཀྱི་རེད་ཟེར་ལབ་ཡིན། ད་ཡིན་མེད་ན་ནི་ནང་ཆོས་མ་དར་ས་ལུང་པ་འདི་འདྲ་མང་པོ་ལུང་པ་ཉམས་ནས་ཤོར་འདུག་འདི་ཡང་ནང་ཆོས་ཀྱི་ཆེད་རེད་པས་ཟེར་ལབ་ཡིན། དེ་ནང་ཆོས་རྐྱང་རྐྱང་མ་རེད་བ། ལུང་པ་འདི་འདྲ་ཤོར་ས་མང་པོ་ཡོད་རེད། འདི་ཆོས་འདི་རྐྱང་རྐྱང་ཆེད་རེད་ལབ་ནས། དེ་ནང་ཆོས་རྐྱང་རྐྱང་གི་སྐད་ཆ་མ་རེད་བ། དེ་ཡིན་ན་ང་ཚོ་གི་འདི་ཚོ་ཁོ་སྐད་ཆ་ལབ་ཡས་དེ་རྒྱུ་མཚན་གྱི་ག་རེ་ཆགས་རེད་ཟེར་ན། རྒྱ་མི་གིས་རྐུན་མ་དམར་པོ་དང་ཇག་པ་སེར་པོ་ཟེར་ལབ་དགོས་ཡས་རྒྱུ་མཚན་འདི་ཚོས་ལས་ཀ་མ་བྱས་ཟ་བསྡད་ཀྱི་འདུག་ཟེར་དེ། དེ་མཐོང་གི་ཡོད་རེད་ཁོང་ཚོས། ད་ལས་ཀ་བྱས་ན་ལབ་ཡས་རག་གི་མ་རེད་ད། ད་ལས་ཀ་བྱེད་དུས་ཡང་ཕྲག་དོག་ཟ་ནས་ད་དོན་དུ་བླ་རུང་སྒར་སྒོ་རྒྱབ་དགོས་ཡས་དེ། ལས་ཀ་བྱེད་དུས་བྱེད་བཅུག་གི་མ་རེད་དེ། རྒྱ་མིའི་བྱེད་སྟངས་ད་དེ་འདྲ་ངོ་ཚ་ཡས་མེད་པ་དེ་རེད། རེད་བ། ད་དེ་བྱེད་དུས་ད་ཁོ་དུས་ཚོད་འགྱུར་འགྲོ་གི་ཡོད་ཙང་ང་ཚོ་གི་ངོས་ནས་ཁོ་ག་རེ་ཟེར་རེད། སྤྱི་ཚོགས་ལ་ཞབས་ཕྱི་ཞུས་ནས་ལས་ཀ་བྱེད་ཤུགས་ཆེ་ཙམ་བྱས་ཏེ་བྱས་ན་ནི་ཁོ་བཤད་སྒྲུབ་ཟུང་འབྲེལ་ཟེར་ཆགས་འགྲོ་རེད་བ། རེད་བ། སྒྲུབ་པ་ཟེར་དེ་ཁོ་མཚམས་བསྙེན་སྒྲུབ་བྱས་ནས་སྒྲུབ་པ་དེ་གཅིག་པུ་མ་ཡིན་པ་བྱས་ནས་སྤྱི་ཚོགས་ནང་ལ་ད་ཡང་ཉམས་ལེན་བྱེད་ཀྱི་ད་ལས་ཀ་སྒྲུབ་ཡས་དེ་འདྲས་ཡོང་གི་རེད་བ། དེ་འདྲས་བྱེད་དགོས་ཡས་ཆགས་ཀྱི་འདུག་བ། དེ་མ་གཏོགས་གཞན་ད་ཁོ་དེ་ནང་པ་སངས་རྒྱས་པའི་ཆོས་དེ་ལོ་2500་གི་ལོ་རྒྱུས་ཡོད་མཁན་ཅིག་རེད། རེད་བ། རྒྱ་མི་གུང་ཁྲན་ཏང་གི་ལོ་རྒྱུས་དེ་ལོ་ག་ཚོད་རེད། 60 70་ཅིག་རེད་པས། གང་ཡང་ཡོད་མ་རེད། ད་འདི་ག་སེ་ཧམ་པ་བརྒྱབ་ནས་འགྲོ་བསྡད་རེད་མ་གཏོགས། གང་ཡང་ཡོད་མ་རེད། ད་ཁོ་རང་ཚོས་བཤད་བཞག་པ་དེ་གཅིག་གི་ལག་ལེན་བསྟར་གི་ཡོད་མ་རེད། ད་ད་ལྟ་འདི་ཡར་རྒྱས་འགྲོ་ས་དེ་རྒྱ་མི་དེ་ཚོ་འགྲོ་གི་འདུག་ཟེར་འདི་ལ་དཔེ་ལྟ་གི་ཡོད་ན་ནི། དཔེ་ལྟ་ས་རྒྱ་མི་ཁོ་ན་ད་ག་སེ་མེ་མདའ་འཁྱེར་ནས་དེ་བེད་སྤྱོད་བཏང་བསྡད་ཡོད་བ། རེད་བ། ཆབ་སྲིད་ཚོགས་པ་གཅིག་མ་གཏོགས་བཙུགས་མ་ཐུབ་ག་རེ་རེད། དགག་པ་རྒྱབ་ས་མེད་བ། གཅིག་བྱས་པ་དེ་རང་འགྲོ་དགོས་རེད་ཟེར་འདི་འདྲ་མེ་མདའ་འཁྱེར་བསྡད་ཡོད་རེད་བ། ཆབ་སྲིད་ཀྱི་སྟོབས་ཤུགས་མེ་མདའི་ཁ་ནས་ཐོན་གྱི་རེད་ཟེར་ཁོ་རང་ཚོ་དེ་སྲིད་ཇུས་དེ་རེད་བ། མའོ་ཙེ་ཏུང་གི་གཏམ་བཤད་དེ་རེད་བ། འདུག་སེ་འགྲོ་བསྡད་ཡོད་རེད། ཁུངས་འཁྱོལ་ཡོད་མ་རེད་དྲང་པོ་བཤད་ན། འོ་འདུག་སེ་རེད་བསྡད་ཡོད་རེད། འོ་དེ་འདྲས་ཀྱི་ཁོ་འགྲེལ་བཤད་རྒྱབ་ས་རྒྱབ་དགོས་མེད་གང་ཤེས་དེ། འགྲེལ་བཤད་རྒྱབ་ཡས་གནད་འགག་ཆེན་པོ་མ་རེད། གལ་ཆེ་ཤོས་དེ་ང་རང་ཚོ་གི་སྤྱི་ཚོགས་ནང་ལ་བྱས་ན་ཨ་ནི་ཁོ་མི་གཅིག་གཉིས་རྩིས་མ་རྩིས་ཁྱད་པར་གང་ཡང་མི་འདུག་སྤྱི་ཚོགས་མང་ཚོགས་འདི་ཁོ་ཆ་འཇོག་ཅིག་བྱུང་། འཛམ་བུ་གླིང་གཅིག་གི་མཐོང་སྣང་ཅིག་བྱུང་ན་ཨ་ནི་འགྲིག་འདུག་བ། དེ་རེད། ད་ལག་ལེན་བསྟར་མ་ཐུབ་པའི་དེ་སྐྱོན་ཡོད་རེད་ད། དེ་ཡོད་རེད། ལགས་སོ། ངས་ཡར་བསྐྱར་དྲི་བ་གཅིག་བྱུང་། ཨ་ནི་དེང་སང་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་བོད་པ་ཨ་ནི་གཞོན་སྐྱེས་ཁག་ཅིག་གིས་ང་ཚོ་བོད་པ་ཡིན་པའི་ཆ་ནས་ཨ་ནི་བོད་ཀྱི་རིག་གཞུང་ལ་ཨ་ནི་དགའ་ཞེན་ཡོད། བོད་ཀྱི་སྐད་ཡིག་ལ་སྦྱང་འདོད་ཡོད། ཡིན་ན་ཡང་དེ་ཤུགས་ཆེན་པོ་ཅིག་སྦྱངས་ཏེ་བྱས་པ་ཡིན་ན། མཐའ་མ་སློབ་གྲྭ་ཐོན་ཡོང་དུས་ཙམ་ལ་ཨ་ནི་དེ་གི་ལས་ཀ་སྤྲད་ཡ་དང་ལྟོ་གོས་སྤྲད་ཡ་དེ་ལ་དཀའ་ལས་ཆེན་པོ་འདུག་ཨ་ནི་དེ་འདྲ་ལབ་བསྡད་མཁན་རིགས་ཅིག་འདུག་ལ། དེ་ཡིན་དུས་དེ་ཚོའི་ཐོག་ལ་ཨ་ནི་དགོངས་ཚུལ་དང་བཀའ་སློབ་ག་རེ་ཡོད་ན་ཞུ་ཡ་གཅིག་དང་། དྲི་བ་གཉིས་པ་དེ་ལ་དགེ་བཤེས་ལགས་མཆོག་ནས་ང་ཚོའི་ནང་པའི་གཞུང་ནས་ཨ་ནི་བཤད་བཞག་ཚང་མ་ལ་དེང་སང་ཨ་ནི་ཚན་རིག་གི་དཔང་རྟགས་དང་རྒྱབ་རྟེན་ཨ་ནི་གསལ་རུ་གསལ་རུ་དང་མང་རུ་མང་རུ་འགྲོ་གི་ཡོད་རེད་འདུག་ཅེས་གསུངས་སོང་། དེ་ཡིན་ན་ཨ་ནི་ང་ཚོའི་ནང་པའི་གཞུང་ནས་ཨ་ནི་སེམས་གསལ་རིག་ཡིན་ཟེར་ཡ་དེ་ལ་ཨ་ནི་ཚན་རིག་གི་དེང་སང་དཔང་རྟགས་དང་རྒྱབ་རྟེན་ག་ཚོད་ཙམ་ཞིག་ཡོད་རེད་ཡོད་མ་རེད་ཟེར་ཐུགས་ཞིག་ཡོད་ཀྱི། ལགས་སོ་ལགས་སོ། འདི་དངོས་ཡོད་གནས་ཚུལ་རེད། དཀའ་ངལ། ཡིན་ན་འགྲེལ་བཤད་ཅིག་རྒྱབ་དགོས་རེད་བ། ནང་པའི་ཆོས་དང་བོད་པའི་ཆོས་དང་རིག་གཞུང་སྐད་ཡིག་འདི་སྲུང་སྐྱོབ་བྱས་ཏེ་ལྟོ་གོས་དོན་དག་སྲུང་སྐྱོབ་བྱེད་ཀྱི་ཡོད་མ་རེད་བ། དེ་འགྲེལ་བཤད་ཅིག་རྒྱབ། རེད་བ། ཁོ་ང་ཚོ་བ་ཕྱུགས་བཟོ་འདྲ་བོ་དེ་འདྲ་མ་རེད་བ། བ་ཕྱུགས་བཟོ་འདྲ་བོ་ཡིན་ན་ཟ་ཡ་བཏུང་ཡ་གཅིག་པུ་དོན་དག་མ་གཏོགས་གཞན་དག་དགོས་ཡ་མི་འདུག་ཟེར་མཁན་འདྲ་བོ་ཅིག་རེད་བ། ད་དངོས་ཡོད་གནས་ཚུལ་མེད། ལྟོ་གོས་དགོས་ད་དགོས་རེད་དེ། ཡིན་ན་དེ་མ་རག་ན་བྱེད་ཀྱི་མེད་ཟེར་ལབ་ན་ད་བ་ཕྱུགས་སྐད་ཆ་བཟོ་འདྲ་བོ་ཅིག་རེད་བ། དེ་འདུག་སེ་བ་འགྲེལ་བཤད་ཅིག་རྒྱབ་རེད་བ། བྱས་ བྱེད་དུས་འདི་ཁྱོད་རང་ཁག་མི་འདུག་ང་ཚོ་འགྲེལ་བཤད་བརྒྱབ། ཁྱོད་རང་འདི་ཁག་མི་འདུག་ཁྱོད་རང་ལྟོ་གོས་བྱེད་དུས་གནས་སྐབས་རིང་ཁྱོད་རང་དཀའ་ངལ་འདུག་ན་ཁོ་དེང་དུས་སློབ་ཚན་ག་རེ་སྦྱངས་ཡོད་ན་དེ་ཚོ་སྦྱངས། རེད་བ། ཡིན་ན་བོད་པའི་ཆོས་དང་རིག་གཞུང་དེ་ཁྱོད་རང་ཡིན་གཅིག་མིན་གཅིག་ཁྱོད་རང་བོད་པ་ཅིག་ཡིན་པའི་ཆ་ནས། སྐྱེ་བ་འདི་ལ་ཁྱོད་རང་སྔོན་མ་སྐུ་མདུན་སྐྱབས་མགོན་རིན་པོ་ཆེ་གིས་འདི་ཅན་དི་གར་ལ་ཆིབས་བསྒྱུར་ཅིག་གནང་དུས། ཞོགས་ཀས་སྔ་པོ་ཞིག་རེད། ང་འདི་གསལ་པོ་ཞེ་པོ་དྲན་གྱི་འདུག་མར་འདི་མགྲོན་ཁང་འདི་ནས་མར་ཆིབས་བསྒྱུར་གནང་ནས་ཆིབས་གྲུ་འདི་བཞག་ཕེབས་སྐྱེལ་ལ་མོ་རེད། ཅན་དི་གར་མཐོ་སློབ་སྤུ་གུ་མང་པོ་སྒུག་བསྡད་ཤག་ཨ་ནི་སྐུ་མདུན་ཕྱག་འདི་མོ་ཊ་སྒང་ལ་འདུག་སེ་བཞག་ནས། ཨ་ནི་འདི་གསུངས་སོང་། འོ་ད་ཁྱེད་རང་ཚོ་བོད་པ་ཡིན་བསམ་པ་འདི་མ་བརྗེད་པ་བྱེད་ཨ། འདོད་ཀྱང་རུང་མ་འདོད་ཀྱང་རུང་ཚེ་འདི་ལ་ཁྱེད་རང་ཚོ་བོད་པའི་ཤ་ཁྲག་དང་ལུས་བླངས་ཚར་བ་དེ་བརྗེ་པོ་རྒྱག་ཡ་ཡོད་མ་རེད་ད། མེད་མདོག་མདོག་ག་ཚོད་བྱས་ན། འོ་དེ་འདྲ་ཡིན་དུས་ཁོ་ག་རེ་ཟེར་དགོས་རེད། བོད་པའི་ཆོས་དང་རིག་གཞུང་དོ་སྣང་བྱེད་གལ་ཆེན་པོ་རེད་བཀའ་སྩལ་གནང་སོང་བ། དེ་བྱེད་དུས་ཁོ་མ་བྱེད་རང་བྱེད་འདྲ་བོ་ཅིག་ཆགས་འདུག་དངོས་གནས་བྱས་ན། རེད་བ། འདི་ཅིག་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟ་རྒྱ་མི་གི་གནས་སྟངས་དེ་འདྲའི་སྡུག་པོ་ཅིག་བཏང་ཤག་དུས་ད་འདི་ང་ལྟོ་གོས་ཀྱི་དཀའ་ངལ་ཐོག་ནས་སྦྱང་གི་མེད་ཟེར་ལབ་ན་ད་སྐྱོ་བོ་ཞེ་པོ་ཆགས་སོང་ཨ། དུས་ཚོད་ཡང་ཁོ་འགྲེལ་བཤད་བརྒྱབ་ན། རེད་བ། ཡིན་ན་ཁོ་རང་གི་ལྟོ་གོས་དོན་དག་ལ་ཅིག་རྩ་ནས་མ་རག་པ་དེ་འདྲ་དེ་མ་རེད། དཔེར་ན་བོད་གཞུང་གི་ལས་ཀ་འདི་ཚོ་ནང་མང་ཆེ་ལ་བོད་པའི་གི་བོད་ཡིག་དང་འདི་ཚོ་ཡག་པོ་མེད་ན་ཚུད་ཀྱི་ཡོད་མ་རེད། དེ་ཕན་གྱི་ཡོད་རེད་དངོས་གནས་བྱས་ན། དེ་ལ་སྦྱངས་ནས་ད་ཚུད་ཀྱི་ཡོད་རེད་མང་པོ། ད་ལྟ་དཔེ་མཛོད་ཁང་ལ་ཡིན་ན་ཡིན་གཅིག་མིན་གཅིག་བོད་ཡིག་དགོས་རེད། སྨན་རྩིས་ཁང་ལ་ཡིན་ན་རེད། འདི་ཚོ་ཚང་མ་ལ་ས་རཱ་མཐོ་སློབ་ཡིན་ན་རེད། ཚང་མ་ལ་བོད་ཡིག་དགོས་རེད། དེ་དགོས་ཟེར་ལབ་དུས། དེ་ག་ནང་བཞིན་གྱི་སློབ་གྲྭ་ཚུད་ཡས་ཡིན་ན་རེད། ལས་ཀ་རག་ཡས་འདི་དགོས་ཀྱི་ཡོད་རེད། དེ་ཕན་ཐོགས་པ་རེད་དངོས་གནས་བྱས་ན། ད་དེ་མིན་པའི་གི་ཚོགས་པ་གཞན་དག་འགྲོ་ཡས་ཡིན་ན་ནི། ཁོ་དེ་རྗེས་ཀྱི་ཁོ་རང་སློབ་ཚན་གཞན་པ་ཅིག་སྦྱངས་ན་འགྲིག་གི་རེད་བ། ཡིན་ན་ཁྱོད་རང་བོད་པའི་གི་དེ་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་ཁྱོད་རང་ཡིན་གཅིག་མིན་གཅིག་དགོས་ཡས་ཅིག་རེད། དེ་མེད་ན་ཁྱོད་རང་བོད་པའི་སྤྱི་ཚོགས་ནས་ཁ་བྲལ་འགྲོ་གི་རེད་ཟེར་འདུག་སེ་འགྲེལ་བཤད་རྒྱབ་ཀྱི་ཡིན་ན་འགྲིག་འགྲོ་གི་འདུག་བ། རེད་བ། ད་རིམ་པས་རིམ་པས་ཕུགས་རྒྱང་རིང་པོ་བསམ་བློ་བཏང་བ་ཡིན་ན། ཐའི་ལེན་འདི་ཚོའི་ནང་ལོགས་ཡིན་ན། མཐོ་རིམ་སློབ་གྲྭ་ནང་ལ་བསླབ་མཁན་མི་སྐྱ་ཡོད་རེད། ཆོས་པ། པོ་རོ་ཕེ་སར། ནང་པའི་པོ་རོ་ཕེ་སར་ཆེན་པོ་དེ་འདྲ་ཡོད་རེད། བྱེད་དུས་འདི་ཚོ་རིགས་དེ་ཁོ་ང་ཚོ་འཇོན་པ་ཡིན་ན། སུས་འཇོན་ན་འགྲིག་གི་རེད། ཡིན་གཅིག་མིན་གཅིག་གྲྭ་པ་དང་ཨ་ནེ་གཅིག་པུ་གིས་ཆོས་བསླབ་མཁན་དགོས་ཀྱི་མ་རེད་བ། སྐྱ་བོ་ཁོ་རང་ཚོ་སྤྱི་ཚོགས་ནང་ལ་སྐྱ་བོ་གི་ད་དངོས་གནས་ཆོས་ཡག་པོ་ཐོན་མཁན་དེ་འདྲ་བྱུང་ན། འདི་བསླབ་ཆོག་གི་རེད་བ། ད་འདི་ཚོ་ཁོ་བསམ་བློ་བཏང་ཡག་ད་ཡོང་གི་རེད་བ། ད་ད་ལྟ་ནང་ཆོས་ནས་བཤད་པ་ཚང་མ་ཚན་རིག་ནས་དེ་རྙེད་པ་གང་རྙེད་པ་དེ་ཟེར་གོ་རེད། ད་ཚན་རིག་ནས་གང་བརྟག་དཔྱད་བྱས་ནས་རྙེད་པ་དེ་ཚོ་ཅིག་གསལ་རུ་གསལ་རུ་འདྲ་བོ་མ་གཏོགས་ཀྱི་དེ་ལ་དོ་ཕོག་ཆེན་པོ་བྱུང་བ་དེ་འདྲ་ངས་མཐོང་སྣང་གང་ཡང་མ་བྱུང་། ཡིན་ན་ངས་མཐོང་ཡིན་ཐོས་རྒྱ་ཆུང་ཆུང་རེད། དེ་ངས་བཤད་སྟངས་ཧམ་པ་ཟ་དྲགས་ཡོད་ཀྱི་རེད། ཆ་ཚང་འདི་ངས་མཐོང་ཡོད་མ་རེད་བ། ད་མཐོང་བ་ཐོས་པ་དེ་ཚོ་ནང་ལོགས་ལ་འདུག་སེ་རེད་ཤག་ད་དཔེར་ན་སེམས་ཀྱི་གསལ་རིག་ཆ་བཞག་པ་ཡིན་ན། དེ་མགོ་རྙོག་པོ་ཞེ་པོ་ཅིག་རེད། ཚན་རིག་གི་དེབ་དེ་ཚོ་མང་པོ་བྲིས་ཡོང་དུས་ཀོན་ཤེས་ནེས་དང་དེ་མང་པོ་ཅིག་བྲིས་ཡོང་གི་རེད། འདི་ཧོབ་སྟེ་ཚན་རིག་གིས་སེམས་ཁས་ལེན་གྱི་འདུག་བ་བསམ་པ་རེད་ཅིག་ཁས་ལེན་གྱི་ཡོད་མ་རེད། ད་ལྟ་ང་ཚོ་སེམས་ཟེར་དེ་ཁོ་ཀླད་པ་དང་ཕར་མ་འདྲེས་པའི་གི་སེམས་ད་གསལ་ཞིང་རིག་པ་ཟེར་ན་ཡང་འདྲ། ད་ག་རེ་ཟེར་དགོས་རེད། ད་ཁ་དོག་མེད་པ་དབྱིབས་མེད་པ་གཟུགས་མེད་པ་གི་སེམས་ཟེར་ཅིག་བཤད་དེ་དགོས་རེད་བ། དེ་ཁོ་ཚོ་ཁས་ལེན་གྱི་ཡོད་མ་རེད་བ། ལེན་གྱི་ཡོད་མ་རེད་དེ། ཡིན་ན་སྔོན་མ་ཁོ་ཚོ་ག་རེ་ལབ་ཀྱི་རེད་ཟེར་ན། བདེན་དོན་བཙལ་ཟེར་དུས། བདེན་དོན་བཙལ་ཟེར་ཏེ་བདེན་དོན་དེ་དཔེར་ན་ད་འདི་ཆུ་འདི་འདྲ་ཅིག་ཡིན་ན་བདེན་དོན་འདི་བཞག་ནས་དེ་ག་རེ་རེད་ཤག་ལྟ་ཡས་དེ་འཕྲུལ་ཆས་བེད་སྤྱོད་བཏང་ནས། ཨེ་ནས་དེའི་བདེན་པ་ཚིག་བར་ད་ཨོབ་ཇེག་ཊིབ་ཟེར་དུས་ཡུལ་ལ་ག་རེ་ཡོད་པ་དེ་རང་བཞག་ནས་ལྟ་དགོས་རེད་ཟེར་ལབ་ནས་དེ་རྐྱང་རྐྱང་བྱས་ནས་གཅིག་འགྲོ་རེད་སྔོན་མ། ད་དེང་སང་ག་ལེ་ག་ལེ་འགྱུར་བ་ཕྱིན་ནས། ཡུལ་རྐྱང་རྐྱང་ག་རེ་ཡིན་མིན་འཕྲུལ་ཆས་བལྟས་ནས་ཐག་བཅད་ཡས་མི་འདུག་དེ་ཡུལ་ལ་དེ་འདྲས་བྱས་ཡོད་རེད་དེ། ཡིན་ན་དེ་ཡིན་དང་མིན་དེ་ལྟ་བ་པོ་གི་སབ་ཇེག་ཊིབ་ཟེར་བ་ད་ཡུལ་ཅན་བློ་དེ་གི་གང་ཟག་ཟེར་ན་མི་ཟེར་ན་བློ་ཟེར་ན་ཁོས་གི་ལྟ་སྟངས་ལ་ཞེ་པོ་ཅིག་རག་ལས་ཟེར་ན་ད་ཚུར་སླེབས་ཀྱི་ཡོད་རེད། ད་དེང་སང་ད་འགལ་འདུག་ཟེར་བ་རེད་ད། ད་སེམས་དེ་འགལ་འདུག་ཟེར་ན་ད་uncertainty principle ཟེར་ཅིག་ཟེར་བ་རེད། ད་ངེས་མེད་ཀྱི་གཏན་སྲོལ་ཟེར་ཅིག་ངེས་པ་མི་འདུག་ཟེར། ཁོ་ལྟ་སྟངས་ལ་རག་ལས་ཀྱི་འདུག་ལྟ་སྟངས་ཀྱི་འགྱུར་ཡུལ་གཅིག་པ་ད་ལྟ་ང་ཚོ་བཤད་པ་གཅིག་པ་རེད། ཡུལ་གཅིག་པ་གཅིག་ལ་བལྟས་པ་ཡིན་ན་ལྟ་སྟངས་མ་འདྲ། མི་སོ་སོ་གི་ལྟ་མཁན་མ་འདྲ་བའི་ཐོག་ནས་ཁྱད་པར་འགྲོ་གི་འདུག་ཟེར་དུས་ད་དེ་ཤེས་པ་ལ་མཐོང་ཆུང་གཏང་རྒྱུ་མི་འདུག་ཟེར། ལྟ་མཁན་མི་དེ་ལ་ད་མཐོང་ཆུང་གཏང་རྒྱུ་མི་འདུག་ཟེར་ལབ་ཀྱི་ཡོད་རེད། ད་དེ་འདྲས་ཅིག་ཆ་ནས་ད་འདི་ཕྱོགས་འདྲ་ཅིག་སླེབས་ཡོང་གི་ཡོད་རེད། ཡིན་ན་ད་ལྟ་ཀླད་པ་མ་གཏོགས་ཀྱི་དེ་ལས་ལོགས་སུ་ཤེས་པ་ཟེར་ད་ལབ་ཀྱི་ཡོད་མ་རེད། ཡིན་ན་འདི་ཕྱོགས་ལ་ད་ག་ལེ་ག་ལེ་སླེབས་ཡོང་གི་ཡོད་རེད། ད་ཚན་རིག་གི་དེ་འདྲས་ཁོ་རང་སྒེར་གྱི་ངོས་ནས་ཡང་འདི་ཤེས་པ་ཟེར་མཁན་འདི་ཟུར་དུ་ཡོད་ས་རེད་ཟེར་མཁན་དེ་འདྲས་ལབ་བསྡད་མཁན་དེ་འདྲས་འདུག་བ། དེ་འདྲས་ལབ་བསྡད་མཁན་དེ་འདྲས་ཡོད་རེད། ཁ་ཤས་ཅིག་གིས་སྔོན་མ་དེ་བ་ཅིག་རེད། ཚན་རིག་པ་ཅིག་གིས་དེ་འདྲས་ལབ་པ་ལབ་ཤག་ཇི་ཙམ་གྱིས་ང་ཚོ་ད་རྡུལ་ཕྲན་ཡིན་ན་རེད། ཇི་ཙམ་གྱིས་རྡུལ་ཕྲན་འདི་གི་ཕྲ་བའི་གནས་སྐབས་ལ་ཕྱིན་པ་དེ་ཙམ་གྱིས་སེམས་དང་ཉེ་རུ་འགྲོ་གི་རེད་ཟེར་གྱི་ཡོད་རེད། དེ་ཀླད་པ་ཡིན་ན་རེད། རྡུལ་ཕྲན་ཡིན་ན་རེད་བ། དེ་གཟུགས་ཅན་ག་རེ་ཡིན་ན་ཁོ་དཔེ་དེ་ཕྲ་ས་ཕྲ་ས་མར་ཕྱིན་ན་ཤེས་པ་དེ་ཉེ་རུ་ཉེ་རུ་འགྲོ་གི་རེད་ཟེར་གྱི་དེ་འདྲའི་གཏམ་བཤད་གནང་མཁན་དེ་འདྲ་བྱུང་ཡོད་རེད། ད་དེང་སང་འགའ་ཤས་འགའ་ཤས་ཁུངས་བདེན་པ་ཡིན་མིན་གང་ཤེས་མ་གཏོགས། ད་འགའ་ཤས་འགའ་ཤས་ཀྱིས་ཤེས་པ་རྣམ་ཤེས་འདུག་སྐྱེ་བ་ཕྱི་མ་འདུག་མི་ཤི་ཚར་ནས་ཨེ་ནར་ཇི་འདི་འགྲོ་བསྡད་འདུག་ཟེར་ནས་ད་དེ་འདྲའི་པར་རྒྱབ་ཅིག་སྟོན་བསྡད་མཁན་མང་པོ་དེ་འདྲ་འདུག་བ། དེ་ག་རེ་བདེན་པ་ཡིན་མིན་ ཁོ་ཚོས་འདི་ཚིག་ཐུབ་ཡིན་མིན་དང་མི་གཅིག་གི་སྐད་ཆ་ཡིན་མིན་དེ་འདྲས་ངས་ཧ་གོ་གི་མེད་མ་གཏོགས་དེ་འདྲས་བཤད་མཁན་འདུག་བ། ད་དེ་ནས་དེ་ལས་ཡ་མཚན་པ་གཅིག་ལ་ད་ང་ཚོས་དྲན་ཐོ་ཞུས་བཞག་ན་འགྲིག་འདུག་སྐྱེ་བ་ཕྱི་མ་ཡོད་མེད་ཀྱི་སྐད་ཆ་ཅིག་ཤེས་དགོས་ཡོད་རེད་བ། ད་ཤེས་པ་ཡོད་པ་སྒྲུབ་བྱེད་ཡག་ཤོས་གཅིག་སྐྱེ་བ་ཕྱི་མ་ཡོད་པ་དྲན་སོང་ན་ད་འདི་ཤེས་པ་ཡོད་པ་སྒྲུབ་བྱེད་ཡག་ཤོས་གཅིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ཁོ་ཚེ་འདི་མི་འདི་ཤི་ནས་ད་ཚང་མ་བསམ་བློ་བཏང་ཡ་ཚང་མ་ཀླད་པ་ཡིན་ན། ཁོ་ཤི་བའི་སྐབས་ལ་ཕུང་པོ་ཆ་ཚང་ཀླད་པ་དང་བཅས་པ་ཆ་ཚང་མེད་པ་བཟོས་བཞག་དུས་ད་དྲན་ཡས་གང་ཡང་མི་འདུག་བ། ཡིན་ན་ཡང་སྐྱེ་བ་སྔ་མ་དྲན་མཁན་ཅིག་ཡོང་བསྡད་ཡོད་རེད་བ། ད་སྐྱེ་བ་སྔ་མ་དྲན་མཁན་དེ་མི་གཅིག་གཉིས་དེ་འདྲ་མ་རེད། དེ་བས་མི་སྟོང་ཕྲག་མང་པོ། མཁས་པ་དེ་འདྲས་ཀྱིས་ཤྲི་ལང་ཀ་ལ་ཞིབ་འཇུག་བྱས་ནས་མི་མང་པོ་བརྒྱ་ཕྲག་མང་པོ་རྙེད་ཡོད་རེད། དེབ་ཅིག་རྩོམ་ཡོད་རེད། ངོ་མ་ངོ་མ་རེད། དེའི་ཕྱིས་སུ་ཨ་རི་ནས་དེ་འདྲ་ཞིབ་འཇུག་བྱས་ནས་རྒྱ་གར་དང་ཤྲི་ལང་ཀ་དང་ད་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ལུང་པ་དེ་ཚོ་ལ་དྲིས་ནས་སྐྱེ་བ་སྔ་ཕྱི་དྲན་མཁན་ད་མང་པོ་བྱུང་རེད། དེ་ཚོ་ཐོ་གཅིག་བཀོད་ཡོད་རེད། ད་ཕྱིས་སུ་ཁོང་ཚོ་ག་རེ་ལབ་ཟེར་ན་འདི་ཕལ་ཆེར་གོམས་གཤིས་ཀྱི་དབང་གིས། རིག་གཞུང་གི་དབང་གིས་ཡིན་གྱི་རེད། ད་ཨ་རི་ལ་སོགས་པ་ལུང་པ་འདི་ཚོར་ཕྱིན་ན་ཡོད་ཀྱི་མ་རེད་ཟེར་ནས་ཕ་གིར་བརྟག་དཔྱད་བྱས་ནས་སྤུ་གུ་མང་པོ་རྙེད་ཡོད་རེད། རྙེད་བྱས་ནས་ད་ཚན་རིག་པའི་ཚོགས་པ་རང་དེང་སང་ཡོད་རེད། དེ་འདྲའི་བརྟག་དཔྱད་བྱས་དེང་གི་དེབ་མང་པོ་བཏོན་ཟེར། དེ་འདྲའི་མི་གཅིག་ང་ཚོ་ད་ཉིན་དཔེ་མཛོད་ཚོགས་འདུ་གཅིག་ལ་སྐད་བཏང་ནས་ཁོ་རང་གཏམ་བཤད་ཅིག་ག་བྱས་བཅུག་ཡིན། ད་དུས་ཚོད་ནང་ལ་སྙིང་རྗེ་དེ་ག་རེ་འདུག་ཟེར་ན། སྐྱེ་བ་འདི་སྔ་མ་དྲན་གྱི་འདུག་དྲན་དེ་མང་ཆེ་བ་ལོ་4འི་གཡས་གཡོན་དེ་བ་ལ། ཆུང་དྲགས་ན་ཅིག་ད་བཤད་ཐུབ་ཀྱི་མ་རེད། ཡ་ཆེ་དྲགས་ན་ཅིག་དྲན་གྱི་མི་འདུག་ལོ་4འི་གཡས་གཡོན་དེ་ལ་དྲན་གྱི་འདུག་ད་ང་ཚོ་ད་འདི་ནང་ཆོས་ནས་ད་ང་ཚོ་བསམ་བློ་བཏང་ད་འདི་རྒྱུ་མཚན་ག་རེ་ཡིན་ས་རེད། གཅིག་བྱས། གཉིས་པ་དེ་སྐྱེ་བ་སྔ་མ་དྲན་མཁན་མང་ཆེ་བ་འདི། རེད་བ། མང་ཆེ་བ་འདི། ལྷོད་ལྷོད་བྱས་ནས་ན་ནས་ཤི་འགྲོ་མཁན་དེ་ཚོ་མ་ཡིན་པ་བྱས་ནས། གཅིག་ག་རི་བརྡབ་ཆག་ཡིན་ན་རེད། ད་ཧོབ་དེ་སྒང་ལ་ཤི་འགྲོ་མཁན་དེ་ཚོ་མང་ང་དྲན་གྱི་འདུག་ཟེར་གྱི་ད་འདི་སྒྲུབ་བྱེད་ཁ་ཤས་ཅིག་བཀོད་བཞིན་ཡོད་རེད། ད་འགའ་ཤས་ལ་ཁོ་ཚོས་བརྟག་དཔྱད་བྱས་ནས་སྐྱེ་བ་སྔ་མ་དྲན་མཁན་འདི་ཚོ་གིས་ཁོ་དཔེ་དེ་གཟུགས་པོ་གི་གནས་སྟངས་ཚང་མ་དྲན་ནས་བཤད་ཡོང་དུས་དེ་སྔོན་མའི་གི་ཁྱད་ཆོས་དེ་ད་ལྟའི་གཟུགས་པོ་ལ་འདུག་དཔེར་ན་བུ་མོ་གཅིག་ད་ང་དཔེ་མཚོན་གཅིག་ཞུས་ན་དེ་ང་ཚོའི་ལུས་ལ་བལྟས་ན་རྒྱུ་མཚན་གང་ཡང་མེད་པར་སོ་སོའི་ལུས་ལ་ཤ་རྟགས་དེ་འདྲ་ཡོང་གི་འདུག་བ། དེ་ཚོ་སྐྱེ་བ་སྔ་མ་ལ་འབྲེལ་བ་ཡོད་པ་དེ་འདྲ་བཤད་ཀྱི་འདུག་ཁོ་ཚོ་གིས། དཔེར་ན་བུ་མོ་གཅིག་ད་ཁ་ཤས་འདི་བ་ལ་སྐྲ་ཁྱོན་ནས་མ་བཅིངས་མཁན་དེ་འདྲ་ཡོང་འདུག་བ། ཞབས་བཏགས་དེ་འདྲ་བྱས་ནས། དེ་ཚོ་མང་པོ་ཅིག་སྐྱེ་བ་སྔ་མ་ལ་འབྲེལ་བ་ཡོད་པ་བསྒྲུབས་ཡོད་རེད། ད་ད་ནང་བཞིན་བུ་མོ་གཅིག་ད་ནི་སྐྱེ་བ་སྔ་མ་དྲན་ནས་མོ་རང་སྐྱེ་བ་སྔ་མ་དེ་ལ་མི་གཅིག་གིས་མེ་མདའ་གཞུས་ནས་རྒྱབ་ནས་བཏོན་ནས་བསད་པ་དྲན་གྱི་འདུག་བ། ད་ལྟའི་གི་དེ་སྐྱེ་བ་དེ་ལ་འདི་རྡོག་རྡོག་གཅིག་འདི་རྡོག་རྡོག་གཅིག་མེ་མདའ་གཞུས་ས་སོ་རུ་དེ་ལ། ད་འདི་ཚོ་ཁོ་ད་ནང་ཆོས་ནས་འགྲེལ་བཤད་བརྒྱབ་ན་ང་ཚོ་འགྲེལ་བཤད་རྒྱག་ཡ་ཏན་ཏན་ཡོད་ཀྱི་རེད། གང་ཟེར་ན་ཁོ་ལས་ཆ་ཚང་ཅིག་མ་སྨིན་པ་བྱས་ནས་ལྷག་མ་ལྷག་བསྡད་དུས་དེ་འདྲ་གི་ད་དེ་འདྲ་ཡོང་སྲིད་ཀྱི་རེད་བ། ད་ངས་ཞིབ་ཚགས་ཞུ་ཐུབ་ཀྱི་མི་འདུག་སྟེ། དེ་འདྲ་ང་ཚོས་ད་གོ་བསྡུར་བྱེད་ཀྱིན་ན་ད་དེ་ཚོ་དེབ་མང་པོ་བཏོན་ཡོད་རེད། དེ་ཚོ་ཡང་མཚམས་མཚམས་དེ་གཟིགས་ཐུབ་ན། ཨ་ནི་དེ་ལ་བརྟེན་ནས་ད་ནང་ཆོས་ཀྱི་འགྲེལ་བཤད་རྒྱབ་སྟངས་རེད་བ། ད་མ་གཞི་ང་ད་ལྟ་བརྗོད་གཞི་གཅིག་ད་ལྟ་དུས་རབས་21པའི་ནང་ཆོས་ཟེར་དེའི་སྐོར་ལ་ཏོག་ཙམ་བཤད་དགོས་བསམ་བསྡད་ཡོད་དུས་དེ་ང་ཚོ་སྐད་ཆ་འཕྲོས་ཀྱི་རེད་བ། འཕྲོས་དུས་དེ་ཚོ་དོ་སྣང་བྱེད་དགོས་དེ་འདྲས་འདུག་ལགས་རེད། ལགས་སོ། གསོལ་ཚིགས།